དམངས་གཙོ་དང་གྲོས་གླེང་གི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ལེ་ཚན་གཙོ་སྐྱོང་བྱེད་མཁན་བསྟན་འཛིན་དཔལ་སྒྲོན་ཕོ་ལན་ནས་ཡིན། ང་ལེ་ཚན་གཙོ་སྐྱོང་བྱེད་མཁན་བསྟན་འཛིན་ཡེ་ཤེས་འཇར་མ་ནི་ནས་ཡིན། བཀྲ་ཤིས་བདེ་ལེགས། སྤྱིར་བཏང་དམངས་གཙོ་དང་གྲོས་གླེང་གི་སྐོར་ཏོག་ཙམ་ཞིག་ཞུས་ན། དམངས་གཙོ་དང་གྲོས་གླེང་གི་ལས་གཞི་འདི་འགོ་བཙུགས་ནས་ད་ལྟ་ལོ་6་འགྲོ་གི་ཡོད། ཨ་ནི་ཐོག་མར་ང་ཚོ་2019་ནས་འགོ་བཙུགས་པའི་སྡིངས་ཆ་ཅིག་ཡང་ཆགས་བསྡད་ཡོད། ང་ཚོའི་དམིགས་ཡུལ་གཙོ་བོ་དེ་ཤེས་ཡོན་དང་བགྲོ་གླེང་རང་གི་ཐོག་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོ་གོ་རྟོགས་སྤེལ་དང་དམངས་གཙོ་ཚགས་ཚུད་པོ་ཡོང་བ་ལ་གྲོས་བསྡུར་རབ་དང་རིམ་པ་བྱེད་ཀྱི་ཡོད། ད་ལྟ་བར་ང་ཚོས་ལེ་ཚན་20་ཙམ་བྱེད་ཐུབ་པ་བྱུང་ཡོད་པ་མ་ཟད། དེ་མཉམ་དུ་ཞིབ་འཇུག་བྱས་པའི་ཐོག་ནས་སྙན་ཐོ་ཡང་བཏོན་ཐུབ་པ་བྱུང་ཡོད། དེའི་སྐབས་ལ་ང་ཚོས་རི་མོའི་ཐོག་ནས་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། ཀར་ཊུན་བརྒྱུད་ནས་གོ་རྟོགས་སྤེལ་ཡང་འབད་རྩོལ་རབ་དང་རིམ་པ་བྱེད་ཀྱི་ཡོད། སྡིངས་ཆ་འདི་ཆ་བཞག་པ་ཡིན་ན་གཞོན་སྐྱེས་ཁག་ཅིག་གིས་མཉམ་ཞུགས་བྱས་རྗེས་དང་བླངས་རང་གི་ཐོག་ནས་ནུས་པ་མཉམ་སྤུངས་བྱས་རྗེས་ཕྱག་ལས་གནང་དང་གནང་བཞིན་པ་ཅིག་ཡིན། ཨ་ནི་ད་ལྟའི་ཆ་ལ་དྲ་རྒྱའི་གི་དུས་ཚོད་ཡིན་དུས་ཙམ་པ་ལ་ང་ཚོས་སྡིངས་ཆ་འདི་མི་སོ་སོའི་བསམ་ཚུལ་མ་འདྲ་བ་ག་འདྲ་ཞུས་ནས་བསམ་ཚུལ་ཚང་མའི་སྤུངས་ས་ཞིག་དང་ནུས་པ་སྤུངས་སའི་སྡིངས་ཆ་ཅིག་ཡང་ཆགས་བསྡད་ཡོད་པ་མ་ཟད། ང་ཚོས་ལེ་ཚན་ག་འདྲ་ཞིག་བྱས་ནས་བརྗོད་གཞི་ལ་གཞི་བཞག་པའི་ཐོག་ནས་ངས་རེད། ད་ལྟ་གྲོས་གླེང་ཚགས་ཚུད་པོ་ཡོང་ཡ་ཆེད་དུ་ཨ་ནི་བསམ་ཚུལ་མ་འདྲ་བ་མི་སྣ་མང་པོ་ཅིག་དང་མཁས་པ་མང་པོ་ཅིག་ཡང་གདན་འདྲེན་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། དེ་རིང་གི་བརྗོད་གཞི་ཆ་བཞག་པ་ཡིན་ན་ཚང་མས་མཁྱེན་གསལ་ལྟར་ད་ལྟ་འོས་བསྡུ་སླེབས་ཀྱི་ཡོད་པ་འདི་ཚང་མས་མཁྱེན་གསལ་རེད། དམིགས་བསལ་ང་རང་ཚོའི་གྲོས་ཚོགས་ཀྱི་འགྲོ་སྟངས་དང་གྲོས་ཆོད་གྲོས་འཆར་ཡོང་སྟངས་ཡིན་ནའི་རེད། དུས་རྒྱུན་དུ་ནས་ང་ཚོ་གྲོས་ཚོགས་མ་ཚོགས་པའི་སྐབས་ལ་གྲོས་ཚོགས་ཀྱི་ཕྱག་ལས་གཙོ་བོ་དེ་སྤྱི་འཐུས་རྒྱུན་ལས་ཀྱིས་གནང་གི་ཡོད་དུས་ཙམ་པ། དཔེར་ན་ཆ་བཞག་ན་བཀའ་ཤག་དང་ཁྲིམས་ཞིབ་ལྷན་ཁང་དང་འབྲེལ་བ་ཞུ་ཡས་དང་དེ་ཚོ་ཚང་མའི་གྲོས་ཚོགས་ཀྱི་རྒྱུན་ལས་ཀྱི་ཕྱག་ལས་ཡིན་ཙང་ང་ཚོའི་གི་གྲོས་ཚོགས་རྒྱུན་ལས་མཁྱེན་དགོས་དེ་གལ་ཆེན་པོ་མཐོང་སོང་། དེ་རིང་ང་ཚོའི་བརྗོད་གཞི་དེ་སྤྱི་འཐུས་རྒྱུན་ལས་ཀྱི་སྒང་ལ་བགྲོ་གླེང་ཞུ་ཡས་ཡིན། ཡ། རེད། བཀྲ་ཤིས་བདེ་ལེགས། ཡ། ཨ་ནི་ད་ལྟ་དཔལ་སྒྲོན་ལགས་ཀྱིས་ཞུས་པ་ནང་བཞིན་ང་ཚོས་ཀྱི་སྡིངས་ཆ་གི་བརྒྱུད་ནས་ཨ་ནི་ད་ལྟ་བར་དུ་བགྲོ་གླེང་མང་པོ་ཅིག་ཞུས་རེད། བསམ་ཚུལ་མང་པོ་ཅིག་སླེབས་ཡོད་རེད། ཨ་ནི་འོས་མི་མང་པོ་ཅིག་ཕེབས་ཡོད་རེད་ར། ཨ་ནི་ད་ལྟ་དཔལ་སྒྲོན་ལགས་ཞུས་པ་ནང་བཞིན་ང་ཚོ་འོས་བསྡུ་སླེབས་འགྲོ་ཡོད་དུས་ཨ་ནི་མི་མང་གིས་ད་སྤྱི་འཐུས་གདམ་དགོས་རེད། སྤྱི་འཐུས་ཀྱི་བརྒྱུད་ནས་སྤྱི་འཐུས་རྒྱུན་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ར། ཨ་ནི་དེ་ལྟར་སོང་ན་ང་རང་ཚོ་གི་ད་དམངས་གཙོ་དང་གྲོས་གླེང་གི་རྒྱུན་ལས་ཀྱི་བརྒྱུད་ནས་གང་ཐུབ་ཐུབ་ཅིག་ད་སྤྱི་འཐུས་རྒྱུན་ལས་ཆོལ་ཁ་གསུམ་ཀ་ཡིན་པ་ཡིན་ནའི་རེད། ཨ་ནི་ཆོས་ལུགས་གང་ཟག་ནས་ད་ཐབས་ཤེས་བྱེད་ཡིན། ཁོང་ཚོ་ཡོང་ཐུབ་ཡ་ཐབས་ཤེས་བྱེད་ཡིན་པ་དེ་ཡིན་ནའི་ད་སླེབས་མ་སླེབས་དེ་སྤྱི་འཐུས་དོ་བདག་སོ་སོའི་གི་ལས་ད་རག་ལས་དུས་ཨ་ནི་ང་རང་ཚོ་གི་ད་འདོད་དེ་རིང་གི་ད་བརྗོད་གཞི་དེ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་གི་བརྗོད་གཞི་དེ་ཨ་ནི་སླེབས་ཐུབ་པ་དེ་ཨ་ནི་སྤྱི་འཐུས་རྒྱུན་ལས་གཉིས་བྱུང་སོང་ར། ཨ་ནི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་དང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཨ་ནི་ང་རང་ཚོ་གི་ཚབ་ཞུས་ནས་ཨ་ནི་འཚམས་གཟིགས་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ། ཨ་ནི་ད་ད་ལྟ་ང་ཚོས་འགོ་བཙུགས་བཞག་ན་ཨ་ནི་དེ་དྲི་བ་དང་པོ་དེ་ད་ལྟ་ཁག་གཉིས་ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟ་དོན་གྲུབ་བཀྲ་ཤིས་ལགས་ལན་རྒྱག་གནང་ནས་འགྲིག་ས་རེད། ཨ་ནི་འདི་གང་ཡིན་ཞུས་པ་ཡིན་ན་ང་རང་ཚོས་ད་ལྟ་བཅའ་ཁྲིམས་ཐོག་ནས་སྤྱི་འཐུས་རྒྱུན་ལས་དེ་ག་འདྲ་ཞིག་ལ་གོ་གི་ཡོད་ན། ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ན། ཨ་ནི་འདི་དང་མཉམ་དུ་སྤྱི་འཐུས་རྒྱུན་ལས་ཀྱི་ད་ལྟ་འོས་འདེམས་གནང་སྟངས་དེ་དང་དེ་ཚོ་ག་འདྲ་འདྲ་ཅིག་ཡིན་ན་འདིའི་སྐོར་ལ་ཅིག་གསུང་རོགས་གནང་། ལགས་སོ། ད་དེ་རིང་ང་ཚོ་མང་གཙོ་དང་བགྲོ་གླེང་གི་ཨ་ནི་སྤྱི་ཚོགས་བརྒྱུད་ལམ་འདིའི་སྒང་ལ་གསན་གཟིགས་གནང་མཁན་དང་ཨ་ནི་འདིའི་གོ་སྒྲིག་རྩ་བའི་འདི་གོ་སྒྲིག་བྱེད་མཁན་རྣམ་པ་དང་ཨ་ནི་འདི་ལ་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་ཞུ་བ་དང་འབྲེལ་ནས་ཨ་ནི་སྤྱིར་བཏང་གི་ད་ང་ཚོའི་མང་གཙོའི་ལུང་པ་མང་གཙོའི་སྒྲིག་འཛུགས་ཤིག་ཡིན་པ་ཡིན་ན། ཁོ་དབུ་ཁྲིད་དེ་མང་གཙོ་གི་འདེམས་པ་དང་ཨ་ནི་ད་ག་རང་ཁོ་སྒྲིག་འཛུགས་དང་ཁོ་བཅའ་ཁྲིམས་དང་སྒྲིག་གཞི་གི་ནང་ན་མང་གཙོ་གི་ཡོད་པ་ཙམ་མ་ཡིན་པར་ཨ་ནི་དེ་ལ་མང་ཚོགས་ཀྱི་མཉམ་ཞུགས་བྱེད་ཡ་དང་སྤྱི་ཚོགས་བརྒྱུད་ལམ་ཁག་གི་ཨ་ནི་དེ་ལ་རོགས་འདེགས་བྱེད་ཡ། ཨ་ནི་ཚོགས་པ་སྒྲིག་འཛུགས་ལྷག་པར་དུ་ཅིག་མང་གཙོ་གི་མང་གཙོ་དང་ད་དེ་འདྲའི་སྒང་ལ་ཕྱག་ལས་གནང་མཁན་བགྲོ་གླེང་དང་དེ་འདྲའི་སྒང་ལ་ཕྱག་ལས་གནང་མཁན་དང་དེ་ལ་མཉམ་རུབ་བྱེད་ཡ་གཞོགས་འདེགས་བྱེད་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་ང་ཚོའི་བོད་མིའི་སྒྲིག་འཛུགས་ལྟ་བུ་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྟ་བུ་ཡིན་པ་ཡིན་ན། དམངས་གཙོ་ཚད་དང་ལྡན་པ་ཅིག་ཆགས་བསྡད་ཡོད། ད་ད་ལྟ་ལོ་ད་60་བརྒལ་ནས་ད་70་ཟིག་འགྲོ་གི་ཡོད་རེད། དམངས་གཙོ་གི་སྒྲིག་འཛུགས་དེ་ཆགས་ནས། ཨ་ནི་དེ་འདྲའི་གཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་དཀའ་ངལ་དང་དེ་འདྲའི་མང་པོ་ཅིག་བྱུང་ནས་ད་ད་ལྟ་ང་ཚོ་མང་གཙོ་གི་ཀ་བ་གསུམ་ཚད་དང་ལྡན་པ་མང་གཙོ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས། ད་ག་ནང་བཞིན་ཁྲིམས་བཟོ་ཁྲིམས་ལུགས་དབང་འཛིན། འཛིན་སྐྱོང་བཀའ་ཤག་ཚང་མ་མང་གཙོའི་ཀ་བ་གསུམ་ཆགས་ཡོད་པ་གི་སྒྲིག་འཛུགས་ཚད་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད། ཡོད་པ་མ་ཟད་ད་ད་ལོ་ལྟ་བུ་ཡིན་པ་ན་2025གི་ལོ་མཇུག་ད་2026གི་ལོ་ལ་ང་ཚོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་18པ་དང་། ཨ་ནི་འཛིན་སྐྱོང་བཀའ་ཤག་སྲིད་སྐྱོང་སྐབས་17པ་དེ་འོས་འདེམས་བྱེད་ཡག་གི་དུས་ཚོད་དེ་སླེབས་བསྡད་ཡོད་རེད། ད་ང་ཚོ་འོས་བསྡུའི་ལས་རིམ་དེ་འགོ་ཚུགས་ཚར་བ་རེད། དེ་དུས་སྒང་ལ་འདི་འདྲའི་གི་ལས་རིམ་གོ་སྒྲིག་བྱེད་ཡ་དང་ཨ་ནི་མང་ཚོགས་ཀྱི་དེ་ལ་དོ་སྣང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་ཅིག་ཆགས་བསྡད་ཡོད། དེ་དུས་སྒང་ལ་དེ་ཐུགས་རྗེ་ཆེ། གོ་སྒྲིག་བྱེད་མཁན་ཡིན་ན་རེད། ད་ག་ནང་བཞིན་འདི་ལ་དོ་སྣང་དང་མཉམ་ཞུགས་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་གི་དྲི་བ་དེ་ད་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ནས་རྒྱུན་ལས་ལྷན་ཚོགས་དེ་ག་འདྲས་ཞིག་ཡིན་པ་དང་ག་འདྲས་ཡིན་པ་དང་ཨ་ནི་དེ་གི་འདེམས་སྟངས་དང་ད་དེ་ཚོ་གསུང་གི་འདུག་སྤྱིར་བཏང་སྤྱི་འཐུས་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་བཅའ་ཁྲིམས་དོན་ཚན་63པ་ཡིན་པ་ཡོད། དེ་གི་ནང་ལ་ད་ང་ཚོ་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཟེར་ཡ་དེ་འདྲས་ཅིག་དགོས་ཀྱི་ཡོད་ལབ་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཟེར་ཡ་དེ་འདྲས་ཅིག་དགོས་ཀྱི་ཡོད་ལབ་ནས་དེ་བཅའ་ཁྲིམས་ཀྱི་ནང་གི་ཆ་རྐྱེན་ཅིག་རེད། དེ་ཡོང་སྟངས་དེ་ད་ང་ཚོ་ཆོལ་ཁ་རེ་ནས་མི་གཉིས་གཉིས། ད་ང་ཚོ་ཆོལ་ཁ་གསུམ་ཡོད་དུས་སྒང་ལ་མི་གཉིས་གཉིས་དྲུག་དེ་ཡོང་དགོས་ཀྱི་ཡོད་རེད། ཨ་ནི་ཆོས་བརྒྱུད་ལྔ་ཡོད་རེད། ཆོས་བརྒྱུད་ལྔ་ནས་མི་གཅིག་གཅིག་ཨ་ནི་མི་ལྔ་དེ་ཆགས་ཀྱི་ཡོད། དེ་དུས་སྒང་ལ་བསྡོམས་པས་ང་ཚོ་བོད་མི་མང་སྤྱི་འཐུས་རྒྱུན་ལས་དེ་མི་11དེ་ཆགས་ཀྱི་ཡོད་རེད། ད་དེ་གི་དེ་བཅའ་ཁྲིམས་ཀྱི་ཁོ་ཆ་རྐྱེན་གཅིག་རེད། ད་དེ་གི་ནང་གི་ཁོ་ཚོགས་གཙོ་ཚོགས་གཞོན་འདྲ་བོ་འདེམས་སྟངས་ཡིན་པ་ཡིན་ན་རྩ་བའི་ཆོལ་ཁ་སོ་སོ་ནས་མི་གཉིས་གཉིས་དེ་སླེབས་ནས་མི་ཆོལ་ཁ་གསུམ་ནས་མི་དྲུག་དེ་སླེབས། ད་ག་ནང་བཞིན་གྱི་ཆོས་བརྒྱུད་ལྔ་ནས་མི་ལྔ་དེ་སླེབས་ཚར་བའི་རྗེས་ལ་མི་11དེ་འཛོམས་པའི་སྒང་ལ་ཨ་ནི་མི་11དེ་ནང་ཁུལ་ནས་ཨ་ནི་འོས་བསྡུ་བྱས་ནས་ད་གསང་བའི་འོས་བསྡུ་བྱས་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་དེ་འདེམས་དགོས་ཀྱི་ཡོད། དང་པོ་ད་ང་ཚོ་འོས་བསྡུའི་བཙན་བྱོལ་བོད་མིའི་འོས་བསྡུ་ལས་ཁུངས་ཀྱི་དེ་གི་ཁོ་དབང་ཚད་ཀྱི་འོག་ནས་ཨ་ནི་འོས་བསྡུ་བྱས་ནས་སྔོན་འགྲོ་དང་དངོས་གཞི་རིམ་པ་བཞིན་བརྒྱུད་ནས་ཨ་ནི་སྔོན་འགྲོ་གཅིག་དང་པོ་ཚོགས་གཙོ་དེ་འདེམས་དགོས་པ་རེད། དེ་ལ་སྔོན་འགྲོ་དང་དངོས་གཞི། དེའི་རྗེས་ལ་ཨ་ནི་ཚོགས་གཙོ་གཏན་འཁེལ་ཚར་བའི་རྗེས་ལ་ཨ་ནི་ཚོགས་གཞོན་དེ་ཡང་ད་ག་ནང་བཞིན་རྒྱུན་ལས་11གི་ནང་ནས་རྒྱུན་ལས་ཁ་ས་ང་ཚོ་སྤྱི་འཐུས་ལྷན་ཚོགས་ཡོངས་སུ་རྫོགས་པ་གི་ནང་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་འདུག་བྱས་ནས་ཡར་འདེམས་ནས་དེ་ཡོང་དགོས། ད་དང་པོ་ང་ཚོ་རྒྱུན་ལས་དེ་འདེམས། ཨ་ནི་དེའི་ནང་ལོགས་ནས་ཨ་ནི་སྤྱི་འཐུས་ཡོངས་རྫོགས་ཀྱི་ནང་ནས་ཨ་ནི་འོས་ཤོག་བླུགས་ནས་ད་ཚོགས་གཙོ་ཚོགས་གཞོན་འདེམས་ཡ། འོ་འགྲོ་ལུགས་འགྲོ་སྟངས་དེ་འདྲས་ཅིག་རེད། ད་སྤྱི་འཐུས་རྒྱུན་ལས་དེ་གལ་ཆེན་པོ་ག་འདྲས་སུ་ཆགས་ཀྱི་ཡོད་ཟེར་དུས་ད་གཙོ་བོ་སྤྱི་འཐུས་ལྷན་ཚོགས་ཡོད་པའི་ཁ་ཐུག་ཡིན་པ་ན་ཁོ་ད་ཐག་གཅོད་ཡོངས་སུ་རྫོགས་པ་དེ་ད་ལོ་གཅིག་ལ་སྤྱི་འཐུས་ལྷན་ཚོགས་ཐེངས་མ་གཉིས་ཚོགས་ཀྱི་ཡོད་རེད། ཕྱི་ཟླ་9པ་གི་ནང་ལ་ལས་བསྡོམས་ཀྱི་ཚོགས་འདུ་གཅིག་དང་ཕྱི་ཟླ་3པ་གི་ནང་ལ་སྔོན་རྩིས་གཅིག་ཚོགས་ཀྱི་ཡོད་རེད། ད་དེ་སྤྱི་འཐུས་ལྷན་ཚོགས་ད་དེ་དུས་ཚོད་ཉུང་ཉུང་ཅིག་རེད། ཕལ་ཆེར་ཉི་མ་10་15འདྲ་བོ་ཅིག་ལ་ཚོགས་ཀྱི་ཡོད་རེད། ད་དེ་མེད་པའི་ཁ་ཐུག་ལ་ད་ལས་དོན་ཡོངས་སུ་རྫོགས་པ་སྤྱི་འཐུས་རྒྱུན་ལས་ཀྱིས་བྱེད་ཀྱི་ཡོད་རེད། ད་གཙོ་བོ་ད་ང་ཚོ་བར་བརྒལ་བཀའ་འཁྲོལ། སྔོན་རྩིས་གཏན་འབེབས་བྱས་ཚར་བའི་རྗེས་ལ་ཨ་ནི་ཅིག་བར་བརྒལ་གྱི་བཀའ་འཁྲོལ་ལབ་ནས་ད་རྩིས་ཀྱི་རིགས་མང་པོ་ཅིག་ཡོང་གི་རེད། ཡང་བར་བར་ལ་དཔེ་བཞག་ན་ཅིག་རོགས་ཚོགས་ཀྱི་རྩིས་ཡོང་ཡ་འདྲ་བོ་དང་ཧོབ་ཏེ་ཁ་ལ་ཡོང་ཡ་འདྲ་བོ་དང་ཨ་ནི་ཡང་ཅིག་དེ་འདྲའི་གི་རིགས་མང་པོ་དེ་ནམ་ཞག་རྒྱུན་དུ་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱེད་ཀྱི་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་ནས་འགྲོ་ལུགས་འགྲོ་སྟངས་དེ་འདྲའི་ད་དེ་མ་ཡིན་པའི་ཡང་ས་གནས་ཁག་གི་གནས་བདེ་སྡུག་དང་གནས་ཚུལ་དང་དེ་འདྲ་ཡོང་བ་ཡིན་པ་ན་ད་སྤྱི་འཐུས་ལྷན་ཚོགས་ཡོད་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་ཀྱི་ཡོད་རེད་དེ། སྤྱི་འཐུས་ལྷན་ཚོགས་ནམ་ཞག་རྒྱུན་དུ་ཡོད་མ་རེད། ལོ་གཅིག་ལ་ཐེངས་གཉིས་མ་ཞིག་ཡོད་མ་རེད། ད་སྤྱི་འཐུས་ལྷན་ཚོགས་ཚོགས་མེད་པའི་ཁ་ཐུག་ལ་ད་དེའི་ལས་དོན་ཡོངས་སུ་རྫོགས་པ་དེ་སྤྱི་འཐུས་རྒྱུན་ལས་ཀྱིས་བྱེད་ཀྱི་ཡོད་རེད། ལགས་སོ། དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་གཅིག་ད་ལྟ་སྤྱི་འཐུས་དོན་བཀྲ་ཤིས་ལགས་ཀྱིས་གསུངས་དུས་ངས་གཅིག་དེ་དྲན་སོང་། གལ་སྲིད་ད་ལྟ་སྤྱི་འཐུས་ལྷན་ཚོགས་མ་ཚོགས་དུས་ཤུགས་ཆེ་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ལས་ཀ་བྱེད་དུས་ལས་ཀ་གཙོ་བོ་ག་རེ་འདྲ་བོ་གཅིག་གཉིས་འདྲ་བོ་དཔེ་མཚོན་འདྲ་བོ་ཞུས་ན་གཙོ་བོ་ག་རེ་ག་རེ་གནང་གི་ཡོད་ན། ཡ་གཅིག་ཡ་སུ་ཞུ་ནས་ཟེར། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཁྱོན་ཡོངས་ཀྱི་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱི་ལས་དོན་གཙོ་བོ་དེ་ཨ་ནི་བར་བརྒལ་བཀའ་འཁྲོལ་ད་འཛིན་སྐྱོང་བཀའ་ཤག་ལ་ད་སྟངས་འཛིན་ལབ་དགོས་རེད་པས། ད་འཛིན་སྐྱོང་གི་ལས་ཀ་དེ་ལ་རྟོག་ཞིབ་སྟངས་འཛིན་བྱེད་ཡ་རྟོག་ཞིབ་བྱེད་ཡ། ཨ་ནི་བར་བརྒལ་བཀའ་འཁྲོལ་ལ་ཡ་ད་ངས་གོང་དུ་ཞུས་པ་ནང་བཞིན་རྩིས་ཀྱི་རིགས་མང་པོ་ཅིག་ཧོབ་ཏེ་ཁ་ལ་ཧོབ་ཏེ་ཁ་ལ་ཡོང་གི་རེད། དེ་ཚོ་ཨ་ནི་ཐག་གཅོད་བྱེད་ཡ་དང་ད་ག་ནང་བཞིན་ས་གནས་ཁག་གི་ད་མི་མང་གི་བདེ་སྡུག་ དང་ད་ཤེས་ཡོན་དང་འབྲེལ་བའི་སློབ་གྲྭ་ཁག་ཡིན་ན་རེད། གཞིས་ཆགས་ཁག་ཡིན་ན་རེད། གཞིས་ཆགས་ཁག་ཨ་ནི་ད་ག་ནང་བཞིན་དགོན་སྡེ་ཁག་ཡིན་ན་དེ་འདྲ་གི་གནས་ཚུལ་འདྲ་མི་འདྲ་ཡོང་གི་རེད། དེ་ཐག་གཅོད་བྱེད་ཡ་དེ་རེད། ད་སྤྱི་འཐུས་ལྷན་ཚོགས་དེ་མེད་པའི་ཁ་ཐུག་ལ་ཁ་ས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་ཀྱི་ཡོད་རེད། ད་ཕལ་ཆེར་སྔོན་རྩིས་བཟོ་འདྲ་བོ་དང་བཅའ་ཁྲིམས་བཟོ་གཏན་འབེབས་བྱེད་ཡ་དེ་ལྷན་ཚོགས་ཀྱིས་ཡོང་གི་ཡོད་མ་རེད། མ་གཞི་མང་ཆེ་བ་དེ་སྤྱི་འཐུས་རྒྱུན་ལས་ཀྱིས་བྱེད་ཀྱི་ཡོད་རེད། ད་བཅའ་ཁྲིམས་དང་སྔོན་རྩིས་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་པའི་ཁ་ཐུག་ལ་ད་སྤྱི་འཐུས་ཚང་མ་ཚོགས་པའི་ཁ་ཐུག་ལ་བྱེད་དགོས། དེ་མ་ཡིན་པའི་གཞན་པ་ཚང་མ་སྤྱི་འཐུས་རྒྱུན་ལས་ཀྱིས་བྱེད་ཀྱི་ཡོད་རེད། དེ་རེད། ད་དེ་མ་ཡིན་པའི་ཡང་སྤྱི་འཐུས་རྒྱུན་ལས་ལ་ཁོ་ཚོགས་གཙོ་ཚོགས་གཞོན་གཙོ་བོ་བྱས་ནས་ཨ་ནི་ཚོགས་ཆུང་གསུམ་ཅིག་ཡོད་རེད། དཔེ་བཞག་ན་ཆབ་སྲིད་སྡེ་ཚན་ཟེར་ཡ་དང་རྒྱུན་འབྲེལ་སྡེ་ཚན་དང་ཨ་ནི་འཛིན་སྐྱོང་རྟོག་ཞིབ་སྡེ་ཚན་རེད། སྤྱི་འཐུས་རྒྱུན་ལས་མི་གཅིག་གཅིག་དེ་ཡང་སྡེ་ཚན་སྤྱིར་བཏང་ད་སྡེ་ཚན་མང་པོ་དགོས་ཆོག་གི་རེད་དེ། ད་ང་ཚོ་བོད་པ་དེ་ཡང་ཁོ་ཁོང་ཚོ་ལྷན་ཚོགས་ཆུང་ཆུང་ཡིན་དུས་སྒང་ལ་ད་ལྟའི་ཆ་ལ་ཡོད་བསྡད་པ་དེ་ད་རྒྱུན་འབྲེལ་སྡེ་ཚན་ཟེར་ཡ་གཅིག་དང་ཆབ་སྲིད་སྡེ་ཚན་ཟེར་ཡ་གཅིག་དང་འཛིན་སྐྱོང་རྟོག་ཞིབ་སྡེ་ཚན་དེ་སྡེ་ཚན་གསུམ་མ་བགོས་བཞག་ཡོད། ད་དེ་གི་ཁོ་ཆབ་སྲིད་སྡེ་ཚན་ཡིན་ན་ད་བོད་ཀྱི་རྩ་དོན་གཙོས་པའི་རྒྱལ་སྤྱིའི་ཆབ་སྲིད་དང་རྒྱ་ནག་གི་ཆབ་སྲིད་གནས་སྟངས་ཨ་ནི་དེ་ཚོ་ལ་བོད་ནང་གི་གནས་སྟངས་དེ་ཚོ་ལ་ད་ཉི་མ་རེ་རེ་ལ་ཞིབ་འཇུག་དང་རྟོག་ཞིབ་བྱེད་ཀྱི་ཡོད་རེད། ཨ་ནི་རྒྱུན་འབྲེལ་སྡེ་ཚན་ལྟ་བུ་ཡིན་པ་ན་ད་ང་ཚོ་རང་དབང་ལྡན་པའི་ལས་འགུལ་ཁག་ད་དཔེ་བཞག་ན་ང་ཚོའི་འཆད་ཁྲིད་ལག་དེབ་ད་དེ་ཚོ་ལ་ཡང་ལྟ་ཡ་དང་དོ་སྣང་སྤྲད་ཡ་དང་དེ་ཞིབ་འཇུག་བྱེད་ཡ་དང་ད་ཉིན་རེ་ཉི་མ་ཉི་མ་ལ་ཚོ་ཁོ་སྤྱི་འཐུས་གཅིག་གཅིག་གི་ཚོགས་ཆུང་གི་ལས་ཀ་དེ་དེ་རེད། ཨ་ནི་འཛིན་སྐྱོང་རྟོག་ཞིབ་སྡེ་ཚན་ཡིན་པ་ན་ད་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་ད་ནམ་རྒྱུན་རྟོག་ཞིབ་བྱེད་ཡ་དང་ཁྲིམས་སྒྲིག་དང་མཐུན་མ་མཐུན་ཨ་ནི་ལས་དོན་བྱེད་ཕྱོགས་དང་བྱ་ར་སྟངས་འཛིན་བྱེད་ཡ་དེ་རེད། ད་སྤྱི་འཐུས་གཅིག་གཅིག་དེ་ཚོགས་གཙོ་ཚོགས་གཞོན་གཙོས་གཅིག་གཅིག་དེ་གི་ནང་ལོགས་ནས་ད་ཚོགས་གཙོ་ཚོགས་གཞོན་གཉིས་ཆ་ཚོགས་ཆུང་གསུམ་དེ་གི་ནང་ལ་ད་ཕལ་ཆེར་བསྐོ་བཞག་བྱེད་ཡ་གི་ལམ་སྲོལ་མི་འདུག་ད་མི་ཚོགས་གཙོ་ཚོགས་གཞོན་ཕུད་མི་དགུ་དེ་ཨ་ནི་ཚོགས་ཆུང་གསུམ་ལ་བགོས་ནས་ཨ་ནི་དེ་གི་རྣམ་གཞག་རྒྱུན་དུ་གི་ལས་ཀ་བྱེད་ཡ་དེ་དེ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ཕལ་ཆེར་ད་ལྟ་དོན་བཀྲ་ཤིས་ལགས་ཀྱིས་གསུང་གི་ཕལ་ཆེར་འདི་ཡིན་ས་རེད། ངས་ད་ལྟ་སི་ཀི་རིན་ཤེར་བྱས་ན་དེ་ད་ལྟ་སྡེ་ཚན་གསུམ་ལ་སི་ཀི་རིན་ཤེར་མཐོང་གི་ཡོད་ན་ལྟ་ཞིག་བཏང་བ་བྱེད་ལ། སི་ཀི་རིན་ཅིག་ཤེར་བྱས་ངེད་ཀྱི་ད་ལྟ་དེ་ཤོག་སི་ཀི་རིན་མཐོང་གི་འདུག་ཕལ་ཆེར་སྡེ་ཚན་གསུམ་དེ་འདི་རེད་བ། ད་ལྟ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཨ་ནི་རྒྱུན་འབྲེལ་གྱི་སྤྱི་འཐུས་རྒྱུན་ལས་གཉིས་བྱས། ཨ་ནི་ཆབ་སྲིད་ཀྱི་སྤྱི་འཐུས་རྒྱུན་ལས་ལྔ་བྱས་ར། ཨ་ནི་དེ་ནས་འཛིན་སྐྱོང་གི་གཉིས་དེ་འདྲས་རེད་བ། 11་དེ་འདྲས་ལ་བགོ་བཤའ་རྒྱབ་འདུག་ལགས་རེད་ལགས་རེད་ལགས་རེད། ད་ད་ལྟ་གི་སྤྱིར་བཏང་ང་ཚོ་ལོ་རེ་རེ་ལ་ད་སྤྱི་འཐུས་རྒྱུན་ལས་དེ་ཡང་དེ་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་འགྲོ་དུས་སྒང་ལ་ཚོགས་ཆུང་དེ་ལ་དེ་དུས་སུ་འགྱུར་བ་འགྲོ་གི་རེད། ད་ཡིན་ན་ད་ད་ལྟ་གི་ད་ལྟའི་ཆ་ལ་ད་ད་ལྟ་ཁྱོད་རང་གི་ཅིག་བསྟན་རྒྱུ་དེ་ང་ཚོའི་ཚོགས་ཆུང་གསུམ་གི་གྲུབ་ཆ་དེ་ད་ག་རང་རེད། ཨ་ལེ་ལགས་ལགས། ཨ་ནི་འདི་ཚོགས་ཆུང་འདི་སྡེ་ཚན་གསུམ་ལ་ག་འདྲས་བགོ་བཤའ་རྒྱག་གི་ཡོད་ན། གལ་སྲིད་ད་དོན་གྲུབ་བཀྲ་ཤིས་ལགས་ཡིན་ན་འདི་ད་ལྟ་འཛིན་སྐྱོང་ནང་ག་འདྲས་བྱེད་ཀྱི་ཡོད་ན། དེ་ནམ་རྒྱུན་འགྲོ་སྟངས་འགྲོ་ལུགས་ཅིག་དེ་དམིགས་བསལ་ང་ཚོ་ཁྲིམས་སྒྲིག་དེ་འདྲའི་དམིགས་བསལ་ཡོད་མ་རེད། ད་ང་ཚོ་མི་གཅིག་གཅིག་རྒྱུན་ལས་གཅིག་གཅིག་ཡོད་རེད། དེ་གི་ཨ་ནི་ཚོགས་གཙོ་ཚོགས་གཞོན་གི་ནམ་རྒྱུན་ད་ལོ་རེ་རེ་གི་ནང་ལ་ང་ཚོ་རྒྱུན་ལས་འཕོ་འགྱུར་འདྲ་བོ་འགྲོ་བ་ཡིན་ན། དཔེ་བཞག་ན་རྒྱུན་ལས་ཁ་ཤས་དུས་ཚོད་རྫོགས་ནས་ཕར་འགྲོ་བ་དང་། རྒྱུན་ལས་ཁ་ཤས་སུ་ར་གསར་པ་ཕེབས་ཡོད་ན་ལོ་རེ་རེ་ནང་དེ་འདྲའི་ཡོང་བའི་ཁ་ཐུག་ལ་ཨ་ནི་ཚོགས་ཆུང་གསུམ་དེ་བསྐོ་བཞག་བྱས། ཚོགས་གཙོ་ཚོགས་གཞོན་གི་གོ་བསྡུར་བྱས་ནས་ཨ་ནི་ད་མི་དགུ་དེ་ཚོགས་གཙོ་ཚོགས་གཞོན་ཕུད་པའི་མི་དགུ་དེ་ཨ་ནི་ཚོགས་ཆུང་གི་ནང་ལོགས་ལ་ད་དཔེ་བཞག་ན་ཆབ་སྲིད་སྡེ་ཚན་ཡིན་ན་ག་དུས་ན་དུས་ཅིག་མང་འདྲ་བོ་བཞག་ག་ད་ལས་ཀ་མང་པོ་ལྟ་དགོས་དུས་སྒང་ལ་དེ་ཚོགས་གཙོ་ཚོགས་གཞོན་གོ་བསྡུར་བྱས་ནས་ཨ་ནི་འདུག་བྱས་ནས་དམིགས་འཛུགས་འདྲ་བོ་བྱས་ནས་བཞག་གི་འདུག་ཨ་ལེ་ལགས་ལགས། ཐུགས་རྗེ་གནང་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ད་བགོ་བཤའ་རྒྱག་སྟངས་དེ་སྐོར་ག་ཧ་གོ་སོང་པ། ཨ་ནི་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ཁྲིམས་འཆར་བཏོན་པའི་སྐབས་ལ་ཁྲིམས་འཆར་དེ་གྲོས་ཚོགས་ལ་མ་འགྲོ་སྔོན་ལ་རྒྱུན་ལས་ཀྱི་ཐོག་ནས་ཁྲིམས་འཆར་འགྲོ་དང་མ་འགྲོ་དེ་ག་འདྲ་བྱས་ནས་ཐག་གཅོད་གནང་གི་ཡོད་ན། དེའི་སྒང་ལ་བརྒྱུད་རིམ་དེ་ག་འདྲ་འགྲོ་གི་ཡོད་ན་དེའི་སྐོར་ཅིག་གསུང་རོགས་གནང་། ལགས། དེ་གསལ་བོ་ཆགས་མ་སོང་། ད་ལྟ་རྒྱུན་ལས་ཀྱི་ཁྲིམས་འཆར་བཏོན་པའི་སྐབས་ལ་ཁྲིམས་འཆར་དེ་གྲོས་ཚོགས་ནང་ལ་མ་སླེབས་སྔོན་ལ་ད་ག་གི་དེ་ཁྲིམས་འཆར་དེ་འགྲོ་ན་འགྲིག་གི་རེད། ག་གི་དེ་འགྲོ་ན་འགྲིག་གི་མ་རེད་ལབ་དེ་ཐག་གཅོད་དེ་གནང་སྟངས་དེ་བརྒྱུད་རིམ་དེ་ག་འདྲ་འགྲོ་གི་ཡོད་ན། སྤྱིར་བཏང་ཁྲིམས་འཆར་དེ་ཁོ་འདི་ད་དེ་རིགས་གཉིས་ཡོད་རེད། ང་ཚོས་དོ་སྣང་སྤྲད་དགོས་ཅིག་ལ་ད་གྲོས་ཆོད་ཀྱི་རིགས་དང་ནི་ཁྲིམས་འཆར་གྱི་རིགས་ཟེར་ཡ་དེ། ཁྲིམས་འཆར་ཡིན་ན་འགྲོ་སྟངས་རིགས་གཉིས་ཅིག་ཡོད་རེད། དཔེ་བཞག་ན་བཀའ་ཤག་གི་ད་ཁྲིམས་འཆར་ལབ་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་གཙོས་པའི་ཁྲིམས་དང་སྒྲིག་གཞི་མང་པོ་འདུག་པས། ད་དེ་ཚོ་ལ་འགྱུར་བ་བཏང་ཡ་བསྐྱར་བཅོས་བྱེད་ཡ་གི་དེ་གསུང་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་དེ་ལ་ཨ་ནི་སྒེར་གྱི་ཁྲིམས་འཆར་འཁྱེར་སྟངས་ཤིག་དང་གཞུང་འབྲེལ་གྱི་འཁྱེར་སྟངས་ཤིག་ཡོད་རེད། ད་བཀའ་ཤག་གི་ངོས་ནས་ཁས་བཏང་ཅིག་ཡོད་རེད། དེ་གཞུང་འབྲེལ་རེད། ད་ག་རང་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཁས་ཡ་ཅིག་ཡོད་རེད། དེ་གཞུང་འབྲེལ་རེད། དེ་མ་ཡིན་པའི་སྤྱི་འཐུས་སྒེར་གྱི་ཁས་ཡ་ཅིག་ཡོད་རེད། ད་དེ་ཚོ་ཁོ་སྤྱི་འཐུས་ཚོགས་པའི་ཁ་ཐུག་ལ་ཨ་ནི་སྤྱི་འཐུས་སོ་སོའི་ངོས་ནས་ད་ཁྲིམས་སྒྲིག་བསྐྱར་བཅོས་དེ་འདྲ་ཡོད་པ་ཡིན་ན། ཁོ་འདི་གི་ནང་ལོགས་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ནང་ལོགས་ན་ཁོ་ཆ་རྐྱེན་ཅིག་ཡོད་རེད། དེ་ཚང་བ་ཡིན་པ་ན་ཨ་ནི་ཚོགས་གཙོ་ཚོགས་གཞོན་ལ་ཡ་ཞུས་ནས་ཨ་ནི་དེ་ལ་སྒེར་གྱི་དེ་ཡིན་པ་ན་ཨ་ནི་དེ་ལ་ཡང་ཁོ་སྤྱི་འཐུས་གཞན་པ་ཅིག་གི་ཁོ་རྒྱབ་སྐྱོར་དགོས་ཀྱི་ཡོད། འདུག་བྱས་ནས་ཡ་གྲོས་ཚོགས་ནང་འཁྱེར་གྱི་ཡོད་རེད། འཁྱེར་སྟངས་དེ་དེ་རེད། ཁྲིམས་འཆར། ད་ཁྲིམས་འཆར་ཟེར་ཡ་དེ་གང་གི་ཁྱོད་སོང་བ་དེ་ཁྲིམས་འཆར་ཟེར་ཡ་དེ་རེད་བ། དེ་འདུག་གང་ལ་ཨ་ནི་གཞུང་འབྲེལ་གྱི་ཡིན་པ་ན། བཀའ་ཤག་གི་ཁོ་ཁྲིམས་སྒྲིག་བསྐྱར་བཅོས་ག་རེ་དགོས་པ་ཡིན་པ་ན། བཅའ་ཁྲིམས་ཡིན་ན་རེད། ད་ག་ནང་བཞིན་གཅིག་གི་སྒྲིག་གཞི་གཅིག་ཡིན་པ་ན་རེད། དེ་ཚོ་ཚང་མ་ཨ་ནི་བཀའ་ཤག་གི་ཁྲིམས་འཆར་ཁ་ས་ཟིན་བྲིས་དེ་ཁྲིམས་འཆར་དེ་བཟོས་ནས་ཨ་ནི་དེ་མ་སྤྱི་འཐུས་རྒྱུན་ལས་ལ་སྤྲད་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ལ་སྤྲད་ནས་ཨ་ནི་དེ་གི་ལས་རིམ་གི་ནང་ལ་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་གི་ནང་ལ་བཅུག་གི་ཡོད་རེད། ད་དེ་ལ་གཅིག་ཁོ་ག་རེ་ལབ་དགོས་ཅིག་གཞུང་འབྲེལ་གྱི་ཁྲིམས་འཆར་འདི་སྒང་ལ་ཁོ་སྤྱི་འཐུས་ལྷན་ཚོགས་ནང་སོང་ནས་ལྟ་ཡ་རེད་མ་གཞི། ཁོ་ཡང་དེའི་འོག་ནས་ཁོ་གཞུང་འབྲེལ་གྱི་དེ་ལ་ཡང་ཚུད་མ་ཚུད་ཟེར་ཡ་འདྲ་བོ་དེ་འདྲ་ད་ཕལ་ཆེར་ཧ་ལམ་ད་ལྟ་བར་དུ་མི་འདུག་བ། དེ་འདྲའི་འགྲོ་སྟངས། ཨ་ལེ། ལགས་སོ། ཐུགས་རྗེ་གནང་། ཨ་ནི་གཅིག་ད་ལྟ་ངས་འདི་དྲན་སོང་། སྤྱི་འཐུས་གྲོས་ཚོགས་ད་སྤྱི་ཟླ་3་པ་དང་སྤྱི་ཟླ་6་པ་གཉིས་ཡོད་རེད་བ། ཨ་ནི་གཅིག་སྔོན་རྩིས་དེ་སྤྱི་ཟླ་3་པ་བྱེད་དུས། ཨ་ནི་སྤྱི་ཟླ་སྔོན་རྩིས་ཀྱི་སྤྱི་འཐུས་ད་ཚོགས་དུས་སྐབས་ལ་ད་གལ་ཆེ་ཙམ་བརྩི་གི་འདུག་སྤྱི་བཏང་ནས་བ་ཇེཊ་པཱས་བྱེད་དགོས་ར། ཨིན་སྐད་ཟེར་ན། ཨ་ནི་དེ་དུས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ལས་འགན་གཙོ་བོ་དེ་འདི་ནང་ལ་ག་རེ། སྤྱི་འཐུས་ཀྱི་བ་ཇེཊ་བཏང་ཡ་དེ་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་ཀྱི་ཡོད་ན། འདི་སྔོན་ནས་ཡང་ཚོགས་ཆུང་ཨེ་འདྲ་ག་འདྲ་འདི་བརྒྱུད་རིམ་དེ་ཅིག་ག་འདྲ་འགྲོ་བཞིན་ཡོད་ན་སྤྱི་བཏང་ནས། དེ་གནད་འགག་ཆེན་པོ་དཔེ་ཡོད་རེད། མང་ཚོགས་ཀྱིས་མཁྱེན་དགོས་ཡ་ཅིག་ལ་ང་ཚོ་གི་གང་ཡིན་ཟེར་ན། ཅིག་ཞིབ་ཚགས་དང་གཙང་མ་དང་ཕྱི་གསལ་ནང་གསལ་དང་དཔེ་དེ་གོ་རིམ་དཔེ་ཚགས་ཚུད་པོ་དང་ཡག་པོ་ཡོད་རེད། གང་ཡིན་ཟེར་ན། ལྷན་ཁང་སོ་སོ་གི་ངོས་ནས་ཨ་ནི་ལྷན་ཁང་སོ་སོ་གཅིག་པོ་མ་རེད། ད་ས་གནས་ཁག་གཞིས་ཆགས་ས་གནས་འགོ་འཛིན་ཁག་ཡིན་ན་རེད། སློབ་གྲྭ་ཁག་ཡིན་ན་རེད། ས་གནས་ནས་ཁོ་རྩིས་མ་འོངས་པ་གི་ལོ་གཅིག་གི་ནང་ལ་ད་ལོ་རྗེས་མ་གི་ནང་ལོགས་ལ་ཡོང་འབབ་ཨིན་ཁམ་ག་ཚོད་ཡོད་ན། ཕར་འགྲོ་སོང་ག་ཚོད་ཡོད་པ་ཡིན་ན། དེ་ཚོ་ཚང་མ་རྩིས་བརྒྱབ་ནས་ཨ་ནི་སྤྱི་ཟླ་10་པ་11་གི་ནང་ལོགས་ལ་ཡ་འདི་ཁར་ས་ནང་སྲིད་ལས་ཁུངས་དང་ད་སོ་སོ་ཁོངས་དེ་གི་ལ་ཡར་ཕུལ་དགོས་ཀྱི་ཡོད། ནང་སྲིད་ལས་ཁུངས་ཀྱིས་དེ་ལ་ཞིབ་འཇུག་བྱས་ནས་ཨ་ནི་དཔལ་འབྱོར་ལས་ཁུངས་ལ་ཕུལ་དགོས་ཀྱི་ཡོད། དཔལ་འབྱོར་ལས་ཁུངས་ཀྱིས་དེ་ལ་ཞིབ་འཇུག་བྱས་ནས་ཨ་ནི་མཐའ་མ་དེ་ལ་བཀའ་ཤག་ལ་ཕུལ་དགོས་ཀྱི་ཡོད། བཀའ་ཤག་ནས་ཨ་ནི་ང་ཚོ་ལ་ད་ལོ་གཅིག་གི་སྔོན་རྩིས་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ལ་སླེབས་ཀྱི་ཡོད། སྤྱི་འཐུས་རྒྱུན་ལས་ལ་སླེབས་ནས་ཨ་ནི་ཕལ་ཆེར་ད་སྤྱི་ཟླ་3་པ་གི་ནང་སྤྱི་འཐུས་ལྷན་ཚོགས་ཚོགས་ཀྱི་ཡོད་རེད་བ། དེ་གི་མ་ཚོགས་ནོ་གི་སྔོན་གི་ཟླ་བ་གཅིག་ཕལ་ཆེར་ཟླ་བ་གཅིག་ཟླ་བ་གཉིས་དེ་འདྲའི་གི་ནང་ལ་སླེབས་ཀྱི་འདུག་སྤྱི་ཟླ་དང་པོ་དེ་འདྲ་ལ་སླེབས་པ་ཡིན་ན། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་དེ་ལ་ཚོད་དཔག་འཆར་རྩིས་ཚོགས་ཆུང་ལབ་ནས་ཚོགས་ཆུང་ཅིག་འཛུགས་ཀྱི་ཡོད་རེད། ཚོགས་ཆུང་དེ་གི་ཨ་ནི་ཞིབ་འཇུག་ཅིག་བྱེད་ཀྱི་ཡོད་རེད། སྔོན་རྩིས་དེ་ལ་སྤྱི་ཡོངས་ཀྱི་ཞིབ་འཇུག་ཅིག་བྱས་ནས་ཨ་ནི་ད་བཀའ་ཤག་གི་མར་བཏང་ཡོང་རྒྱུ་གི་ད་ཁོ་རང་ཚོ་འཛིན་སྐྱོང་ལ་ལོ་མ་འོངས་པ་གི་འཆར་ལོ་གི་འགྲོ་སོང་ག་ཚོད་ཡོད་རེད། འགྲོ་སོང་ག་ཚོད་ཡོད་རེད། དེ་གི་སྔོན་རྩིས་ཆ་ཚང་དེ་ཨ་ནི་ཁོ་རང་ཚོ་གི་མར་སྤྱི་འཐུས་རྒྱུན་ལས་ལ་དང་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་ཅིག་གིས་དེ་ལ་ཞིབ་འཇུག་བྱས་ནས་དེ་ལ་ཨ་ནི་སྙན་ཐོ་རི་པོར་ཊི་ཅིག་འབྲི་གི་ཡོད་རེད། ད་ཕྱི་ཟླ་3་པ་གི་གྲོས་ཚོགས་ཚོགས་པའི་ཁ་ཐུག་ད་དེ་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་ཚོད་དཔག་འཆར་རྩིས་ཚོགས་ཆུང་གི་དེ་ལ་སྤྱི་འཐུས་རྒྱུན་ལས་ཀྱི་ཡང་བསྐྱར་ཞིབ་འཇུག་བྱེད་ཡ་འདྲ་བོ་དང་འགྲིག་དང་མ་འགྲིག་ཟེར་ཡ་དེ་ཡོད་མ་རེད། ཚོགས་ཆུང་གི་དེ་དབང་ཚད་ཆེན་པོ་རེད། དེ་གི་སྙན་ཐོ་དེ་ག་པར་འཁྱེར་གི་ཡོད་རེད། ཕྱི་ཟླ་3་པ་གི་གྲོས་ཚོགས་ནང་འཁྱེར་གི་ཡོད་རེད། གྲོས་ཚོགས་ནང་སོང་ནས་ད་གཞི་ནས་ད་ག་རེ་བྱེད་གི་རེད། བཀའ་ཤག་ཁོ་རང་ཚོ་གི་བསྣམས་ཕེབས་རྒྱུ་གི་སྤྱི་འཐུས་བཀའ་ཤག་ཁོ་རང་ཚོ་གི་རྒྱུན་ལས་ལ་བཏང་རྒྱུ་གི་སྔོན་རྩིས་ཆ་ཚང་བ་དེ་ཡོད་པ་བྱས། དེའི་སྒང་ལ་ཨ་ནི་སྤྱི་འཐུས་རྒྱུན་ལས་གི་ཞིབ་འཇུག་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཞིབ་འཇུག་བྱེད་རྒྱུ་གི་སྙན་ཐོ་རི་པོར་ཊི་དེ་མཉམ་དུ་ཨ་ནི་གྲོས་ཚོགས་ནང་ལ་ད་སྤྱི་འཐུས་བཀའ་ཤག་དང་སྤྱི་འཐུས་ཚང་མ་འཛོམས་པ་གི་སྒང་ལ་ཨ་ནི་དེ་མ་སྙན་སྒྲོན་ཞུ་དགོས་གི་རེད། གཉིས་ཆ་སྙན་སྒྲོན་ཞུ་དགོས་གི་རེད། བཀའ་ཤག་གི་དེ་སྙན་སྒྲོན་ཞུ་དགོས་རེད། སྤྱི་འཐུས་རྒྱུན་ལས་ཀྱི་དེ་སྙན་སྒྲོན་ཞུ་དགོས་རེད། ད་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་གི་ཞིབ་འཇུག་བྱས་ནས་དཔེ་བཞག་ན། ད་འགྲོ་སོང་ཅིག་ཁྲིམས་དང་སྒྲིག་གཞི་དང་མཐུན་མ་མཐུན། ཡང་མིན་ན་ལོ་སྔོན་མ་གི་དེ་གི་མཇུག་སྐྱོང་བྱེད་དགོས་ཡ་གི་རིགས། ཡང་ན་ད་ལོ་གི་དེའི་ནང་ནས་ཡང་ཅིག་མང་དྲགས་ཡ་འདྲ་བོ་ཅིག་འགྲོ་སོང་ཅིག་སྡེ་ཚན་ལས་འཆར་ཅིག་ལ་དེ་མང་དྲགས་ཡ་ཚོར་གི་ཡོད་ན་དེ་གི་ཉུང་རུ་གཏོང་ཆོག་གི་ཡོད་རེད། ཉུང་དྲགས་འདི་ལ་ད་འགྲོ་སོང་དེ་འདྲ་ཟིག་འདང་ས་མ་རེད་བསམ་ན་དེ་ཟིག་མང་དྲགས་ཆོག་གི་ཡོད་རེད། དེ་ཚོ་ཚང་མ་ལོ་ད་སྙན་ཐོ་ཅིག་འབྲི་དགོས་གི་རེད། རི་པོར་ཊི་ཅིག་འབྲི་དགོས་གི་རེད། དེ་རྒྱུན་ལས་ནང་ཁར་ས་མཐའ་མ་དེ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་སླེབས་ནས་གྲོས་ཚོགས་ཀྱི་སྡིངས་ཆ་སྒང་ནས་ཡང་ཡང་བསྐྱར་དེ་ནས་ཐག་གྲོས་ཚོགས་ཚོགས་པའི་ཁ་ཐུག་ལ་ད་སྤྱི་འཐུས་45་དང་ཚང་མ་ཡོད་པའི་ཁ་ཐུག་ལ་ཨ་ནི་བགྲོ་གླེང་བྱས་ནས་ད་ ཚོགས་ཆུང་དེ་གི་ཞིབ་འཇུག་བྱེད་རྒྱུ་གི་སྙན་ཐོ་དེ་ཡང་འགྲིག་དང་མ་འགྲིག་ཕོ་ནོར་འཁྲུལ་སྤོར་འཇོག་བྱེད་ཆོག་གི་ཡོད་རེད། ད་ག་རང་བཀའ་ཤག་གི་དང་པོ་གི་དེ་ཡང་ནོར་འཁྲུལ་སྤོར་འཇོག་དང་དེ་འདྲས་བྱེད་ཆོག་གི་ཡོད་རེད། མཐའ་མ་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ཟླ་3་པ་གི་བྷ་ཇེཊ་སེ་ཤན་ད་ལྟ་གི་སྔོན་རྩིས་ཀྱི་ཚོགས་ཆེན་གྱི་ཚོགས་འདུ་གི་སྒང་ནས་སྤྱི་འཐུས་གྲོས་ཚོགས་ཀྱི་སྒང་ནས་ཨ་ནི་མཐའ་མ་གཏན་འབེབས་ཅིག་བྱེད་རྒྱུ་དེ་ད་མཐའ་མ་གཏན་འབེབས་དེ་ཆགས་ཀྱི་རེད། ད་དེ་ལ་གཏོང་ལེན་ཁྲིམས་ཡིག་ལབ་ནས་མཐའ་མ་གི་ཁྲིམས་ཡིག་ཅིག་ཡིག་ཆ་ཅིག་ད་སྙན་ཐོ་མཐའ་མ་ཅིག་གཏན་འབེབས་བྱེད་ཀྱི་རེད། དེ་འཛིན་སྐྱོང་གི་ལག་བསྟར་བྱེད་དགོས་གི་ཕྱི་ཟླ་4་པའི་ཚེས་1་ནས། ཨ་ལེ་ལགས་སོ། ཐུགས་རྗེ་གནང་ཡ། ཐུགས་རྗེ་གནང་། ཨ་ནི་དེའི་སྒང་ལ་ད་ལྟ་ཁོང་གི་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་སོང་ར། ད་ལྟ་སྤྱི་འཐུས་རྒྱུན་ལས་དེ་ད་ལྟ་དུས་རྒྱུན་དུ་ནས་ལོ་5་ཆ་ཚང་ཅིག་མིན་པ་བྱས་ལོ་གཅིག་གཅིག་ལ་ཨེ་འདྲ་སྐོར་ར་རྒྱག་གི་ཡོད་རེད་གསུངས་སོང་། ཨ་ནི་ད་ལྟ་སྐུ་ངོ་ཚེ་རིང་དབྱངས་སྐྱིད་ལགས་ད་ལྟ་འདི་སྐོར་ར་རྒྱག་དུས་ཙམ་པ་ལ་འདིའི་འགྲོ་སྟངས་འདི་ག་འདྲས་འགྲོ་བཞིན་ན། དཔེར་ན་ཆ་བཞག་ན་སྐོར་ར་རྒྱག་སྟངས་འདི་ཞུས་པ་ཡིན་ནའི་རེད། ད་ལྟ་གསར་པ་དང་རྙིང་པ་ཡོང་སྟངས་ཡིན་ནའི་རེད། ད་དང་པོ་འདི་ཕུད་འགྲོ་དུས་ཙམ་པ་ཡང་གཞན་པ་དེ་སླེབས་ད་དེ་ཚོ་ལ་ཡང་འགྲོ་སྟངས་འགྲོ་ལུགས་དེ་ག་འདྲས་འགྲོ་བཞིན་ན་དེ་ཞིག་གསུངས། གསན་གྱི་ཡོད་ན་ཡག་པོ། ཡ། ཡ། ད་རེས་ད་ལྟ་ཕྱག་སྦྲེལ་སྤྱི་འཐུས་རེད། གོ་སྒྲིག་གནང་མཁན་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐོག་མར་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་སྤྱི་འཐུས་ཀྱི་རྒྱུན་ལས་སྐོར་བཤད་རོགས་བྱས་བྱས་ནས་གསུངས་པ་རེད། ད་སོ་སོ་རང་ཉིད་འདྲ་བོ་ཞིག་ན་སྤྱི་འཐུས་རྒྱུན་ལས་ནང་ལ་འདུག་བྱས་ནས་བསྡད་ཀྱི་ཡོད་དུས། མུ་མཐུད་ནས་ཡོད་པ་སོང་ཙང་འབོད་སྐུལ་གནང་བ་གཞིར་བཟུང་ཨ་ནི་ད་རེས་དེ་སོ་སོའི་སྒེར་གྱི་ངོས་ནས་འདུག་བྱས་ནས་བཅར་བསྡད་པ་ཅིག་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དང་པོ་དེ་ཨ་ནི་རྩ་བའི་གི་ད་ལྟ་ད་བཅའ་ཁྲིམས་སྤྱི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་བྱས་ད་ངེད་ཀྱི་སྡེ་ཚན་གསུམ་དང་དེ་ཚོ་ཚང་མ་སྐུ་ངོ་ཕྱག་སྦྲེལ་སྤྱི་འཐུས་ཀྱིས་འདུག་བྱས་ནས་གསུངས་སོང་། དེ་འདྲ་ཡིན་དུས་ག་ལ་འདིའི་ཐོག་ལ་ཞིབ་ཕྲ་ཞུ་མི་དགོས་པའི་ཐོག་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་ལ་ནས་དེ་རྒྱུན་ལས་དེ་བཅའ་ཁྲིམས་དོན་ཚན་42་ཀྱི་འོག་ལ་ཡང་བཀོད་སྒྲིག་བྱས་བཞག་པ་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཡང་ཚོགས་འདུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་རྩ་བའི་རྣམ་པ་ཚོས་ཚང་མས་མཁྱེན་གྱི་ཡོད་རེད། ལོ་གཅིག་ལ་ཐེངས་མ་གཉིས་ཚོགས་འདུ་ཚོགས་གནང་གི་ཡོད་རེད་བ། སྤྱི་ཟླ་3་པ་ལ་གཅིག་སྔོན་རྩིས་ཀྱི་གྲོས་ཚོགས་དང་སྤྱི་ཟླ་9་པ་ལ་འདུག་བྱས་ནས་ལས་བསྡོམས་ཀྱི་གྲོས་ཚོགས་བྱས་ནས་ད་འདུག་བྱས་ནས་ཚོགས་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་སྤྱི་འཐུས་གྲོས་ཚོགས་མ་ཚོགས་པའི་གི་སྐབས་ལ་ཨ་ནི་འགན་དབང་འཁྱེར་མཁན་དེ་རྒྱུན་འཛུགས་ཅིག་དེ་འདྲ་ཕྱིན་ཆགས་བསྡད་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་དེ། ཨ་ནི་རྒྱུན་ལས་ཀྱི་མི་འགྲོ་དེ་ཨ་ནི་ད་ཅི་གསུངས་ཚར་བ་བྱས་ངས་ཉིས་ལྡབ་ཞུ་མི་དགོས་པ་བྱས། དེ་ནང་ལ་ཡང་ཚོགས་ཆུང་ལ་ཡང་སྒྲིག་གཞི། ད་སྒྲིག་གཞི་ཁག་འདུག་བྱས་ནས་དོན་ཚན་12་ཅིག་ཡོད་རེད། རྩ་བའི་གི། ཨ་ནི་ཡིན་པ་ཡིན་ནའི་གི་ད་སྒྲིག་གཞི་དང་པོ་མིང་དང་ཨ་ནི་སྒྲིག་གཞི་ག་འདི་ཡིན་མེད་42་འདི་འདྲའི་ཡིན་དུས་ག་ལ་ངས་གི་འདུག་བྱས་ནས་གཉིས་གསུམ་ཅིག་འབུར་དུ་བཏོན་པ་རེ་བྱས་ན། ད་ལྟ་བོད་མི་གི་ཆབ་སྲིད་འཕོ་འགྱུར་བྱས། སྔོན་རྩིས་ཀྱིས་མཚོན་བཅའ་ཁྲིམས་དང་གྲོས་ཆོད་ཁག་རྒྱུན་ལས་ནས་ཐག་གཅོད་མི་ཆོག་པ་ཁག་ཕུད་ཕྱིན་ཡོད་རེད། རྒྱུན་ལས་ཀྱིས་ཐག་གཅོད་བྱེད་མ་ཆོག་པའི་གི་ཁག་ད་འདི་འདྲའི་ཕར་ཕུད་པའི་གི་སྤྱི་བཏང་རྒྱུན་ལས་དང་འབྲེལ་བའི་གི་དེ་ཚོ་སྐབས་སོ་སོའི་གི་ལག་བསྟར་ཕྱག་བསྟར་གནང་ཆོག་ཡག་གི་དེ་འདྲའི་དབང་ཚད་དེ་སྒྲིག་གཞི་དོན་ཚན་4་པའི་ནང་ལ་འདུག་ཕྱིན་ཆགས་བསྡད་ཀྱི་འདུག་ཨ་ནི་དོན་ཚན་6་པ་དེ་ནང་ལ་ཡང་ཨ་ནི་རྒྱུན་ལས་ཀྱི་སྡེ་ཚན་གསུམ་འདུག་ཕྱིན་ད་རེ་རེ་བྱས་ནས་ཞུ་མི་དགོས་བྱས། ཨ་ནི་རྒྱུན་འབྲེལ་སྡེ་ཚན་འདྲ་བོ་བྱས་ན་དཔེར་ན་ཆ་བཞག་ན་ད་ལྟ་བོད་རང་དབང་བདེན་པའི་གི་ལས་འགུལ་ལ་སོགས་པ་གི་ད་ཁོང་རྣམ་པ་ད་ལྟ་ས་གནས་ཁག་མང་པོ་ཅིག་ཡོད་རུང་ང་རང་ཚོ་བོད་མིའི་འདུས་སྡོད་འདིའི་ནང་ལ་ཡང་བོད་རང་དབང་བདེན་པའི་དང་འབྲེལ་བའི་གི་དེ་ཚོ་ཚང་མ་རྒྱུན་འབྲེལ་སྡེ་ཚན་ནང་ལ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་བོད་རང་དབང་བདེན་པའི་གི་ལས་འགུལ་ནང་ལ་ཕྱག་ལས་གནང་བསྡད་མཁན་ཚོ་རྣམ་པ་ཚོ་ཨ་ནི་ཡང་ལོ་གསུམ་གསུམ་ནས་ས་གནས་ཁ་ཤས་ལོ་གསུམ་གསུམ་ནས་འགྱུར་བ་ཞིག་བཏང་གི་ཡོད་རེད་བ། འདི་འགྱུར་བ་བཏང་པའི་སྐབས་ལ་ཨ་ནི་མཚམས་རེ་ཁོང་ཚོ་དགོངས་པ་ཞུས་པ་མི་གཅིག་ཡང་ཛ་དྲག་གི་རྐྱེན་པས་ཀྱི་ཡང་ཕྱི་ལོགས་ལ་ཕེབས་དགོས་ཡིན་ནའི་རེད། དེ་འདྲའི་གི་ཁེལ་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲའི་ཡོང་པའི་སྐབས་ལ་ཨ་ནི་འདི་སྒུག་ཐོ་དེ་ཡར་བཏང་ཡ་དང་ད་འདི་རྒྱུན་འབྲེལ་སྡེ་ཚན་ལ་ཡར་བཏང་གནང་གི་ཡོད་རེད། ས་གནས་ཁག་ནས་གལ་སྲིད་གནས་སྟངས་དེ་འདྲའི་འདྲ་བོ་ཞིག་བྱུང་བ་ཡིན་ན། ཨ་ནི་རྒྱུན་ལས་ལ་འདུག་བྱས་ནས་བཏང་། ཨ་ནི་རྒྱུན་ལས་རྒྱུན་འབྲེལ་སྡེ་ཚན་གྱིས་འདུག་བྱས་ནས་རྟོག་ཞིབ་ གནང་བྱས་འདི་དེ་སྒུག་ཐོ་ལ་བསྡད་རྒྱུ་འདི་ཚོ་ཚད་དང་ལྡན་པ་རེད་འདུག་རྒྱུན་ལས་ཀྱི་ཕྱག་ལས་གཅིག་འོ་འདི་འདྲས་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་རྒྱུན་འབྲེལ་སྡེ་ཚན་ནང་ལ་འདྲ་བོ་བྱས་ན་ཨ་ནི་ལོ་3་ནས་ཁོ་ཚོ་སྒྲུབ་པ་དང་ཡང་ཕྱག་འཁྱེར་གནང་ཡག་དང་འདི་འདྲས་ཅིག་ཡོད་རེད་བ། ལ་སོགས་པ་གི་ད་ཕྱག་ལས་མང་པོ་ཅིག་ཡོད་རེད། འདི་འདྲས་རྒྱུན་འབྲེལ་སྡེ་ཚན་གྱིས་འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། ད་ཆབ་སྲིད་སྡེ་ཚན་ལ་རྣམ་པ་ཚོས་ཚང་མས་མཁྱེན་གསལ་རེད། འཛམ་གླིང་སྤྱི་དང་ཁྱིམ་མཚེས་ད་རྒྱ་དཀར་ནག་གི་གནས་སྟངས་རེད། ཨ་ནི་ཡང་སྒོས་སུ་བོད་ཀྱི་གནས་སྟངས་ཛ་དྲག་དང་དེ་ཚོ་ཚང་མ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་འཛིན་སྐྱོང་རྟོག་ཞིབ་སྡེ་ཚན་ལ་ཡ་སྤྱི་འཐུས་གཉིས་ད་གྲངས་ཀ་དེ་ཚོ་ཚང་མ་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ད་ད་ལྟ་སྐབས་སུ་བབས་པའི་གི་ད་ལྟ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་དྲི་བ་གནང་ཡ་དེ་རྒྱུན་ལས་དེ་ག་འདྲས་བྱས་ནས་བསྐོས་ཀྱི་ཡོད་རེད་གསུངས་རེད་བ། དྲི་བ་འདི་རེད་བ་ལ། ག་འདྲས་བྱས་ནས་བྱེད་གནང་གི་ཡོད་རེད། ད་ལོ་གཅིག་གཅིག་ལའོ། རྩ་བའི་ཆ་ནས་རྒྱུན་ལས་ཀྱི་དུས་ཡུན་འདི་ལོ་གཅིག་གཅིག་རེད། ད་ཆོལ་ཁ་རེ་རེ་ནས་ང་ཚོ་གཉིས་གཉིས་བྱས་ཆོས་བརྒྱུད་ཁག་ནས་གཅིག་གཅིག་བྱས་རྒྱུན་ལས་11་ཡོད་རེད་བ། ཚོགས་གཙོ་ཚོགས་གཞོན་ལོ་5་འདུག་བྱས་ནས་བཞུགས་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་གི་སྤྱི་འཐུས་དགུ་བྱིངས་དེ་སྤྱི་འཐུས་དགུ་ཡོད་རེད་བ། དགུ་ནས་ད་ཆོས་བརྒྱུད་ཁག་ནས་སྐུ་ཚབ་གཉིས་གཉིས་རྒྱུན་ལས་གཉིས་གཉིས་ཡོད་དུས་ཨ་ནི་ཁོང་རྣམ་པ་གཉིས་རེད། ཆོས་བརྒྱུད་ཁག་ནང་ལ་ཡིན་ནའི་རེད། ཆོལ་ཁ་ཁག་ནས་ཡིན་ནའི་གི་ཆོལ་ཁ་ཁག་ལ་10་10་ཡོད་རེད་བ། དེའི་ནང་ལོགས་ནས་འདུག་བྱས་ནས་བཀའ་མོལ་གྲོས་བསྡུར་འདུག་བྱས་ནས་གནང་བྱས་ཨ་ནི་དེའི་ནང་ལ་ཡ་ད་ལྟ་དེ་ཅི་ཡོད་རེད། ད་དམིགས་བཙུགས་འོས་བསྡུ་བྱས་ནས་འགྲིག་གི་ཡོད་རེད། སོ་སོའི་ཆོལ་ཁའི་ནང་ལོགས་ལ་འོས་བསྡུའམ་ལབ་ནས་ཡོད་རེད། འོས་བསྡུའམ་དམིགས་བཙུགས་ཀྱིས་བསྐོས་ནས་ཨ་ནི་འདུག་བྱས་ནས་ད་ནང་ལོགས་ལ་ཆོལ་ཁ་ནང་ལོགས་རེད། ཆོས་བརྒྱུད་ནང་ལོགས་རེད། འདུག་བྱས་ནས་བཀའ་མོལ་གནང་བྱས་ཨ་ནི་འོས་འདེམས་འདུག་བྱས་ནས་ད་འོས་འདེམས་ཡིན་ནའི་རེད། དམིགས་བཙུགས་ཡིན་ནའི་རེད། འདུག་བྱས་ནས་ཡར་འཁོད་བསྡད་ཀྱི་ཡོད་རེད། འདི་ཨ་ནི་ལོ་གཅིག་གཅིག་མཚམས་ནས་ཨ་ནི་གང་ཡོད་པ་དེ་ཨ་ནི་འདུག་བསྐོས་གནང་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ནའོ། ཐུགས་རྗེ་གནང་། ད་ལྟ་དེ་དམིགས་བཙུགས་ལ་ཡིན། དམིགས་བཙུགས་ལབ་ན་ག་འདྲ། དམིགས་བཙུགས་ད་ང་ཚོ་ཆོས་བརྒྱུད་ཁག་ནས་ཡིན་ན་གཉིས་ཡོད་རེད་བ། ཆོལ་ཁ་ནས་10་10་ཡོད་རེད་བ། ད་10་10་ཡོད་དུས་ག་ལ་10་ནང་ལོགས་ལ་ད་ཁྱེད་རང་བཞུགས་རོགས་བྱེད། ཨ་ནི་འོ་འདི་འདྲས་བྱས་ནས་ད་ཁྱེད་རང་དུས་ཚོད་ཡིན་ནའི་རེད། ཡང་ད་རྩ་བའི་ད་ར་བ་སྤྱི་འཐུས་ཡིན་ཚར་བའི་གཞུག་ལ་ཚང་མས་ཀྱིས་མ་འཇོན་པ་ད་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་སོ་སོའི་རྒྱུ་མཚན་གང་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་ཁྱེད་རང་བཞུགས་རོགས་བྱེད་ཟེར་ཡ་ད་འདི་འདྲའི་བྱས་ནས་ཡ་ཡོང་གི་ཡོད་རེད། དམིགས་བཙུགས་དམིགས་སུ་བཀར་ནས་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན་ནའོ། ལགས་སོ། ཐུགས་རྗེ་གནང་། ཨ་ནི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ངེད་ཀྱིས་ད་ལྟ་ངེད་ཀྱིས་གལ་སྲིད་གོ་བ་ཏག་ཏག་ཡོད་ན། དེ་ཚོ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ཡིན་ན་ལོ་5་རྒྱུན་ལས་ནང་ཡིན་ཤག་ཤག་རེད་བ། ཨ་ནི་སྤྱི་བཏང་ནས་འགྲོ་སྟངས་བརྩིས་ན་ཨ་ནི་ཆོས་ལུགས་ནས་གཉིས་སླེབས་དགོས་རེད། ད་ལྟ་དུས་ཚོད་དེ་བྱས་ན་ངེད་ཀྱིས་ད་ལྟ་སི་ཀི་རིན་ཤེར་ཅིག་བྱེད་དགོས་རེད་བ། གལ་སྲིད་ངེད་ཀྱིས་ཏག་ཏག་ཅིག་བསྡད་ཡོད་ན་སྐད་ཆ་ཞིག་དྲིས་ཀྱིན། སི་ཀི་རིན་མཐོང་གི་འདུག་ལགས་སོ། ད་དཔེ་མཚོན་ཞུས་ན་ད་ལྟ་སྤྱི་འཐུས་ཚོགས་གཙོ་རྙིང་མ་ནས་རེད་བ། སྤྱི་འཐུས་ཚོགས་གཙོ་རྙིང་མ་ནས་འདི་སྤྱི་འཐུས་ཚོགས་གཙོ་རྙིང་མ་ནས་གཞན་པ་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལགས་རེད། ཁོ་རང་ཆགས་ཡ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཆགས་དགོས་རེད་ཟེར་གྱི་མ་རེད་བ། གལ་སྲིད་འགྲོ་སྟངས་བརྩིས་ན། ཨ་ལེ་ལགས་ལགས་ལགས། ཡ་ཨ་ནི་ད་ལྟ་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དབུས་གཙང་ནས་ཡོད་དུས་དབུས་གཙང་ནས་ད་ལྔ་གཞན་པ་ཆགས་ཡོད། གཞན་པ་10་བདམས་ནས་སླེབས་ཡ་ཡོད་མ་རེད་བ། ང་ཚོ་10་ལས་ཡོད་མ་རེད། ཡོད་མ་རེད། ལགས་ལགས། ཚོགས་གཞོན་གཉིས་ཆོལ་ཁ་དང་ཆོས་བརྒྱུད་ག་རེ་ཡིན་པ་ཡིན་ནའི་གི་ད་ད་ལྟ་ཁྱེད་རང་གིས་མཁྱེན་གྱི་འདུག་བ། ད་ལྟ་སྤྱི་འཐུས་ཚོགས་གཙོ་འདྲ་བོ་བྱས་ན་རྙིང་མ་ཡིན་དུས་ག་ལ་རྙིང་མ་གི་སྤྱི་འཐུས་ཞུ་ཡས་ཀྱི་དེ་ཡོད་མ་རེད། ཡོད་མ་རེད། ལགས་ལགས། ཚོགས་གཞོན་དེ་དབུས་གཙང་ཡིན་དུས་ག་ལ་དབུས་གཙང་གི་ང་ཚོ་དགུ་ཡོད་རེད་བ། ཚོགས་གཞོན་ཕེབས་པའི་གི་ང་ཚོ་སྤྱི་འཐུས་དགུ་ཡོད་དུས་ག་ལ་དགུའི་ནང་ལོགས་ནས་ཨ་ནི་འདུག་བྱས་ནས། ཨ་ལེ་ལགས་ལགས་ལགས་སོ། ཡ། གཅིག་འདི་དྲན་སོང་། སྤྱི་འཐུས་ད་རྒྱུན་ལས་ནང་ལོགས་ལ་ཨེ་འདྲ་དུས་རིམ་རེ་བརྗོད་ར། སྤྱི་འཐུས་གཅིག་གིས་མང་ན་ལོ་2་བྱས་ཡོད་རེད། འདི་ཨེ་འདྲ་འགྲོ་ཞིག་སྒྲིག་འཛུགས་འགྲོ་ཞིག་ན་ཨེ་འདྲ་ཡོད་ན་ག་འདྲ་ཡིན་ན། འདི་དེ་འདྲས་རེད་ལ། ལོ་རེ་རེའི་མཚམས་ནས་ད་འདུག་བྱས་ནས་བཀའ་མོལ་གནང་དགོས་ཀྱི་ཡོད་རེད། ད་ཆོས་བརྒྱུད་ཁག་ནས་ཡིན་ན་སྤྱི་འཐུས་སྐུ་ཚབ་གཉིས་ཡོད་རེད་བ། གཉིས་ནང་ལོགས་ནས་བཀའ་མོལ་གནང་བྱས་ཨ་ནི་ལོ་ཆོས་བརྒྱུད་འགའ་ཤས་ལ་གཉིས་དང་ཕྱེད་ཀ་ཕྱེད་ཀ་བཞུགས་མཁན་ཡོད་རེད། ཁོ་རང་ཚོ་གཉིས་ཡོད་རེད་བ། ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་བཞུགས་མཁན་ཡོད་རེད། ཡང་ལོ་5་བཞུགས་མཁན་ཡོད་རེད། ད་ཆོལ་ཁ་ནས་ཡིན་ན་ཆོལ་ཁ་གསུམ་ཡོད་རེད་བ། ང་རང་ཚོ་ཆོལ་ཁ་གསུམ་དེ་ནས་ཨ་ནི་སྤྱི་འཐུས་གཉིས་གཉིས་འགའ་ཤས་ལོ་གཅིག་གཅིག་ནས་སྐོར་ར་རྒྱག་མཁན་ཡོད་རེད། འགའ་ཤས་ལོ་2་བཞུགས་མཁན་ཡོད་རེད། ད་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ། ཨ་ལེ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་རྗེས་ལ་ད་ལྟ་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ལ་གཅིག་ཡིན། ད་ལྟ་སྤྱི་འཐུས་རྒྱུན་ལས་ད་ལྟ་ཕྱག་ལས་མང་པོ་ཡོད་པའི་ནང་ནས་ད་ལྟ་གཅིག་དེ་དུས་རྒྱུན་དུ་ལོ་གཅིག་ནང་ལ་ང་ཚོའི་ད་ལྟ་གྲོས་ཚོགས་མ་ཚོགས་པའི་སྐབས་ལ་ཨ་ནི་ཕྱག་ལས་མུ་མཐུད་ནས་གནང་གི་ཡོད་རེད་བ། ཨ་ནི་དེའི་ནང་ལ་ང་ཚོའི་ད་བཀའ་ཤག་ཡིན་ནའི་རེད། ཁྲིམས་ཞིབ་ཁང་ཡིན་ནའི་རེད། ཨ་ནི་དེ་དང་དེ་བཞིན་ད་ལྟ་རང་དབང་ཅན་གྱི་ད་ལྟ་སྡེ་ཚན་མཉམ་དུ་དམངས་གཙོའི་འགྲོ་སྟངས་ནང་བཞིན་བྱས་ནས་ད་ལྟ་ལྗིད་སྙོམས་སྟངས་འཛིན་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ད་ལྟ་check and balance ཐོག་ནས་ཨ་ནི་ཕྱག་ལས་གནང་དུས་ཙམ་པ་འདིའི་གནང་སྟངས་འདི་ག་འདྲས་ཅིག་གནང་གི་ཡོད་ན་དེ་ཅིག་གནང་རོགས། ལགས་སོ། ད་ལྟ་འདི་རེད་ད། ད་ལྟ་འདི་དཔེར་ན་ད་ལྟ་འདི་ལྗིད་སྙོམས་སྟངས་འཛིན་གྱི་འགྲོ་སྟངས་དེ་ད་གཙོ་བོ་ང་ཚོ་ཁྲིམས་སྒྲིག་གཏན་འབེབས་བྱས་པའི་ཁ་ཐུག་དང་ཨ་ནི་སྔོན་རྩིས་གཏན་འབེབས་བྱས་པའི་ཁ་ཐུག་དེ་འདྲས་ལ་ད་ཤུགས་ཆེ་ཆགས་ཀྱི་རེད། ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ། ཨ་ནི་དེ་མ་ཡིན་པ་གི་ནམ་ཞག་རྒྱུན་དུ་གི་ལས་ཀ་སྒང་ནས་དེ་འདྲའི་ཆེན་པོ་ཆེན་པོ་ཡོང་གི་མ་རེད། དཔེར་ན་སྤྱི་འཐུས་རྒྱུན་ལས་ཡིན་ན་སྤྱི་འཐུས་རྒྱུན་ལས་ཁོ་རང་ལ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཡོད་རེད། ད་ག་ནང་བཞིན་ད་ལྷན་ཁང་སོ་སོ་ཡིན་ན་ལྷན་ཁང་སོ་སོ་ཁོ་རང་ཚོ་ལ་ལྗིད་སྙོམས་སྟངས་འཛིན་ལྷན་ཁང་བདུན་ལ་ཁོ་རང་ཚོ་དེ་ཡོད་རེད། ད་ག་རང་དབང་ཅན་གྱི་སྡེ་ཚན་གསུམ། མང་གཙོའི་ཀ་བ་གསུམ། ཨ་ནི་ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་སོ་སོ་ཚང་མ་ལོག་ལ་ད་ཁོ་ཉིན་རེ་ཉིན་རེ་གི་ལས་ཀ་བྱེད་ཡ་མ་ཤེས་དེ་འདྲའི་གི་ཆེན་པོ་གི་གནས་ཚུལ་ལྗིད་སྙོམས་སྟངས་འཛིན་ལ་དོ་ཕོག་འགྲོ་ཡ་དེ་འདྲའི་ཉུང་ཉུང་རེད། ད་མཚམས་མཚམས་དེ་འདྲའི་ཡོང་ཡ་གི་ཉེན་ཁ་འདྲ་བོ་ཅིག་ད་ཡོད་རེད། ད་ཡིན་ན་ད་དེ་དེ་འདྲའི་ཆེན་པོ་མ་རེད། ད་དཔེར་ན་ད་ང་ཚོས་དཔེ་བཞག་ན། སྤྱི་འཐུས་ལྷན་ཚོགས་འཚོགས་པའི་ཁ་ཐུག་ལ་ལོ་གཅིག་གི་ནང་སྤྱི་འཐུས་སྤྱི་ཟླ་3པ་ལ་སྔོན་རྩིས་ཀྱི་ཚོགས་འདུ་དང་སྤྱི་འཐུས་སྤྱི་ཟླ་9པ་ལ་ལས་བསྡོམས་ཀྱི་ཚོགས་འདུ་འཚོགས་ཀྱི་ཡོད་རེད། དེའི་ཁ་ཐུག་ལ་སྤྱི་ཟླ་9པ་གི་དེ་ལ་སྤྱིར་བཏང་ད་ལས་བསྡོམས་རེད། ལྷན་ཁང་ཁག་གི་ལས་བསྡོམས་དེ་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་མཉམ་དུ་ཁྲིམས་སྒྲིག་གཞི་མང་པོ་འགྱུར་བ་བཏང་ཡ་དང་ཨ་ནི་བསྐྱར་བཅོས་བྱེད་ཡ་དེ་ཡོང་གི་ཡོད་རེད། ཨ་ནི་དེ་ལ་ལྗིད་སྙོམས་སྟངས་འཛིན་གྱི་གནས་ཚུལ་མང་པོ་ཅིག་ཡོང་གི་རེད། ད་ག་ནང་བཞིན་སྔོན་རྩིས་ཀྱི་ཁ་ཐུག་ལ་ཡོང་གི་རེད། ད་སྤྱི་འཐུས་རྒྱུན་ལས་ལྟ་བུ་ཡིན་པ་ཡིན་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་གཙོ་ཆེ་བ་གཅིག་ད་ནམ་ཞག་རྒྱུན་དུ་འདུག་བྱས་ནས་ད་ང་ལོ་ཕལ་ཆེར་ལོ་5ཟིག་སྤྱི་འཐུས་རྒྱུན་ལས་ལོ་5ད་ཕལ་ཆེར་ལོ་6ཟིག་འགྲོ་གྲབས་བྱེད་ཀྱི་འདུག་སྤྱི་འཐུས་རྒྱུན་ལས་ལ་བསྡད་ནས། འདི་གི་ཉམས་མྱོང་གི་སྟེང་གི་ལྟ་བ་ཡིན་པ་ན་མང་ཆེ་བ་གཅིག་ད་བར་བརྒལ་བཀའ་འཁྲོལ་ལབ་ཡ་དེ་ཤུགས་ཆེ་ཤོས་རེད་ཤག་དེ་ལ་ལྟ་དགོས་ཡ། ཨ་ནི་ས་གནས་ཁག་ནས་ད་མི་མང་གི་བདེ་སྡུག་ཞུ་ཡ་དང་དཀའ་ངལ་ཞུ་ཡ་དང་ས་གནས་ཀྱི་གནས་ཚུལ། གཞིས་ཆགས་ཁག་གི་གནས་ཚུལ་ཡིན་ན་རེད། སློབ་གྲྭ་ཁག་གི་གནས་ཚུལ། དགོན་སྡེ་ཁག་ཡིན་ན་རེད། ཨ་ནི་ད་དེ་འདྲའི་གི་གནས་ཚུལ་ཅིག་ད་ཕྱག་ཡིག་དེ་འདྲ་ཡར་ཡོང་ན་དེའི་སྒང་ལ་གོ་བསྡུར་བྱེད་ཡ་ཡང་དེ་ཡིན་པ་ཡིན་ན་མང་ཆེ་བ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཕལ་ཆེར་སྤྱི་ཡོངས་ནས་ཅིག་ལྟ་ཡ་རེད་མ་གཞི་ཁོ་ཡང་ཡི་གེ་ཅིག་མི་མང་ལ་གི་ཡ་བདེ་སྡུག་ཅིག་ཞུ་ཡ་ཡིན་ན་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཐད་ཀར་གི་ལག་པ་འཆང་ཡ་དེ་ཡོད་མ་རེད། ཡོད་མ་རེད་ལབ་ན་ད་ཚོགས་ཆུང་འདྲ་བོ་ཅིག་འཛུགས་དགོས་ན་གནས་སྟངས་ཁ་ཁ་རེད་མ་གཞི། ཚོགས་ཆུང་ཅིག་འཛུགས་དགོས་ན་སྤྱི་འཐུས་ལྷན་ཚོགས་ཀྱི་དེ་ལ་ཞིབ་འཇུག་གི་ཚོགས་ཆུང་དེ་འདྲ་འཛུགས་ཆོག་གི་རེད་མ་གཞི། སློབ་གྲྭ་ཅིག་ཡིན་པ་ན་ཕར་ཤེས་རིག་ལས་ཁུངས་ལ་འབྲེལ་བ་བྱས་ནས་གནས་ཚུལ་འདི་འདྲ་ཅིག་འདུག་འདི་ག་རེ་རེད་ལབ་ནས་ད་ཕར་དྲི་བ་བཏང་ཡ་དང་། ཨ་ནི་ཡང་ཅིག་དཀའ་ངལ་དེ་འདྲ་ཡོད་ན་འོ་འདི་འདྲ་རེད་དེ་དཀའ་ངལ་སེལ་དགོས་འདུག་ལབ་ཕར་ཞུ་ཡ། ད་ག་ནང་བཞིན་གཞིས་ཆགས་ཁག་གི་གནས་ཚུལ་ཅིག་ཡིན་ན་ནང་སྲིད་ལས་ཁུངས་ལ་བཤད་ནས་ཨ་ནི་གནས་ཚུལ་ག་རེ་ཡིན་པ་ཞིབ་འཇུག་བྱེད་ཡ་དང་དྲི་བ་བཏང་ཡ་དང་ཡང་ཕར་བཀོད་མངགས་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། ནམ་ཞག་རྒྱུན་དུ་གི་ལས་ཀ་དེ་རེད། ད་གཙོ་བོ་བར་བརྒལ་བཀའ་འཁྲོལ་ལབ་ཡ་དེ་ད་དེ་མི་མང་གི་གསལ་བོ་ཅིག་མཁྱེན་དགོས། བར་བརྒལ་བཀའ་འཁྲོལ་ལབ་ན་སྤྱིར་བཏང་སྔོན་རྩིས་ལོ་རེ་རེ་གི་ཕྱི་ཟླ་3པ་གི་སྔོན་རྩིས་གི་གཏན་འབེབས་བྱས་ཡོད་ཁ་ཐུག་ལ་བར་བརྒལ་བཀའ་འཁྲོལ་གི་སྤྱི་ཡོངས་ཀྱི་རྩིས་དེ་གཏན་འབེབས་བྱས་ཡོད་རེད། ད་ཡིན་ན་ཡང་དཔེ་བཞག་ན་རོགས་ཚོགས་ཅིག་ད་ཧོབ་ཏེ་ཁ་ལ་འདྲ་བོ་རག་ཡ་འདྲ་བོ་སྦྱིན་བདག་འདྲ་བོ་ཅིག་དེ་འདྲ་ཡོང་བ་ཡིན་པ་ན་དངུལ་དེ་ཡོང་བ་ཡིན་པ་ན་ཨ་ནི་དངུལ་དེ་ལེན་ཆོག་པ་གི་བཀའ་འཁྲོལ་ཞུ་དགོས་གི་རེད། ད་ག་ནང་བཞིན་ཅིག་དངུལ་གཅིག་པོ་མ་རེད། ཅ་ལག་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཚང་མ་ལོ་བཀའ་འཁྲོལ་ཞུ་དགོས་གི་རེད། དེ་སྤྱི་འཐུས་རྒྱུན་ལས་བཀའ་འཁྲོལ་སྤྲད་དགོས་བྱེད་གི་རེད། ད་དེ་ལ་ཁོ་ཁྲིམས་སྒྲིག་གི་ནང་ན་གསལ་བོ་ཡོད་རེད། ད་ལྗིད་སྙོམས་སྟངས་འཛིན་ལ་ཆེན་པོ་ཆེན་པོ་དོ་ཕོག་འགྲོ་ཡ་དང་དེ་འདྲ་ཡོད་མ་རེད། ཁོ་ག་རེ་ལབ་དགོས་རེད། ཅིག་check and balance ལ་དཀའ་ངལ་ཡོང་ཡ་དེ་འདྲ་ཡོད་མ་རེད། ད་ད་ག་ནང་བཞིན་འོས་བསྡུ་ལྷན་ཁང་ཡིན་ན་རེད། རང་དབང་ཅན་གྱི་སྡེ་ཚན་འོས་བསྡུ་ལྷན་ཁང་། གཞུང་ཞབས་འདེམས་བསྐོ་ལྷན་ཁང་། རྩིས་ཞིབ་ལས་ཁུངས་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཁོ་རང་ལ་ལས་ཀ་བྱེད་ཕྱོགས་ཀྱི་སྒྲིག་གཞི་གསལ་བོ་ཡོད་དུས་སྒང་ལ་ཨ་ནི་ལྗིད་སྙོམས་སྟངས་འཛིན་ལ་དོ་ཕོག་འགྲོ་ཡ་ཆེན་པོ་ཆེན་པོ་ཡོད་པ་མ་རེད། ད་གཙོ་བོ་གཙོ་བོ་ག་རེ་ཞིག་གསལ་བོ་སེམས་དགོས་ཀྱི་རེད་ལབ་ཡིན་ན། སྤྱི་འཐུས་ནམ་ཞག་རྒྱུན་དུ་གི་སྤྱི་འཐུས་རྒྱུན་ལས་ཀྱི་ལས་ཀ་བྱེད་དུས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱེད་དུས་ཡིན་ན་རེད། ས་མཚམས་དེ་གསལ་བོ་སེམས་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ཀྱི་ས་མཚམས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ས་མཚམས་ག་བ་ཟིག་བར་དུ་རེད། སྤྱི་འཐུས་རྒྱུན་ལས་ཀྱི་ ད་སྤྱི་འཐུས་ལྷན་ཚོགས་མེད་ཁ་ཐུག་ལ་སྤྱི་འཐུས་ལྷན་ཚོགས་ལས་ཀ་དེ་སྤྱི་འཐུས་རྒྱུན་ལས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱི་ས་མཚམས་ག་བ་བར་དུ་དེ་ས་མཚམས་དེ་ཟིན་པ་ཡིན་ན་ཨ་ནི། ད་ལྟ་བཞི་མཉམ་སྟངས་འཛིན་ལ་དོ་ཕོག་འགྲོ་གི་མ་རེད། ད་ག་ནང་བཞིན་ཕར་ཕྱོགས་འཛིན་སྐྱོང་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ཡིན་ན་རེད། ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་གསུམ་ཡིན་ན་རེད། ད་ཁྲིམས་ཞིབ་ཁང་ཡིན་ན་རེད། ད་ག་ནང་བཞིན་ད་དེ་ཚོ་ཡིན་ན་ད་ག་རང་རེད། ཁོ་རང་ཚོ་གི་ས་མཚམས་དེ་ཡག་པོ་ཟིན་པ་ཡིན་ན་དེ་སྒྲིག་གཞི་གི་ནང་ན་གསལ་བོ་ཡོད་རེད། ཟིན་པ་ཡིན་ན་ཨ་ནི་ད་ལྟ་བཞི་མཉམ་སྟངས་འཛིན་ལ་དོ་ཕོག་འགྲོ་ཡ་དེ་འདྲ་ཆེན་པོ་ཡོང་གི་མ་རེད། ལའོ་དེ་འདྲ་རེད། ལགས་སོ། ཐུགས་རྗེ་གནང་། གསལ་བཤད་གཙང་མ། ཡ་ལགས་སོ། ཚེ་རིང་ད་ལྟ་ངས་ཅིག་ཞུ་བ། ད་ལྟ་རྩ་བའི་གི་སྐུ་ངོ་དོན་བཀྲ་ཤིས་ལགས་ཀྱིས་གསུངས་སོང་། ད་ང་ཚོ་དུས་ཚོད་ག་ཚོད་ཡོད་མེད། ད་ལྟ་ང་ཚོ་བར་བརྒལ་བཀའ་འཁྲོལ་གསུངས་པ་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་ཆེ་བ་ཁག་དེ་ཚོ་འདུག་བྱས་ནས་གཅིག་བར་བརྒལ་བཀའ་འཁྲོལ་དེ་ཆེ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དུས་ནས་དུས་དུ་རྩ་བའི་སྔོན་རྩིས་གྲོས་ཚོགས་སྐབས་ལ་ཡ་སྔོན་རྩིས་དེ་ཚོ་གཏན་འབེབས་གནང་གི་ཡོད་རེད་དེ། ཡིན་ནའི་བར་ལ་རྒྱུ་མཚན་འདྲ་མིན་ལ་ལྟ་ནས་ད་དངུལ་འདང་མ་འདང་དེ་འདྲས་ཡོང་གི་རེད་བ། དཀྱིལ་མ་ལ་ལོ་གཅིག་གང་ཚ་ཕྱག་ལས་གནང་དགོས་ཡོད་དུས། འདང་མ་འདང་འདི་འདྲའི་སྐབས་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་རེད། ལོ་འཁོར་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་7པའི་ནང་གསེས་5པ་དང་8པ་ལ་ནི་འདུག་སེ་ཡོད་རེད། ཨ་ནི་སྒྲིག་གཞི་དོན་ཚན་7པའི་ནང་གསེས་5པ་དང་8པ་ལ་བར་བརྒལ་བཀའ་འཁྲོལ་རེད། ད་ག་ནང་བཞིན་གྱི་ཁ་སྒྱུར་ལ་ནི་འདི་འདྲའི་ཅིག་གི་ལོ་གཅིག་ནང་ལ་འདུག་སེ་སླེབས་ཡོང་གི་ཡོད་རེད། འདི་འདྲ་ཡིན་དུས་ག་ལ་སྒྲིག་གཞི་འདིའི་དགོངས་དོན་ཨ་ནི་མཚམས་རེ་རོགས་ཚོགས་ནས་དངུལ་འདུག་བྱས་ནས་ད་དབྱིན་སྐད་ནང་ཞུས་པ་འདྲ་བྱས་ན་donation in kind ཞུ་ཡས་ལ་སོགས་པ་གི་དེ་འདྲས་ཡོང་གི་ཡོད་རེད། ཨ་ནི་ཡང་ད་ལྟ་མ་དངུལ་ནས་བཏང་དགོས་ཡ་འགའ་ཤས་ཡང་རོགས་ཚོགས་ཀྱིས་བཏང་ནས་མ་འདང་བ་བྱས་ཡང་དེ་ལོ་དཀྱིལ་མ་དུ་བ་ལ་ཡང་རོགས་ཚོགས་བྱས་ནས་དངུལ་རག་པ་ཡིན་ན་ཡང་སྔོན་རྩིས་ཀྱི་བཀའ་འཁྲོལ་འདི་རྒྱུན་ལས་ལ་ཞུ་དགོས་ཀྱི་ཡོད་རེད། བར་བརྒལ་གྱི་བཀའ་འཁྲོལ་འདུག་བྱས་ནས་ཨ་ནི་རྒྱུན་ལས་ཀྱི་ལས་ཀ་གཅིག་ཆེན་པོ་གཅིག་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ནས་རྒྱུན་ལས་ཀྱི་ལས་ཀ་གཞན་པ་གཅིག་ད་མི་11ཡོད་རེད། ནམ་རྒྱུན་ནས་ད་མང་ཚོགས་ནང་ལ་ཡིན་ནའི་རེད། གཞོན་སྐྱེས་ནང་ལ་ཡིན་ནའི་རེད། ནམ་རྒྱུན་ནས་སྤྱི་འཐུས་གྲོས་ཚོགས་ཚོགས་དུས་སྐབས་ལ་ཚང་མས་ཐད་གཏོང་ཡོད་དུས་སྐབས་ལ་མཁྱེན་གྱི་ཡོད་རེད། དེ་མ་ཡིན་པའི་གི་མི་11དེ་རྒྱུན་ལས་11དེ་ནམ་རྒྱུན་ནས་ག་རེ་འདྲ་བོ་ཅིག་ཕྱག་ལས་གནང་གི་ཡོད་ན་དགོངས་མ་སྲིད་པ་མ་རེད། རྩ་བའི་ལྟར་བ་ད་རྣམ་པ་ཚོའི་བརྗོད་གཞི་རེད། ད་ངའི་ཕྱག་སྦྲེལ་སྤྱི་འཐུས་ཀྱིས་འདི་ངེད་ལ་གསུངས་ཚར་སོང་། དེ་འདྲ་ཡིན་དུས་ག་ལ་སྤྱི་འཐུས་རྒྱུན་ལས་ཀྱི་བར་བརྒལ་བཀའ་འཁྲོལ་རེད། གཉིས་པ་དེ་ལ་ཡ་གྲོས་ཚོགས་མ་ཚོགས་པའི་གི་གོང་ལ་ད་ལས་བསྡོམས་གྲོས་ཚོགས་སྤྱི་ཟླ་9པ་ལ་ལས་བསྡོམས་གྲོས་ཚོགས་རེད་བ། འདིའི་གི་སྔོན་ལ་སྤྱི་འཐུས་རྒྱུན་ལས་ལ་ལས་ཀ་ཞེ་པོ་ཅིག་མང་པོ་ཡོད་རེད། སྡེ་ཚན་ཁག་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་རྒྱ་བལ་འབྲུག་གསུམ་ཁྱབ་ཁོངས་རེད། ད་ནང་སྲིད་ཀྱི་ནང་བཤད་འཕྲོས་གསུམ་ལབ་ཀྱི་རེད་བ། ད་འདུག་སེ་ནི་ཁྱབ་ཁོངས་སྡེ་ཚན་མང་པོ་ཅིག་ཡོད་རེད་བ། གཞིས་ཆགས་ཁག་ཡིན་ནའི་རེད། ཤེས་རིག་ཡིན་ན་ད་སློབ་གྲྭ་ཁག་རེད། ད་ལྟ་སམ་བྷོ་ཊ་རེད། ཏི་སེ་བོད་ཕྲུག་ཁྱིམ་སྡེ་རེད། ཨ་ནི་བལ་ཡུལ་གངས་ཅན་བདེ་རྩ་རེད། ཨ་ནི་ཆོས་རིག་གི་ཁྱབ་ཁོངས་ནོར་བུ་གླིང་ག་དང་བོད་ཀྱི་དཔེ་མཛོད་ཁང་། ད་ག་ནང་བཞིན་འཕྲོད་བསྟེན་གྱི་ཁྱབ་ཁོངས་ས་གནས་ཁག་ལ་མང་པོ་ཅིག་ཡོད་རེད་བ། དེ་འདྲའི་ནང་བཞིན་ད་ལྟ་ཕྱི་འབྲེལ་གྱི་ཁྱབ་ཁོངས་ད་ཕྱི་རྒྱལ་དོན་གཅོད་སྐུ་ཚབ་དོན་གཅོད་12ཡོད་རེད་བ། འདི་ཁག་ཆ་ཚང་འདུག་སེ་བྱས་ཨ་ནི་ལས་བསྡོམས་རྒྱས་པ་ཞིག་ལོ་གཅིག་ནང་ལ་ཕྱག་ལས་ད་སྡེ་ཚན་སོ་སོ་སོ་གི་ཕྱག་ལས་ག་རེ་གནང་ཡོད་པ་ཡིན་ནའི་འདི་ཚང་མ་སྤྱི་འཐུས་རྒྱུན་ལས་ལ་འདུག་བྱས་ནས་ཕུལ་དགོས་རེད། སྤྱི་འཐུས་རྒྱུན་ལས་ཀྱི་ལས་ཀ་གཙོ་བོ་འདི་ཨ་ནི་འདི་ཚང་མ་ཞིབ་འཇུག་བྱེད་ཡ། ཞིབ་འཇུག་བྱས་ནས་ཨ་ནི་དྲི་བ་བཀོད་དགོས་རེད། དྲི་བ་དེ་ཡིག་ཐོག་ལ་ཚོགས་དྲུང་ལས་ཁུངས་ནས་འཛིན་སྐྱོང་བཀའ་ཤག་ལ་འདུག་བྱས་ནས་ཕུལ་བྱས་ཨ་ནི་སྡེ་ཚན་སོ་སོ་སོ་བཀའ་ཤག་ནས་ཨ་ནི་སྡེ་ཚན་སོ་སོ་སོ་ལ་མར་ཕུལ་བྱས་སྤྱི་འཐུས་ད་ཚོགས་གཙོ་ཚོགས་གཞོན་ཕུད་པའི་གི་བྱིངས་དགུ་ཅིག་ཡོད་རེད་བ། དགུ་དེ་ད་ཡོངས་རྫོགས་ད་ལྟ་སློབ་གྲྭ་ད་ལྟ་གོང་དུ་ཞུས་པ་ནང་བཞིན་འདི་ཚང་མའི་གི་ལས་བསྡོམས་རྒྱས་པ་འདི་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་འདུག་བྱས་ནས་གཟིགས་ཞིབ་གནང་ནས་དྲི་བ་དེ་ཕར་བཀོད། ཕར་བཀོད་ནས་ཨ་ནི་འཛིན་སྐྱོང་ནས་ལན་འདེབས་བྱེད་ཡོད་རེད་བ། ལན་འདེབས་འདི་ཨ་ནི་ཡིག་ཐོག་ནས་ཚོགས་དྲུང་ལས་ཁུངས་ལ་ཡར་འདུག་བྱས་ནས་ཕུལ་གྱི་ཡོད་རེད། ཚོགས་དྲུང་ལས་ཁུངས་ནས་གྲོས་ཚོགས་མ་ཚོགས་ཀྱི་སྔོན་ནས་ལས་རིམ་ནང་ལ་བཅུག་དགོས་ཀྱི་ཡོད་རེད་བ། དེ་བྱས་ནས་ལས་རིམ་ནང་ལ་བཅུག་ཡག་དང་འདུག་བྱས་ནས་ད་མདོར་བསྡུས་ནས་ཞུས་པ་འདྲ་བྱས་ན། ད་ང་ཚོ་དབྱིན་སྐད་ནས་ཞུས་པ་བྱས་ན་behind the scene ཞུ་ཡ་ཅིག་ཡོད་རེད་བ། དེ་གི་ཕྱག་ལས་ཚང་མ་སྤྱི་འཐུས་རྒྱུན་ལས་ཀྱིས་དུས་རྒྱུན་དུ་འདུག་བྱས་ནས་གནང་གི་ཡོད་རེད། ཨ་ནི་ད་ལྟ་གྲོས་ཚོགས་ཚུགས་པའི་སྐབས་ལ་ཡིན་ནའི་ཨ་ནི་ལས་བསྡོམས་ད་ བསྡུས་པ་འདི་ཨ་ནི་བཀའ་བློན་རྣམ་པ་ཚོས་ཀྱིས་མར་སྒྲོག་སྦྱང་གནང་། ཨ་ནི་འདི་ལ་ཨ་ནི་གཞི་བཞག་ནས་ཨ་ནི་ང་ཚོའི་དྲི་བ་བཀོད་རྒྱུ་དང་ལན་འདེབས་ད་སྤྱི་འཐུས་རྒྱུན་ལས་ཚོས་ཨ་ནི་སོ་སོའི་དྲི་བ་བཀོད་རྒྱུ་དེ་རེད། དེ་ཚང་མ་ཡང་གྲོས་ཚོགས་ནང་ལ་ཀློག་ད་རྣམ་པ་ཚོས་ཀྱིས་གཟིགས་ཡོད་རེད། གྲོས་ཚོགས་ནང་ལ་ཀློག་གི་ཡོད་རེད། གྲོས་ཚོགས་མ་ཚོགས་པའི་སྐབས་ལ་འདུག་བྱས་ནས་རྒྱུན་ལས་ཀྱི་སྙན་སྒྲོན་ཞུ་ཡ་དེ་ཚོ་གི་གནང་གི་ཡོད་རེད། ཨ་ནི་གསུམ་པ་དེ་ལ་ཡ་ཅིག་ཞུས་པ་ར་བྱས་ན་རྒྱུན་ལས་མ་ཚོགས་པའི་གི་སྐབས་ལ་ད་གཞུང་འབྲེལ་གྱི་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་འདི་འདྲས་ད་ག་དུས་ནས་ད་ཚོ་འདས་གྲོངས་སུ་སྤྱི་འཐུས་ཟུར་པ་ཡིན་ནའི་རེད། བཀའ་བློན་ཟུར་པ་ཡིན་ནའི་རེད། འདས་གྲོངས་སུ་ཕེབས་མཁན་འདི་འདྲས་ཕེབས་ཡོང་དུས་སྒང་ལ་ཨ་ནི་ཡང་འདུག་སེ་གྲོས་ཆོད་གྲོས་འཆར་འདི་ད་ངོས་ལེན་དང་གྲོས་ཆོད་དང་བཅས་པ་གི་ཨ་ནི་རྒྱུན་ལས་ནང་ལ་འདུག་སེ་བྱས་ནས་རེ་རེ་བྱས་ནས་འདུག་སེ་བྱས་ནས་བྲིས། ད་སྤྱིར་བཏང་གི་ལྟར་བ་དེ་ཚོའི་མྱ་ངན་གུས་འདུད་དེ་སྐབས་སུ་བབས་པའི་གི་མཚམས་རེ་བྱས་ཡོད་རེད། མཚམས་རེ་མེད་པ་དེ་འདྲས་ཡོང་གི་ཡོད་རེད། ད་འདས་གྲོངས་སུ་མ་ཕྱིན་པ་ཡིན་ན་ཡག་པོ་ཞིག་རེད་བ། ཡིན་ནའི་ད་དགུང་ལོ་བབས་རེད། ད་དེ་འདྲས་ཅིག་ཡོང་གི་ཡོད་དུས་སྒང་ལ་དེ་གཅིག་རེད། ཨ་ནི་གནས་སྟངས་གཞན་པ་ཅིག་ད་ད་རིང་འདྲ་པོ་བྱས་ན་སྤྱི་ཟླ་9་པའི་གྲོས་ཚོགས་ནང་ལ་ཡིན་ནའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་འདུག་སེ་ནས་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་རྩ་ཆེན་པོ་འདི་འདྲས་ཅིག་ཕེབས་བསྡད་ཡོད་རེད། དེ་ཚོའི་ཡིན་ནའི་ཚང་མ་རྒྱུན་ལས་ནང་ལ་རགས་ཟིན་བྱས། ཨ་ནི་རྒྱུན་ལས་ནང་ལ་རྒྱུན་ལས་11་འདི་གི་ཚོགས་གཙོ་ཚོགས་གཞོན་དབུས་པའི་གི་རྒྱུན་ལས་11་ད་ཚང་མས་ཀྱི་ཚིག་འབྲུ་རེ་རེ་བྱས་ནས་བང་རེ་རེ་བྱས་ནས་བསྒྲིགས་བྱས། ད་དག་ཆ་ཡིན་ནའི་རེད། ཡང་བརྗོད་བྱ་འདུག་བྱས་ནས་ད་ག་འདྲ་བྱས་ནས་བརྗོད་བྱ་ཡང་རེད་བཏང་ཡ་ཡིན་ནའི་རེད། ད་གནད་དོན་དང་འབྲེལ་བའི་གི་གཞུང་འབྲེལ་གྱི་གྲོས་ཆོད་འདི་འདྲས་ཀྱི་ཡོང་ཡ་འདི་འདྲས་ཅིག་ཆགས་ཡོད་རེད། འདི་དང་ཨ་ནི་ད་ད་ལྟ་བར་དུ་སོ་སོ་འདྲ་བོ་བྱས་ནས་སྤྱི་འཐུས་ནང་ལ་སྐབས་དང་པོ་རེད་དེ། ཡིན་ནའི་ལོ་རྟག་པར་ད་ལྟ་ང་ཚོ་ད་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ག་དུས་ནས་ད་ཧ་ལས་པའི་གི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་གལ་ཆེན་པོ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྩ་བའི་བོད་མི་ཡོངས་ཀྱིས་བརྩི་གི་ཡོད་རེད་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་གདུང་སེམས་མཉམ་སྐྱེད་ཀྱི་ཐོག་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདི་འདྲས་བྱས་ནས་བསྣམས་ཕེབས་དགོས་རེད། འདི་ཚོ་ཡིན་ནའི་གི་རེ་རེ་བྱས་ནས་རགས་ཟིན་ཨ་ནི་ད་དག་ཆ་དང་བཅས་པ་གི་འདུག་བྱས་ནས་བརྗོད་བྱ་འདི་ཚོ་ཚང་མ་རྒྱུན་ལས་ཀྱི་འདུག་བྱས་ནས་གནང་གི་ཡོད་རེད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་ཕྱི་རྒྱལ་གྱི་ཁག་ནས་འདུག་བྱས་ནས་གནད་ཡོད་མི་སྣ་རེད། ད་གཙོ་ཆེ་ཤོས་བཞུགས་སྒར་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འདུག་བྱས་ནས་ཕེབས་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་འདི་འདྲས་ཕེབས་དུས་ག་ལ་ཨ་ནི་དེ་གྲོས་ཚོགས་ཕྱིའི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་མང་པོ་ཅིག་འདི་བ་ལ་ཕེབས་པ་དེ་འདྲས་བྱུང་གི་འདུག་ཨ་ནི་དེ་འདྲས་ཡིན་དུས་ག་ལ་གྲོས་ཚོགས་འཐུས་མི་ང་རང་ཚོ་གི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ཁོང་རྣམ་པ་ལ་མཇལ་འཕྲད་བྱས། ཨ་ནི་ད་གྲོས་བསྡུར་རེད། ཨ་ནི་ང་ཚོའི་བོད་མི་མང་སྤྱི་འཐུས་ཀྱི་ཚབ་བྱས་བྱས་ཨ་ནི་ཁོང་རྣམ་པ་ལ་ཡ་ད་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཟེར་ནས་ཞུ་ཡ། ཨ་ནི་འདི་མ་ཡིན་པའི་གི་བསམ་ཚུལ་བརྗེ་ལེན་བྱེད་ཡ། ཨ་ནི་ཁོ་རང་ཚོ་མང་པོ་ཅིག་གིས་གྲོས་ཚོགས་ཟེར་དུས་ག་ལ་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ད་རྣམ་པ་ཚོས་ཚང་མས་མཁྱེན་གྱི་རེད། བཙན་བྱོལ་ནང་ལ་གནས་བསྡད་ཡོད་པ་ཡིན་ནའི་གི་དེ་འདྲའི་ཚགས་ཚུད་པོ་དམངས་གཙོ་ཀ་བ་གསུམ་ཡོད་པ་དང་གྲོས་ཚོགས་ཀྱི་འདུག་བྱས་ནས་ཁོ་རང་ཚོ་མཇལ་དུས་ག་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་གྱི་མཚམས་རེ་འདུག་བྱས་ནས་གསུང་བཤད་གནང་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱུན་ལས་ནང་ཡིན་ན་ཕར་ཚུར་ཁོ་རང་ཚོའི་བསམ་ཚུལ་ཡིན་ནའི་རེད། ད་དྲི་བ་དྲིས་ལན་འདི་འདྲས་བསྐྱོན་གནང་པའི་སྐབས་ལ་ཨ་ནི་དངོས་གནས་ཀྱི་རྒྱབ་སྐྱོར་གནང་པའི་གི་གནང་གོ་ཆོད་ཤག་བསམ་ཡ་འདི་འདྲས་ཀྱི་མཚམས་རེ་འདི་འདྲས་ཡོང་གི་འདུག་སོ་སོ་ཡིན་ནའི་ཀྱི་འདི་འདྲས་འདས་པའི་གི་ལོ་ནང་ལ་དེ་འདྲའི་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། འདི་དང་ཨ་ནི་རྒྱ་གར་ད་གལ་ཆེ་གཞན་པ་ཅིག་ལ་ཡ་རྒྱ་གར་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་ཡང་རྒྱུན་ལས་ཚོ་བཅར་བ་དེ་འདྲས་བྱུང་གི་ཡོད་རེད། འདི་མ་ཡིན་པའི་གི་ཡང་ད་ཕལ་ཆེར་2024་སྤྱི་ཟླ་12་ཡིན་པ་ཡོད། དེ་འདྲའི་ཞིག་ལ་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཚང་མ་ད་སོ་སོ་བཅར་མ་ཐུབ་པ་མ་ཐུབ་པ་རེད་མ་གཏོགས། ད་ཕྱི་རྒྱལ་སྤྱི་འཐུས་ཁག་ནས་ཕེབས་ཡོད་རེད། རྒྱ་གར་ནང་རྒྱ་བལ་བལ་ཡུལ་ནང་ནས་ཡོད་པ་རེད། རྒྱ་གར་ནང་ལ་ཡོད་པའི་སྤྱི་འཐུས་རྣམ་པ་ཚོ་ཚང་མ་རྒྱ་གར་ལ་ད་ལྟ་རྒྱལ་ས་ལྡི་ལི་ལ་འདུག་བྱས་ནས་ གྲོས་ཚོགས་ཚོགས་པའི་སྐབས་ལ་འདུག་བྱས་ནས་བཅར་བསྡད་པ་འདི་འདྲས་བྱུང་བསྡད་ཡོད་རེད། ད་ང་ཚོ་ད་ལྟ་རྒྱུན་ལས་ཀྱི་སྒང་ལ་ཕེབས་ཀྱི་ཡོད་དུས་སྒང་ལ་སྤྱི་འཐུས་རྒྱུན་ལས་ཚོས་ཡང་ནི་ད་ལྟ་གྲོས་ཚོགས་ཚུགས་པའི་རྒྱ་གར་གྱི་གྲོས་ཚོགས་ཚུགས་པའི་གི་སྐབས་ལ་འདུག་བྱས་ནས་བཅར་བསྡད་ཀྱི་ཡོད་རེད། འདི་བཅར་དགོས་ཡས་ཀྱི་རྒྱུ་མཚན་ཁོང་རྣམ་པ་ཚོ་ཚང་མ་རྩ་བའི་ད་མཛད་འཕྲིན་ཞེ་པོ་ཅིག་རྒྱས་པོ་ཡོད་རེད། ཁོ་རང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་གི་དུས་ཚོད་འདི་འདྲའི་གང་ཡིན་མིན་ལ་མ་ལྟོས་པའི་གི་མང་པོ་ཅིག་གིས་ད་དངོས་གནས་ཧ་ལས་པའི་གི་དུས་ཚོད་ཟུར་ལ་བཏོན་བྱས་ཨ་ནི་ང་ཚོ་ལ་དུས་ཚོད་གནང་བ་འདི་འདྲའི་གི་ཡོང་གི་འདུག་ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་རྒྱ་གར་གཞུང་མང་ད་ང་ཚོ་འདི་དུས་ནམ་ཡང་བརྗེད་ཀྱི་མ་རེད་བ། རྒྱ་གར་གཞུང་མང་བཀའ་དྲིན་ཆེན་པོ་ཡིན་པ་དང་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གཞུང་མང་ལ་བཀའ་དྲིན་ཞུ་ཡ་དང་ཨ་ནི་སྤྱི་འཐུས་རྒྱ་གར་གྱི་འཐུས་མི་གསར་བ་དེ་འདྲས་ཕེབས་རྒྱུ་ཨ་ནི་མང་པོ་ཅིག་ད་མཁྱེན་གྱི་ཡོད་རེད། ཡང་འགའ་ཤས་གསར་པ་ཕེབས་དུས་སྒང་ལ་ཨ་ནི་ཡང་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འདུག་བྱས་ནས་ད་འགྲོ་སྟངས་འགྲོ་ལུགས་རེད། དེ་ཚོ་ལ་ཁོང་ཚོ་ལ་ད་དབྱིན་སྐད་ནས་ཞུས་པ་འདྲ་བྱས་ན་ང་ཚོའི་གི་བོད་པའི་གི་ཛ་དྲག་གི་གནས་སྟངས་འདི་ཨབ་ཌེཊ་ད་མ་སུ་ནས་ཞུ་ཡས་ཀྱི་འདི་འདྲའི་བྱས་ནས་ད་བོད་མི་ཡོངས་ཀྱི་ཚབ་ཞུ་བྱས་ཁོང་རྣམ་པ་ལ་ཡ། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་ཨ་ནི་ང་རང་ཚོ་གི་བོད་པའི་གི་བདེན་མཐའ་མ་གསལ་བར་དུ་ད་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། བོད་ལ་རང་དབང་མེད་པ་འདི་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ཚང་མ་ད་སྐུ་ལུས་མེ་སྲེག་མཆོད་ཕུལ་རྒྱུ་157་འདི་འདྲས་བྱས་ནས་བྱུང་བསྡད་ཡོད་རེད་བ། ཨ་ནི་ད་ལྟ་ཡིན་ནའི་གི་བོད་ནང་ལ་ཡ་མང་པོ་ཅིག་དཀའ་ངལ་མྱངས་དང་མྱངས་བཞིན་པ་འདི་འདྲས་ཡིན་དུས་ག་ལ་ང་ཚོ་ད་བོད་པའི་གི་གནད་དོན་གྱི་ཐོག་ལ་རྒྱབ་སྐྱོར་དེ་དྲང་བདེན་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་བོད་ནང་ལ་འགྲོ་བ་མིའི་གི་ཐོབ་ཐང་མེད་པ་དང་ད་བྱིས་པ་བཅའ་སྡོད་སློབ་གྲྭ་ལ་སོགས་པའི་གི་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲས་ལ་ཨ་ནི་བོད་དོན་གྱི་སྐོར་ལ་གྲོས་ཚོགས་ནང་ལ་གླེང་སློང་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་དེ་འདྲས་བྱས་ནས་ང་ཚོ་བྱས་ནས་འདུག་བྱས་ནས་བཅར་བསྡད་ཀྱི་ཡོད་རེད། ཨ་ནི་སྐབས་གཅིག་ལ་ཡང་ང་ཚོ་རྒྱ་གར་གྲོས་ཚོགས་ཚུགས་པའི་སྐབས་ལ་ད་ལྟ་APFPT་བྱས་ནས་All Party Parliamentary Forum for Tibet་ལབ་ནས་འདི་འདྲའི་ཅིག་བསྐྱར་གསོ་གནང་ཐུབ་པ་བྱུང་ཡོད་རེད། སྐབས་17་པའི་གི་སྐབས་ལ་ད་ལྟ་འདིའི་ནང་ལ་ཡིན་ནའི་ཡ་ད་ཚོགས་གཙོ་ད་ཀན་ཝི་ནར་ད་ལྟ་རྒྱ་གར་བོད་དོན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་སྐུ་ཞབས་བྷར་ཏུ་ཧ་རི་མེ་ཐབ་དང་ཨ་ནི་ད་ལྟ་ཚོགས་གཞོན་སྐུ་ཞབས་ཤྲི་ཏ་པིར་གའོ་མཆོག་ད་ལྟ་ཨ་རུ་ན་ཅལ་ནས་གྲོས་ཚོགས་ད་ལྟ་རྒྱ་གར་གྲོས་ཚོགས་འོག་མའི་གི་འཐུས་མི་ཡིན་པ་ཁོང་རྣམ་པ་གཉིས་འདུག་བྱས་ནས་བསྐོས་ཐུབ་པ་དང་ཨ་ནི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་གནང་ཐུབ་པ་དེ་འདྲས་བྱས་བྱུང་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་དང་ད་ལྟ་ང་ཚོ་གལ་ཆེན་པོ་གཅིག་ལ་ཡ་གྲོས་ཚོགས་སྐབས་17་པའི་གི་སྐབས་ལ་ཡ་ད་ལྟ་WPCT་World Parliamentarian Forum for Tibet་ལབ་ནས་དེ་ཡང་2022་ལ་ཝ་ཤིང་ཊོན་DC་ལ་ཚུགས་ཐུབ་ཡ་དང་ཨ་ནི་ཉེ་བའི་ཆར་ལ་ཕྱི་ཟླ་དྲུག་པའི་གི་ཚེས་2་ནས་4་བར་དུ་འདུག་བྱས་ནས་ཇ་པན་རྒྱལ་ས་ཊོ་ཀྱོ་ལ་འདུག་བྱས་ནས་ཚུགས་ཐུབ་པ་དེ་འདྲས་བྱས་ནས་བྱུང་ཡོད་རེད། ད་འདི་ཞུ་དགོས་དོན་ད་ལྟ་ད་རྒྱུན་ལས་ཀྱི་དེ་ངས་ཞུ་དགོས་དོན་གང་ཡིན་ཞུ་ན། རྒྱུན་ལས་ཀྱི་ད་ལྟ་འདིའི་ནང་ལ་ཌེ་ཀི་ལེ་རེ་ཤན་དེ་འདྲས་ཡོད་རེད་བ། འདི་ཚང་མ་རྒྱུན་ལས་ནང་ལ་ཡང་ད་ལྟ་སྤྱི་བཏང་གི་ད་རེད་བ་གྲོས་ཚོགས་ཕ་གིར་ཚོགས་དུས་ག་ལ་ཕ་གི་རང་ལ་གཏན་འབེབས་ཅིག་ཆགས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཀྱི་ཡང་མཚམས་རེ་འདུག་བྱས་ནས་རགས་ཟིན་དང་མ་སོན་ནས་དེ་འདྲས་ཀྱི་ཡོང་བསྡད་ཀྱི་འདུག་ཡིན་ནའི། གལ་ཆེ་འདི་ད་ར་ཕ་གིའི་ས་གནས་ག་བ་ལ་ཚུགས་པ་ཡིན་ནའི་ད་ཕ་གི་ལ་ག་རེ་བྱུང་བ་ཡིན་ནའི་ཨ་ནི་འདི་ལ་དཔག་པའི་གི་ཌེ་ཀི་ལེ་རེ་ཤན་འདི་འདྲས་བྱས་ནས་ཡོང་བསྡད་ཀྱི་ཡོད་རེད་བ། འདི་འདྲས་ཡིན་དུས་ག་ལ་རྒྱུན་ལས་ཀྱི་འདུག་བྱས་ནས་ལས་ཀ་གཅིག་འདི་རེད། ཨ་ནི་བརྒྱད་པ་དགུ་པ་དེ་ལ་ཡ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཁག་ད་ང་ཚོ་ཆེ་ཁག་བཞི་ཡོད་རེད་བ། གསུམ་པའི་10་བོད་མིའི་རང་དབང་སྒེར་ལངས་བྱས། བདུན་པའི་6་སྐུའི་འཁྲུངས་སྐར། ཨ་ནི་དགུ་པའི་2་དམངས་གཙོ་དུས་ཆེན། ཨ་ནི་10་པའི་12་ཀྱི་ཚེས་10་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་ཉིན་མོ། འདི་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསུང་བཤད་འདུག་བྱས་ནས་སྤྱི་འཐུས་ཚོགས་གཙོ་གིས་གསུང་བཤད་གནང་གི་ཡོད་རེད་བ། འདི་ཚང་མ་ཡང་ད་རྩ་བའི་རགས་ཟིན་ཅིག་བཟོས་བྱས་ཡང་རྒྱུན་ལས་ནང་ལ་རེ་རེ་བྱས་ནས་འདུག་བྱས་ནས་ ཚིག་དེ་ཚོ་དང་དག་ཆ་ཡིན་ལ་སོགས་པ་གི་འདུག་བྱས་ནས་ལྟ་ཡ་དེ་ཚོ་ཚང་མ་རྒྱུན་ལས་ཀྱི་འདུག་བྱས་ནས། ཨ་ནི་དབྱིན་ཇི་དང་བོད་ཡིག་གཉིས་ཆ་ནས་བྱ་དགོས་རེད། ཨ་ནི་རྒྱུན་ལས་11་ཡོད་རུང་ང་ཚོ་དབྱིན་ཇི་དང་བོད་ཡིག་འདུག་བྱས་ནས་ཚང་མ་རེ་རེ་བྱས་ནས་ལྟ་ཡ་གི་ལས་ཀ་ཆེན་པོ་གཅིག་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་དང་ཨ་ནི་རྒྱུན་ལས་བདུན་ཕྲག་གཅིག་ལ་ང་ཚོ་ཐེངས་མ་གཉིས་འདུག་བྱས་ནས་ཚོགས་ཀྱི་ཡོད་རེད། རྒྱུན་ལས་ཚོགས་ནས་ཐག་གཅོད་ག་རེ་བྱུང་པ་འདི་ཨ་ནི་ཚིག་ཐོ་བསྐྱོན་གྱི་ཡོད་རེད། ང་ཚོ་དྲུང་ཆེ་ཡོད་རེད། དྲུང་པ་གཉིས་ཡོད་རེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་འདུག་བྱས་ནས་ཚིག་ཐོ་དེ་ཚོ་མར་བསྐྱོན་གྱི་ཡོད་རེད། ཚིག་ཐོ་ཁོང་རྣམ་པས་ཀྱིས་བསྐྱོན་ཚར་ནས་ཡང་རྒྱུན་ལས་ང་ཚོ་གྲུབ་ཚར་ནས་ད་དེ་རིང་འདི་ཕྱི་པོ་དགོས་པ་ཡིན་ནའི་སང་ཉིན་གནངས་ཉིན་འདུག་པ་ལ་ཨ་ནི་ཁོང་ཚོས་ཀྱི་ཚིག་ཐོ་བཀོད་པ་འདི་ཚོ་ཚང་མ་ཡང་རྒྱུན་ལས་ནང་ལ་ཡང་རང་འཇགས་འཁྱེར་ཡོང་བྱས་མཚམས་རེ་ཤོར་ཏེ་10་15་20་དེ་འདྲ་ཡོང་གི་ཡོད་རེད། འདི་ཚང་མ་ད་ཐག་གཅོད་ཟིན་རྒྱུ་དེ་ཚོ་ཁོང་ཚོས་ཀྱི་རྩ་བའི་གི་ང་ཚོའི་གི་དྲུང་ཆེ་དང་དྲུང་པ་ཁོང་རྣམ་པ་ཚོ་ཡག་ཐག་ཆོད་ཡོད་རེད། ཁོང་རྣམ་པས་ཀྱི་ཚང་མ་འདུག་བྱས་ནས་ཚིག་ཐོ་དེ་ཚོ་བསྐྱོན་གནང་གི་ཡོད་རེད། ཚིག་ཐོ་བསྐྱོན་རྒྱུ་དེ་ཡང་མཚམས་རེ་ད་ང་ཚོ་མི་རེད། ནོར་འཁྲུལ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་དག་ཆ་ཡིན་ནའི་རེད། ཡང་མཚམས་རེ་འདུག་བྱས་ནས་ཏག་ཏག་ཅིག་རྒྱ་ཡོད་མེད་ལྟ་ཡ་དེ་ལས་འགན་དེ་རྒྱུན་ལས་ལ་ཆགས་བསྡད་ཀྱི་རེད། རྒྱུན་ལས་ཀྱི་འདི་ཚང་མ་རེ་རེ་ལྟ། འདི་དང་ཨ་ནི་བར་ལ་ཡ་ཚགས་པར་དེ་འདྲས་མང་པོ་ཅིག་ད་དབྱིན་ཇི་ནས་རེད། ཧིན་དི་ནས་རེད། ཚགས་པར་དེ་འདྲས་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་དེ་ཚགས་པར་དེ་ཚོ་སླེབས་དུས་ག་ལ་ཡང་དེ་བོད་དོན་དང་འབྲེལ་བའི་གི་གནད་དོན་དེ་འདྲས་ག་རེ་ཡོད་མེད་དེ་ཚོ་ལྟ་བྱས་རྟགས་བརྒྱབ། ཨ་ནི་ཡང་ད་དབྱིན་སྐད་ནས་ཞུས་པར་བྱས་ན་paper cutting དེ་འདྲས་བྱས་བྱས་ཨ་ནི་ང་ཚོ་སྦྱར་ཡག་དང་ལ་སོགས་པའི་གི་དེ་ཚོ་ཚང་མ་རྒྱུན་ལས་ཀྱིས་འདུག་བྱས་ནས་གནང་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་ཚིག་ཐོ་སྐྱོན་རྒྱུ་དེ་ཚོ་ཡོད་རེད་བ། ཚང་མ་རྒྱུན་ལས་ཀྱི་ཚིག་ཐོ་དེ་ཚོ་ཚང་མ་གཟིགས་ཚར་བྱས་ཨ་ནི་ཏག་ཏག་ཡིན་ན་ཨ་ནི་ཁོ་རང་ད་ཅིག་ནོར་འཁྲུལ་འདྲ་པོ་ཅིག་གི་དག་ཆ་དང་དེ་འདྲའི་ནོར་ཡོད་པ་འདྲ་པོ་ཅིག་བྱུང་ན་ཡང་ད་ལྟ་དྲུང་ཆེ་དང་དྲུང་པ་གིས་ཕར་ཡང་བསྐྱར་རང་འཇགས་བཟོ་རྒྱུ་རྒྱག་བྱས་ཨ་ནི་མཐའ་མ་དེ་ཨ་ནི་ང་ཚོ་མཚན་རྟགས་རྒྱུན་ལས་11་དེ་གི་མཚན་རྟགས་བསྐྱོན། མཚན་རྟགས་དེ་བརྒྱབ་ཚར་བའི་གཞུག་ལ་ཨ་ནི་སྤྱི་འཐུས་45་ད་ཕྱོགས་བཞུགས་སྤྱི་འཐུས་ཚང་མ་ལ་མ་གོ་མ་ཐོས་མེད་པའི་གི་ཚང་མ་རེ་རེ་བྱས་ནས་ཚིག་ཐོ་དེ་འདུག་བྱས་ནས་མར་བཏང་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ད་ད་ལྟ་ཉེ་བའི་གི་ཆར་ལ་ཡ་དམངས་གཙོ་འཕེལ་རིམ་དང་འབྲེལ་བའི་གི་གོང་ས་མཆོག་གི་སྐོར་དམངས་གཙོ་འཕེལ་རིམ་དང་འབྲེལ་བའི་གི་པར་རིས་འགྲེམས་སྟོན་ཅིག་ཉེ་བའི་ཆར་ལ་སྤྱི་ཟླ་ཕལ་ཆེར་10་པའི་གི་ཚེས་2་ནས་འདུག་བྱས་ནས་ཤིམ་ལ་ལ་ཧི་མ་ཅལ་གྱི་རྒྱལ་ས་ཤིམ་ལ་ལ་འདུག་བྱས་ནས་འགྲེམས་སྟོན་གནང་ཡོད་རེད། ང་ཚོ་ལས་བྱེད་འདུག་བྱས་ནས་གསུམ་འདུག་བྱས་ནས་བཅར་བ་འདི་འདྲ་བྱུང་བསྡད་ཡོད་རེད། འདི་དང་ཨ་ནི་མ་འོངས་པ་ཡིན་ནའི་གི་ཡང་ས་ཆ་གཅིག་གཉིས་ཅིག་ལ་འདུག་བྱས་ནས་ཕེབས་ཡ་གི་འཆར་གཞི་འདུག་བྱས་ནས་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ག་ལ་འདི་པར་རིས་ཀྱི་འགྲེམས་སྟོན་འདི་འདྲ་པོ་བྱས་ནས་ཡང་འདི་ད་གོང་ས་མཆོག་གི་དམངས་གཙོ་འཕེལ་རིམ་དང་འབྲེལ་བའི་གི་ད་ད་ལྟ་བར་དུ་མི་ལོ་60་ལྷག་ཙམ་ཕྱིན་ཚར་ཡོད་རེད། 2001་བར་དུ་འདུག་བྱས་ནས་ད་གོང་ས་མཆོག་གི་བཀའ་སློབ་རེད། ད་དེ་འདྲའི་པར་རིས་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ་ད་ང་ཚོ་འདུག་བྱས་ནས་གདམ་ཡས་ཡིན་ནའི་རེད། ཡང་བར་ལ་ཚིག་བཀོད་སྟངས་ཡིན་ནའི་རེད། དེ་ཚོའི་ཚང་མ་རྒྱུན་ལས་ནས་འདུག་བྱས་ནས་ལྟ་བ་དེ་འདྲའི་གི་བྱུང་ཡོད་རེད། སོ་སོ་རྒྱུན་ལས་ནང་ལ་ཡོད་དུས་ག་ལ་དེ་ཚོ་ཚང་མ་སོ་སོ་འདུག་བྱས་ནས་བྱེད་དུས་ག་ལ་ཨ་ནི་འདི་འདྲ་བྱས་ནས་རེད་ཟེར་ནས་ཞུ་ཡས་ཡིན། ད་རྒྱུན་ལས་ཀྱི་ལས་ཀ་ཁྱོན་ཡོངས་ཀྱི་འདུག་བྱས་ནས་དུས་དང་རྣམ་པ་ཀུན་ཏུ་ད་ཞོགས་ཀའི་ཆུ་ཚོད་9་པ་ནས་5་པ་ཉིན་ལྟར་འདུག་བྱས་ནས་རྒྱུན་ལས་འདུག་བྱས་ནས་གྲོས་ཚོགས་མ་ཚོགས་པའི་སྐབས་ལ་ང་ཚོ་མི་11་འདི་ཡོད་པ་རེད་ཟེར་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། གསལ་བཤད་དཔེ་རྒྱས་པ་བྱུང་སོང་། ཨ་ནི་ད་དྲི་བ་གཅིག་དེ་དེ་འདྲ་སླེབས་ཀྱི་འདུག་བ། ང་ཚོ་མི་མང་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་གིས་ཚོར་གྱི་འདུག་སྤྱིར་བཏང་ནི་ཕྱོགས་གཅིག་ནས་ང་ཚོ་གི་སྤྱི་འཐུས་རྒྱུན་ལས་ལ་ད་ལས་འགན་དཔེ་ཤུགས་ཆེན་པོ་འདུག་བ། གྲོས་ཚོགས་མ་ཚོགས་དུས་རྒྱབ་ལ་ལས་ད་ཨིན་སྐད་ཐོག་ནས་behind the scene བྱེད་དུས་ཨ་ནི་ཕ་གིའི་རྒྱབ་ལ་ལས་ཀ་དཔེ་མང་པོ་བྱེད་དུས་ཕྱོགས་གཅིག་ནས་སྤྱི་འཐུས་རྒྱུན་ལས་ལས་ཀ་ཞུ་ཡོད་རེད་བ། ཕྱོགས་གཉིས་པ་ནས་ཡང་དེ་ལྟ་ན་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་དེ། ད་རྒྱུན་ལས་ནང་ལོགས་ནས་ད་ལྟ་ཆོལ་ཁ་གསུམ་ནས་གཉིས་གཉིས་བྱས་ཆོས་ལུགས་ལྔ་ནས་གཅིག་གཅིག་སླེབས་ཀྱི་ཡོད་རེད་བ། འདི་ནང་ལ་representative ལབ་ཡོད་རེད་བ། ཁོ་རང་ཚོ་འདི་ཏག་ཏག་ཞིག་ཡོད་ན་མེད་ན་ལབ་དུས་འདི་ནང་ལ་མི་མང་ནང་བསམ་ཚུལ་འདུག་སྤྱི་འཐུས་ནང་ལོགས་ལ་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲའི་འདིའི་སྐོར་ལ་ད་ངེད་ཀྱིས་ད་ལྟ་ད་ཨིན་ཇི་ནང་ལ་ད་context ཞིག་ཡོད་ན་ངེད་ཀྱིས་ད་ལྟ་screen ཅིག་share བྱེད། ཕལ་ཆེར་མཐོང་གི་ཡོད་ན་ངེད་ཀྱིས། ཡ། ད་གཙོ་བོ་ད་ལྟ་ང་ཚོའི་གི་བཙན་བྱོལ་ནང་ལ་མི་མང་འབུམ་གཅིག་དང་ཕྱེད་ཀ་ཟེར་ནས་ཚོད་དཔག་རོབ་ཚོད་རྒྱག་གི་ཡོད་རེད་བ། སྤྱིར་བཏང་རོབ་ཚོད་ཀྱི་འདི་རོབ་ཚོད་རྒྱག་དུས་དེ་ནས་ང་ཚོའི་གི་དེ་ནང་ལོགས་ནས་ང་ཚོའི་55%་ད་ རྒྱ་བལ་འབྲུག་གསུམ་ལ་བཞུགས་གནས་ཀྱི་ཡོད་ལབ་ཀྱི་ཡོད་ར། ཨ་ནི་100000་དེ་ཕྱེད་ཀ་ནས་ད་82000་ཅིག་ཕ་གི་ལ་ད་རྒྱ་བལ་འབྲུག་གསུམ་ན་ཡོད་པ་བྱས། ཨ་ནི་དེ་ནང་ལོགས་ནས་ཨ་ནི་ང་ཚོ་ཁ་སང་ཆོས་རིག་ལས་ཁུངས་ཀྱི་ཌ་ཊ་ད་ལྟ་ཁོང་ཚོ་ལ་ལྟ་ན་རི་སེན་ཊི་ཌ་ཊ་ལྟ་ན་ཨ་ནི་8%སླེབས་འདུག 8%་11000་ད་ལྟ་ད་སྐུ་ཞབས་དང་ཨ་ནི་ད་ཚང་མ་རྒྱ་བལ་འབྲུག་གསུམ་ལ་འདི་ཁོང་ཚོ་གི་མི་འབོར་དེ་སྟོན་གྱི་འདུག་ཨ་འདི་ནང་གཉིས་པ་དེ་ཁོང་རང་ཚོ་གི་ག་རེ་ཞུ་ལབ་ན་ད་ལྟ་རྒྱ་གར་ལ་ཡོད་རྒྱུ་82000་འདི་མ་འོངས་པ་ལོ་10་20་ད་ཉུང་བ་འགྲོ་གི་རེད་ར། ཆོས་ལུགས་ཡིན་ནའི་སྐུ་ཞབས་དང་འདི་ཡིན་ནའི་ཉུང་བ་འགྲོ་གི་རེད། ནམ་བར་འདི་ད་ལྟ་གྲོས་ཚོགས་ནང་ལ་བའི་ངེད་ཀྱི་གོ་སོང་། ཨ་ནི་ཆོས་རིག་ལས་ཁུངས་ནས་བའི་འདི་ནམ་བར་འདི་ཞུ་གི་འདུག་ཨང་གྲངས་འདི་བ། ཨ་ནི་འདི་གཅིག་བྱས། ཨ་ནི་ད་ཕྱི་རྒྱལ་ཁག་ལ་ཆ་ན་ཨ་ནི་45%ལབ་ཀྱི་འདུག 45་67000་ལབ་དུས་ཕྱི་རྒྱལ་ལ་མ་འོངས་པ་བརྩིས་ན་ལོ་10་20་ཕར་ཕྱིན་ན་མང་རུ་འགྲོ་གི་རེད། ད་འདི་ཡོངས་གྲགས་འདྲ་བོ་ཅིག་རེད་འདུག་ར། ཨ་ནི་འདི་གི་ང་ཚོ་གི་ཚུར་ལྟ་དུས་ག་ལ་ད་ཆོལ་ཁ་གསུམ་ནས་ར། ཆོལ་ཁ་གསུམ་ནས་82000་བྱས། 82ནང་ད་སྐུ་ཚབ་ད་ལྟ་30་ཡོད་ར། སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་30་བྱས། ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལ་ད་དྲུག་ཡོད་ར། ཆོལ་ཁ་གསུམ་ནས་དྲུག་སླེབས་དུས་ཨ་ནི་འདི་54%ཆགས་ཀྱི་འདུག་ཨ་ནི་ད་ཆོས་ལུགས་ནས་ཆགས་པ་འདྲ་ཞིག་ན་11000་ནས་སྤྱི་འཐུས་10་ཡོད་རེད་ར། ཆོལ་ཁ་ཨ་ནི་འདི་ནས་རྒྱུན་ལས་ལྔ་45%ཆགས་ཀྱི་འདུག་ཨ་ནི་ད་འདི་ད་ག་རེ། ཕྱི་རྒྱལ་ཁག་གི་བོད་མི་གི་སྐུ་ཚབ་ལྟ་ན་45%ཡོད་རེད་དེ། ཡིན་པས་ནས་ད་ལྟ་ད་རྒྱུན་ལས་ནང་ལ་བཅས་ཡོད་མ་རེད་བ། ཁ་ལ་རྒྱུན་ལས་ཀྱི་ད་ལྟ་འགྲེལ་བཤད་གསུང་རྒྱུ་ནང་ལ་རྒྱུན་ལས་ལ་ལས་ཀ་དཔེ་གལ་ཆེན་པོ་ཡིན་འདུག་ཨ་ནི་ད་འདི་སྤྱི་འཐུས་ང་ཚོ་ཕྱི་རྒྱལ་ལ་དེ་ཉིད་སྐུ་ཚབ་སྤྱི་འཐུས་ཡིན་ན་ཨ་ནི་ཁོ་རང་ཚོ་འདི་ནང་ལ་ཆ་ཤས་ལེན་ཐུབ་ཀྱི་མ་རེད་བ། ཁ་ལ་བཅའ་ཁྲིམས་ནང་ལ་ཡོད་མ་རེད་བ། ད་འདི་ཨ་ནི་མ་འོངས་པ་མི་འབོར་འདི་དེ་ལ་མང་ལ་འགྲོ་གི་རེད་ཤེས་ཀྱི་ཡོད་རེད། ཅིག་ཡོངས་གྲགས་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་རྒྱུན་ལས་ནང་ལ་ད་ཨིན་སྐད་ནང་ཏིས་ཅིག་མིས་མེཆ་འདྲ་བོ་ཅིག་ཡོད་ན་ལ་ནི་དེ་འདྲའི་ལ་ཨ་ནི་བསམ་ཚུལ་ག་འདྲ་འདྲ་བོ་ཅིག་བྱུང་གི་ཡོད་ན་ལ་ད་འདི་སུས་བྱུང་ན་འགྲིག་ས་རེད། མ་འོངས་པ་ད་འདི་ཡ་དོན་གྲུབ་ལགས་དོན་བཀྲ་ཤིས་ལགས་བྱུང་ན་རེད། ཚེ་རིང་དབྱངས་ཅན་ལགས་སུས་ཁྱེད་རང་ཚོ་སྒེར་གྱི་བསམ་ཚུལ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཟེར་ནི། འདི་ད་ལྟ་སྤྱིར་བཏང་གི་ད་ལྟ་ཕྱི་རྒྱལ་གྱི་སྤྱི་འཐུས་སྐུ་ཚབ་མེད་པ་དང་སྤྱིར་བཏང་གི་བཅའ་ཁྲིམས་ནང་ལ་བསྒྱུར་བཅོས་མ་འགྲོ་བར་དུ་ད་ལྟ་འདུག་སེ་བྱས་ནས་ད་ལྟའི་ཆ་ལ་ཕྱི་རྒྱལ་གྱི་སྤྱི་འཐུས་ཀྱི་འདུག་སེ་བྱས་ནས་རྒྱུན་ལས་ནང་ལ་འདུག་སེ་བྱས་ནས་རྣམ་པ་ཚོས་ཀྱིས་ད་ཕ་གིར་བཀོད་གནང་འདུག་བ། བྱས་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོས་ད་འདི་ཚོ་ཚང་མ་བཅའ་ཁྲིམས་དང་འདི་ཚོ་བཟོས་གནང་པའི་སྐབས་ལ་སོ་སོ་འདྲ་པོ་བྱས་ན། འདུག་སེ་བྱས་ནས་ད་ང་ཚོ་ཁྱད་པར་མ་རེད། ད་ལྟ་མ་ཤེས་རྨོངས་པའི་གི་མ་ཤེས་པ་ཡང་མང་པོ་ཞེ་པོ་ཅིག་ད་འདུག་སེ་བྱས་ནས་སྦྱང་གིན་སྦྱང་གིན་ངོ་འདི་འདྲ་བྱས་ནས་ཡིན་དུས་ག་ལ། དགོངས་པ་ཧ་ལས་པའི་གི་རྒྱ་ཆེན་པོ་ཅིག་བཞེས་ཤག་བསམ་གྱི་འདུག་ངས་ནི། ཡིན་པ་ཡིན་ནའི་གི་ད་ལྟ་ང་ཚོའི་མི་འབོར་འདྲ་པོ་ཅིག་ནས་ད་སྔོན་མ་དང་མ་འདྲ་བའི་གི་གོ་སྐབས་ཡིན་ནའི་རེད། ད་མི་འབོར་གྱི་ཆ་ནས་ད་བོད་མི་ཚང་མས་གི་མཁྱེན་གྱི་ཡོད་རེད། ད་ཕྱིའི་རྒྱལ་ཁབ་ལ་མང་པོ་ཅིག་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་བཅའ་ཁྲིམས་ལ་བསྒྱུར་བཅོས་མ་འགྲོ་བར་དུ་དེ་འདྲ་བྱས་ནས་རང་འཇགས་རེད། ཡིན་པ་ཡིན་ནའི་གི་ཕ་གིའི་ཕྱི་རྒྱལ་སྤྱི་འཐུས་ཡོད་པ་ཚོ་རྒྱུན་ལས་ནང་ལ་ཞུགས་པ་འདྲ་བྱས་ན། དགོངས་པ་བཞེས་དགོས་ཡ་རྒྱ་ཆེན་པོ་གཅིག་རེད་ཤག་བསམ་གྱི་འདུག་དགོངས་པ་བཞེས་དགོས་ཡ་དེ་ག་རེ་རེད་ཞུས་པ་འདྲ་བྱས་ན། དེ་ལ་ཕ་གིའི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་དེ་བློས་བཏང་ནས་དེ་ལ་ཞུགས་ཐུབ་ཀྱི་རེད་པས་ལ་དེའི་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་མ་འོངས་པ་ད་དེ་གཅིག་ནས་ད་བཅའ་ཁྲིམས་ལ་བསྒྱུར་བཅོས་ཅིག་དགོས་ཀྱི་ཡོད་རེད། གཉིས་ནས་ད་གོ་ལ་ང་ཚོའི་དམངས་གཙོའི་གི་ལམ་ལུགས་ནང་ལ་ཐོབ་ཐང་འདྲ་མཉམ་བྱས་ནས་དེ་འདྲས་ཡོད་རེད། དེ་ག་ནང་བཞིན་གྱི་འགན་བཅས་ཡོད་རེད་བ། དམངས་གཙོའི་ནང་དེ་འདྲས་ཡིན་དུས་ག་ལ་འདུག་བྱས་ནས་ཞུགས་ཐུབ་ཀྱི་རེད་པས། འདི་གའི་མ་འོངས་པ་དགོངས་པ་བཞེས་དགོས་ཡ། ད་ལྟ་ང་ཚོ་ལ་ཐོབ་ཐང་དགོས་འདུག་གཅིག་པུ་མ་ཡིན་པའི་གི་ང་ཚོའི་ནང་ལོགས་ནས་ཕྱི་རྒྱལ་སྤྱི་འཐུས་ནང་ལོགས་ནས་ཞུགས་མཁན་ཡོང་གི་རེད་པས། ཞུགས་ཐུབ་ཀྱི་རེད་པས་ཟེར། གཅིག་བྱས་ན་ནི་ཞུགས་མ་ཐུབ་པ་ཡོད་ཀྱི་མ་རེད། ཡིན་པ་ཡིན་ནའི་ང་ཚོས་100%ཞུ་ཐུབ་ཀྱི་མ་རེད་བ། ད་ལྟ་འདི་འདྲ་ཡིན་དུས་ག་ལ་ད་ལྟ་རྒྱ་བལ་འབྲུག་གསུམ་ནང་ལ་ཡིན་ནའི་སྤྱི་འཐུས་10་10་ཡོད་རེད། ཨ་ནི་མཚམས་རེ་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ད་ཞུ་ཐུབ་མ་ཐུབ་ད་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་གི་ད་མ་འོངས་པ་དེའི་ཐོག་ལ་ཡང་ཕྱི་རྒྱལ་ཞུ་མཁན་ཚོ་ཡིན་ནའི་གི་དེ་ང་ཚོས་བསྡད་དགོས་འདུག་མ་ཞུས་སྔོན་ནས་ཚང་མས་ཀྱི་གྲོས་བསྡུར་བྱས་དགོངས་པ་ཡང་རྒྱ་ཆེན་པོ་ཅིག་བཞེས་དགོས་རེད་བསམ་པ་འདུག་བྱས་ནས་དྲན་གྱི་འདུག་ནང་། ཨ་ནི། ད་ད་ལྟ་ང་དྲི་བ་ད་དྲི་བ་ད་ལྟ་འདི་དབྱིན་སྐད་ཐོག་ཞུས་པ་ཡིན་ད་out of curiosity འདྲ་ཅིག་རེད་ཤག་ད་ང་རང་ཚོ་གི་ད་སྤྱི་འཐུས་ང་ཚོ་རྒྱུན་ལས་ཡོད་རེད། རྒྱུན་ལས་ད་ལྟ་གཉིས་ནས་ད་ད་ལྟ་སྐུ་ངོ་ ད་ལྟ་དཔལ་སྒྲོན་ལགས། ད་ལྟ་འདི་སྒང་ལ་ངས་ཅིག་ཞུས་ན་བསམ་སོང་། ད་ལྟ་སྒང་གི་དྲི་བ་འདི་སྒང་ལ་རེད་བ། ད་ལྟ་སྒང་ནས་བརྒྱ་ཆ་སྐོར་ནས་ཡག་པོ་ཞེ་པོ་ཅིག་གསུངས་སོང་། ད་ལྟ་ཤེས་རིག་ལས་ཁུངས་ཀྱི་ཌེ་ཊ་དང་དེ་ཚོ་དེ་ནས་ནི་མི་འབོར་དང་དེ་ཚོ་ལ་སོང་ནས་དེ་ཡི་དཔེ་ཡག་པོ་འདུག་ཁྱོད་རང་ཚོ་ཞིབ་འཇུག་བྱེད་མཁན་ཅིག་གི་ངོས་ནས་མང་གཙོ་གི་ཕྱག་ལས་གནང་མཁན་ཅིག་གི་ངོས་ནས་ཨ་ནི་སྤྱི་ཚོགས་བརྒྱུད་ལམ་གི་ལས་ཀ་དེ་བྱེད་དགོས་ཡ་ན། སོ་ཤལ་མི་ཌི་ཡ་གི་ལས་ཀ་དེ་བྱེད་དགོས་ཡ་ན། འདི་འདྲའི་གི་ཁུངས་དང་ལུང་བདེན་པ་གི་སྒང་ནས་ཞིབ་འཇུག་མཐིལ་ཕྱིན་པ་བྱས་ནས་དངོས་ཡོད་གནས་ཚུལ་དེ་མར་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་ལྟ་སྒང་ནས་ཁྱོད་རང་གིས་གསུངས་པ་ནང་བཞིན་གི་ང་ཚོ་དཀའ་ངལ་མང་པོ་ཡོད་རེད། ཕྱི་རྒྱལ་ཁག་ནས་ད་ལྟ་སྤྱི་འཐུས་ཀྱི་གྲངས་འབོར་གི་སྒང་ནས་ཞུས་པ་ཡིན་པ་ཡིན་ན། ད་ད་ལྟ་སྒང་ནས་གསུངས་པ་ཡིན་པ་ན་བརྒྱ་ཆ་གི་45་ཕྱི་རྒྱལ་ཁག་དང་ད་ད་ལྟའི་ཆ་ལ་55་རྒྱ་བལ་འབྲུག་གསུམ་ཆགས་ཀྱི་འདུག་ཨ། གྲངས་འབོར་གྱི་སྒང་ནས་སྤྱི་ཡོངས་ཀྱི་གྲངས་འབོར་གྱི་སྒང་ནས་དཀའ་ངལ་ཡོད་རེད། སྤྱི་འཐུས་ད་ད་ལྟ་ཨ་རི་ལ་མི་གཉིས་དང་ཡོ་རོབ་ལ་མི་གཉིས། ཨོ་སི་ཀྲོ་ལི་ཡ་ཨེ་ཤེ་ཡ་ལ་མི་གཅིག་མི་ལྔ་མ་ཞིག་ཡོད་མ་རེད། ཕྱི་རྒྱལ་གྱི་སྤྱི་འཐུས་མི་ལྔ་མ་ཞིག་ཡོད་མ་རེད། བརྒྱ་ཆ་གི་45་གི་སྐུ་ཚབ་དེ་མི་ལྔ་མ་ཞིག་ཡོད་མ་རེད། བརྒྱ་ཆ་གི་60། 55་གི་དེ་ལ་སྤྱི་འཐུས་ག་ཚོད་ཡོད་ལབ་ན་སྤྱི་འཐུས་30་ཡོད་རེད། དེ་ཚོ་ཡང་དཀའ་ངལ་རེད། མ་འོངས་པ་ལ་ང་ཚོས་མང་གཙོ་གི་འགྲོ་སྟངས་སྒང་ནས་ག་རེ་བྱེད་དགོས་ཀྱི་རེད། ཨ་ནི་ཕྱི་རྒྱལ་གྱི་སྤྱི་འཐུས་མང་རུ་གཏང་དགོས་ཀྱི་རེད་པས། ག་འདྲས་བྱེད་དགོས་རེད། དགོངས་པ་བཞེས་དགོས་ཡ་དོན་དག་གཅིག་རེད། གཉིས་པ་དེ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་སྒང་ནས་ད་ག་རང་རེད། ད་ལྟའི་ཆ་ལ་བརྒྱ་ཆ་གི་45་གི། བརྒྱ་ཆ་གི་45་དེ་ལ་མི་ལྔ་མ་ཞིག་ཡོད་མ་རེད། དེ་གི་ད་དུང་སྤྱི་འཐུས་རྒྱུན་ལས་ཀྱི་ནང་ན་ཁོ་ཚོ་གི་གྲུབ་ཆ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཀྱི་ནང་ན་ཕྱི་རྒྱལ་གྱི་སྤྱི་འཐུས་དེ་ད་ལྟའི་ཆ་ལ་ཡོང་ཡ་ཁྲིམས་སྒྲིག་གི་སྒང་ན་དེ་བཟོ་ཡོད་མ་རེད། ལམ་ཁ་དེ་བཟོ་ཡོད་མ་རེད། དེ་མེད་པ་ཡིན་ན་སྤྱི་འཐུས་རྒྱུན་ལས་ལ་མེད་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་བསྡད་ཐུབ་ཀྱི་ཡོད་མ་རེད། ཕྱི་རྒྱལ་གྱི་སྤྱི་འཐུས་དེ་ལ་ཕལ་ཆེར་ད་ད་ལྟའི་ཆ་ལ་ཁྲིམས་སྒྲིག་གི་ནང་ལོགས་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་བསྡད་ཡ་གི་གོ་སྐབས་ཡང་ཡོད་མ་རེད། དེ་ཚོ་ཡང་དགོངས་པ་བཞེས་དགོས་ཡ། ད་མ་འོངས་པ་ན་ང་ཚོ་གི་མང་གཙོ་གི་འཕེལ་རིམ་དེ་ཡར་རུ་འགྲོ་ཡ་དང་སྤུས་དག་རུ་འགྲོ་ཡ་ཡིན་པ་ན་ཨ་ནི་ཁོ་ད་ད་ལྟ་གང་ན་ངས་ཆ་རོགས་དབྱངས་ཅན་ལགས་ཀྱིས་གསུང་གི་འདུག་ཁོ་ཕྱི་རྒྱལ་གྱི་དུས་ཚོད་དང་དེ་འདྲ་ལྕོགས་མ་ལྕོགས་ཁོམ་མ་ཁོམ་ཅིག་གསུང་གི་འདུག་དེ་ད་དོན་དག་གཅིག་རེད། རེད། ད་ཡིན་ན་ཁོ་དེ་ཡང་ཁོ་མང་གཙོ་གི་གྲུབ་ཆ་སྒང་ནས་ཡང་བསམ་བློ་བཏང་བ་ཡིན་པ་ན་ཁོ་དེ་ལ་བསམ་བློ་བཏང་ས་མེད་ཡ། ཁོ་ཐོབ་ཐང་ལེན་མ་ལེན་དེ་དོ་བདག་སོ་སོ་འབྲེལ་བ་ཡོད་རེད། ད་ཡིན་ན་ཁྲིམས་སྒྲིག་གི་ནང་ནས་ལམ་ཁ་དེ་བཟོ་དགོས་ཡ་དང་ཡོད་དགོས་ཡ་དང་ཁྲིམས་སྒྲིག་གི་ནང་གཏན་འབེབས་བྱེད་དགོས། མང་གཙོ་ཁོ་ཡང་དག་པ་ཅིག་ཡོང་བ་དང་ཆ་ལག་ཚང་བ་ཅིག་ཡོང་དགོས་ཡིན་ན། འོ་དེ་འདྲས་ལ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སྔོན་མ་སྤྱི་ཚོགས་ནང་ནས་གླེང་སློང་ཐེངས་མ་ཁ་ཤས་བྱུང་སོང་། ཕལ་ཆེར་ཕྱི་རྒྱལ་ཁག་ནས་མི་མང་ཡིན་ན་རེད། ཕྱི་རྒྱལ་གྱི་སྤྱི་འཐུས། ཕྱི་རྒྱལ་ཁག་གི་སྤྱི་འཐུས་ཡིན་ན་རེད། དེ་འདྲས་ཀྱི་བསམ་ཚུལ་དང་དེ་འདྲས་བྱུང་སོང་། ཕྱི་རྒྱལ་གྱི་སྤྱི་འཐུས་མང་རུ་གཏང་དགོས་ཡ། མི་འབོར་ལ་འབབ་པའི་ཕྱི་རྒྱལ་མང་རུ་གཏང་དགོས་ཡ། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལོགས་ཡིན་པ་ཡིན་ན་ཕྱི་རྒྱལ་གྱི་སྤྱི་འཐུས་དེ་ཡོང་དགོས་ཡ། ཨ་ནི་ཕྱི་རྒྱལ་གྱི་སྤྱི་འཐུས་རྒྱུན་ལས་ནང་ཡོང་བ་ཡིན་ན་ད་ག་ནང་བཞིན་གྱི་ཚོགས་གཙོ་ཚོགས་གཞོན་གྱི་གོ་སྐབས་ཡང་ཡོད་གི་ཡོད་རེད། དེ་ལ་བསམ་བློ་གཏང་དགོས་ཡ། དེ་འདྲའི་གི་ད་མི་མང་ནང་ལ་བསམ་ཚུལ་མང་པོ་ཡོང་དགོས་རེད། དེ་ཚོ་ཚང་མ་ལོ་ལ་བསམ་བློ་གཏང་དགོས་ཡ། ཨ་ནི་ཁྲིམས་སྒྲིག་གི་སྒང་ནས་ཡིན་ན་ག་ལེ་ག་ལེ་ག་ལེ་ཡར་རྒྱས་འགྲོ་དགོས་ཡ། ཁྲིམས་སྒྲིག་གི་ལམ་ཁ་བཟོ་དགོས་ཡ། དེ་མང་གཙོའི་འཕེལ་རིམ་གྱི་ནང་ནས་ལས་འགན་གལ་ཆེན་པོ་ཞིག་དང་ཐོབ་ཐང་ཅིག་མང་གཙོ་ཡང་དག་པའི་སྒང་ལ་འགྲོ་ཡིན་ན་དེ་གི་མི་མང་གི་ཐོབ་ཐང་ཅིག་ཆགས་ཀྱི་ཡོད་རེད་ཅེས་པ་དེ་ངས་ཁ་སྣོན་བྱས་ནས་ཅིག་ཞུས་ན་བསམ་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་འདི་ད་ད་ལྟ་ཉིད་ནས་ཞུས་པ་ནང་བཞིན་ད་ལྟ་ཨིན་སྐད་ཐོག་ནས་ཞུས་པ་out of curiosity རང་བྱས་ནས་འདི་དྲི་བ་འདི་ཕུལ་ཆོག་ཅིག་ད་ལྟ་ད་རྣམ་པ་གཉིས་ཀས་ཀྱིས་གསུངས་སོང་ར། ད་ལྟ་སྤྱི་འཐུས་རྒྱུན་ལས་འདི་ད་ཕྱག་ལས་དངོས་གནས་ང་རང་ཚོ་གི་ཆུ་ཚོད་8་པ་ནས་4་པ་ལ་བྱས་དེ་ལས་ཀ་བྱེད་པ་ནང་བཞིན་འགྲོ་ཅིག་གི་རེད་ཤག་ར། འདི་ལ་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཡིན་པ་དང་མིན་པའི་གི་བར་ལ་ཁྱད་པར་དེ་འདྲ། སྤྱི་འཐུས་རྒྱུན་ལས་ཚོ་ལ་ད་ལྟ་དམིགས་བསལ་གྱི་མཐུན་རྐྱེན་འགྲོ་ད་དཔེར་ན་ཆ་བཞག་ན་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་benefits or privileges ཨེ་འདྲ་གང་ཡོད་ན། ཨ་ནི་དེ་ལ་ཡང་ད་ལྟ་ཕྱག་ལས་ཨེ་འདྲ་གནང་དུས་ཙམ་པར་ད་དེ་གི་ཡང་མཐུན་རྐྱེན་དགོས་དགོས་ཡ་ཞིག་འདུག་དེ་འདི་ཨེ་འདྲ་ཡོད་ན་མེད་ན་ཟེར་ལ་ནི་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ལའོ། སུ་ལ་ཞུ་གི་ན། ཡ་གཉིས་ཀ་ལ་སུ་ཡིན་ནའི་འགྲིག་ཟེར་ཏེ། ལའོ་ངས་དེ་ལ་ཅིག་ཞུ་དགོས། ད་དེ་ནམ་རྒྱུན་དུ་གཅིག་པ་རེད། ཁོ་ཞོགས་པ་ཆུ་ཚོད་9་པ་ནས་དགོང་དག་5་པ་བར་དུ་ལས་ཀ་བྱེད་དགོས་ཀྱི་དུས་སྒང་ལ་ད་དམིགས་བསལ་ཐོབ་ཐང་ལབ་ན་ད་ཁོ་ཟླ་ཕོགས་དེ་གསོལ་ཕོགས་དེ་ཡོད་རེད། དེ་གཅིག་རེད། ཨ་ནི་དེ་མ་ཡིན་པ་གི་ཡང་ཁོ་ད་ཕྲུ་གུ་སློབ་གྲྭ་འགྲོ་ཡ་བཟོ་འདྲ་བོ་དང་། ཨ་ནི་ཡང་ཅིག་འཕྲོད་བསྟེན་གི་སྒང་ནས་འགྲོ་ཡ་བཟོ་འདྲ་བོ་དེ་འདྲ་ཡོད་རེད། དེ་ཡང་ཁོ་སྤྱི་འཐུས་རྒྱུན་ལས་ཙམ་མ་ཡིན་པར་སྤྱི་འཐུས་ཡོངས་རྫོགས་ལ་ཡོད་རེད། སྤྱི་འཐུས་ཡོངས་རྫོགས་ལ་ཐོབ་ཐང་དེ་གཅིག་པ་ཡོད་རེད། ད་མང་ཚོགས་ཀྱིས་ང་ཚོ་ཤེས་དགོས་ཡ་ཅིག་ལ་ང་ཚོ་སྐྱབས་བཅོལ་བ་གི་ སྒྲིག་འཛུགས་ཅིག་དང་ད་ག་ནང་བཞིན་གྲོས་ཚོགས་དེ་ཡང་སྐྱབས་བཅོལ་བ་གི་གཞུང་ཅིག་ཡིན་དུས་སྒང་ལ་སྤྱི་འཐུས་ད་ང་ཚོའི་སྤྱི་འཐུས་ལ་རིགས་གཉིས་ཕྱེ་གི་ཡོད་རེད། ཕྱོགས་བཞུགས་སྤྱི་འཐུས་ཅིག་དང་སྤྱི་འཐུས་རྒྱུན་ལས་ལབ་ནས། ཕྱོགས་བཞུགས་སྤྱི་འཐུས་ཡིན་པ་ན་ཨ་ནི་གསོལ་ཕོགས་དང་དེ་འདྲས་ཅི་གང་ཡོད་མ་རེད། ད་མཚན་དོད་ལ་དེ་འདྲས་ཅིག་ད་སྒོར་མོ་2000 3000 ཅིག་ཡོད་རྒྱུ་རེད། དེ་མ་གཞི་ཨ་ནི་སྤྱི་འཐུས་སྤྱི་ཡོངས་ལ་ཨ་ནི་གསོལ་ཕོགས་ད་ས་ལེ་རི་དེ་གཅིག་ག་ཡོད་མ་རེད། ད་ག་ནང་བཞིན་ཨ་ནི་སྤྱི་འཐུས་རྒྱུན་ལས་ཡིན་པ་ན་ད་གསོལ་ཕོགས་ལབ་ན་མ་ལས་དོད་བཟོ་འདྲ་བོ་ད་ལས་དོད་ཀྱི་མིང་གི་སྒང་ནས་ཅིག་ཁོ་ཕོགས་གསོལ་ཕོགས་དེ་ཡོད་གི་ཡོད་རེད། ད་དེ་ང་ཚོ་ད་ལས་ཀ་ཞོགས་པ་ནས་ཞོགས་པ་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་ལ་དེ་གཅིག་ཡོད་རེད། དེ་རེད་ལགས། དེ་ནས་ཨ་ནི་བཞུགས་ས་དེ་ཡང་ད་ཁོ་སྤྱི་འཐུས་རྒྱུན་ལས་ལ་གངས་སྐྱིད་སྐྱིད་གཤོངས་ན་ཞོགས་པ་9་པ་ནས་དགོང་དག་5་པ་བར་དུ་ལས་ཁུངས་འགྲོ་དགོས་དུས་སྒང་ལ་ལས་ཤག་བསྡད་ས་གི་ལས་ཤག་བཞུགས་ས་གི་ལས་ཤག་སྤྱི་འཐུས་རྒྱུན་ལས་གཅིག་གཅིག་གོ་ལ་ཚང་མ་ལོ་ལ་ཡོད་རེད། དེ་ག་ལ་ང་ད་ལྟའི་འདི་མིན་པ་གོང་གི་དེ་ལ་གཅིག་ཁ་སྣོན་ཞུ་ཡ་གཅིག་ལ་ཡ་སྤྱི་འཐུས་རྒྱུན་ལས་ཀྱི་ལས་ཀ་བྱེད་རུ་བ་དེ་ན་ཡང་ངེད་ཀྱི་གནད་འགག་ཆེན་པོ་གཅིག་འདུག་བྱས་ནས་ལས་དེ་བཞག་བསམ་གྱི་འདུག་དེ་ག་རེ་ཞུ་བ་འདྲ་བྱས་ན་ད་རང་དབང་ཅན་གྱི་སྡེ་ཚན་ཉེ་བའི་ཆར་ལ་ཡིན་ནའི་རེད། རྩིས་ཞིབ་སྤྱི་ཁྱབ་པ། འདི་སྔོན་ལ་2024་ལ་རེད། ཨ་ནི་ད་ག་ནང་བཞིན་གྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་ད་ང་ཚོ་སྤྱི་འཐུས་གྲོས་ཚོགས་མ་ཚོགས་པའི་གི་སྐབས་ལ་དེ་འདྲའི་བསྐོ་དགོས་བྱུང་ན་སྤྱི་འཐུས་རྒྱུན་ལས་ནས་བསྐོ་གི་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ཁོང་རྣམ་པ་གཉིས་ནས་2024་ལ་ཨ་ནི་རྩིས་ཞིབ་སྤྱི་ཁྱབ་པ་འདུག་བྱས་ནས་བསྐོས་བྱས་ཨ་ནི་ཁོང་རང་འདུག་བྱས་ནས་འདས་གྲོངས་ཕྱིན་བྱས་ཨ་ནི་ད་ལྟ་རྩིས་ཞིབ་སྤྱི་ཁྱབ་པ་འདུག་བྱས་ནས་གསར་པ་ད་ལྟ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་ལྷན་དུ་ཨ་ནི་འདི་འདྲ་བྱས་ནས་གྲོས་ཚོགས་ནང་ལ་བསྐོས་པ་འདི་འདྲ་བྱུང་ཡོད་རེད་བ། ད་གྲོས་ཚོགས་མ་ཚོགས་པའི་སྐབས་ལ་ཡིན་ནའི་རང་དབང་ཅན་གྱི་སྡེ་ཚན་དེ་ཚོ་བསྐོ་ཡ་དེ་ཚོ་གི་ཨ་ནི་རྒྱུན་ལས་ཀྱིས་འདུག་བྱས་ནས་གནང་གི་ཡོད་རེད་ཟེར་ནས་ཞུ་ཡ་གཅིག་ཡིན། ད་ད་ལྟ་དྲི་བ་ད་ལྟ་དཔལ་སྒྲོན་ལགས་ཀྱིས་དྲི་བ་བཀོད་པ་འདི་ནང་ལ་ངེད་ཀྱི་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་སོང་། ད་ལྟ་ང་ཚོ་ལ་རྒྱུན་ལས་ནང་ལ་ད་out of curiosity གསུངས་རེད། ང་རང་ཡིན་ནའི་འདུག་བྱས་ནས་ཞུ་ན་མ་འགྲིག་ཡ་མི་འདུག་ད་ལྟ་རྒྱུན་ལས་ལ་བསྡད་པའི་སྐབས་ལ་ཡིན་ནའི་སོ་སོ་འདྲ་བོ་ཅིག་ཡིན་ན་སྤྱི་བཏང་གི་བསྡད་ས་དེ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོ་ནས་ཡིན། ནས་རྒྱུན་ལས་བསྡད་པའི་གི་སྐབས་ལ་ད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་སོང་། ང་ཚོ་དེ་རྡ་རམ་ས་ལ་ལ་འདུག་བྱས་ནས་བསྡད་ཀྱི་ཡོད་རེད་བ། ལས་ཤག་ཡོད་རེད། ཨ་ནི་སྐལ་པ་བཟང་པོ་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་རེད། བརྟན་བཞུགས་དེ་འདྲའི་སྐབས་ལ་སྐལ་བཟང་གི་གོ་སྐབས་རྩ་ཆེན་པོ་འདི་འདྲའི་མང་པོ་ཅིག་བྱུང་སོང་ཟེར་ནས་ད་འདུག་ཞུ་ཡ་ཡིན། རྩ་བའི་གི་རྡ་རམ་ས་ལ་ལ་བཞུགས་མཁན་ཚོ་ཡིན་ན་འདུག་བྱས་ནས་མཇལ་ཡོད་རེད་བ། ང་ཚོ་ལྷོ་ཕྱོགས་ལ་བསྡད་མཁན་ཚོ་ཡིན་ན་ད་དེ་སྐལ་པ་བཟང་པོ་ཅིག་བྱུང་སོང་། དེ་ཡང་ད་ལྟ་དེ་མ་ཡིན་པའི་གི་སོ་སོའི་གི་ངོས་ནས་ད་ལྟ་ཁྱེད་རང་གིས་དྲི་བ་འདི་བཀོད་གནང་བ་འདི་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡས་ཡིན། ང་ཚོ་རྒྱུན་ལས་ལ་བེ་ནི་ཕིཊ་གཅིག་པོ་ཡོད་མ་རེད། སོ་སོའི་གི་བློས་བཏང་མང་པོ་ཅིག་བྱས་རྗེས་སོ་སོའི་གི་སྒེར་གྱི་བློས་བཏང་གལ་ཆེ་ཤོས་དུས་ཚོད་རེད། སོ་སོའི་ཕ་མ་སྤུན་ཀྱག་ནང་བུ་ཕྲུག་ཚང་མ་བཞག་བྱས་རྗེས་དེ་ལ་ད་ཕྲུ་གུ་འགའ་ཤས་ཡིན་ན་རྒྱུན་ལས་ནང་ཞུགས་པའི་སྐབས་ལ་ཕྲུ་གུ་སློབ་གྲྭ་ཕར་ཚུར་བརྗེ་པོ་རྒྱག་ཡ་དང་འདྲས་ཀྱི་འཁེལ་གྱི་ཡོད་རེད། ཡང་འགའ་ཤས་ཕ་མ་རྒན་གོག་དེ་འདྲས་ཡོད་ན་བཞག་ནས་ཡོང་དགོས་ཡ་འཁེལ་གྱི་ཡོད་རེད། རྒྱུན་ལས་ནང་བསྡད་པ་ཡིན་ན་དེ་ཚོ་ཚང་མ་བེ་ནི་ཕིཊ་གཅིག་པོ་གི་མིན་པ་བྱས་ཁྱེད་རང་གི་ཀུ་རི་ཡོ་སི་ཊི་ཡང་ང་ཚོ་སེ་ཀི་རི་ཕའི་སི་གི་མང་པོ་ཅིག་དེ་འདྲས། ཡང་སྤྱིར་བཏང་གི་དུས་ཚོད་དེ་འདྲས་དགའ་སྡུག་རྒྱག་ཡ་དགའ་པོ་ར་ཞིག་ད་དེ་འདྲས་ལས་ཀ་བྱེད་པའི་སྐབས་ལ་ཡོང་གི་འདུག་བ། ཡིན་ནའི་སྤྱི་པའི་རྩ་དོན་དོན་དག་ལ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་དུས་གང་ལ་དེ་འདྲས་གང་ཡིན་མིན་ལ་མ་ལྟོས་པའི་གི་སོ་སོ་འདྲ་བོ་ཅིག་ན་དེ་འདྲས་བྱས་ནས་ལྷག་བསམ་རྣམ་དག་བྱས་ནས་ཨ་ནི་རྒྱུན་ལས་ནང་ལ་འདུག་བྱས་ནས་འདུག་བསྡད་ཡོད་བྱས་ནས་ཞུ་ཡ་འོ་འདི་བྱས་ཡིན། ད་བློས་བཏང་མང་པོ་ཅིག་ད་རྒྱུན་ལས་ང་ཙམ་མ་རེད། གཞན་པ་ད་ལྟ་ང་ཚོ་རྒྱུན་ལས་11་ཡོད་རེད་བ། ཚོགས་གཙོ་ཚོགས་གཞོན་ཕུད་པའི་གི་རྒྱུན་ལས་11་དེ་ཚང་མ་སོ་སོའི་གི་ད་བློས་བཏང་བྱེད་བྱས་ཨ་ནི་འདུག་བྱས་ནས་སྤྱི་པའི་གི་དོན་དག་བྱས་སྤྱི་འཐུས་འཁོད་ཚར་བའི་གཞུག་ལ་དེ་འདྲ་བྱས་ནས་ང་དང་ང་འདྲ་བོའི་གི་མང་པོ་ཅིག་གིས་འདུག་བྱས་ནས་དགོངས་པ་བཞེས་ཀྱི་ཡོད་རེད་བྱས་ནས་བསམ་གྱི་འདུག་འོ་འདི་ཞུ་ཡ་གནང་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་གི་ང་ཚོར་བ་འདྲ་ཞུ་སྙིང་བྲོ་སོང་། ད་ལྟ་དྲི་བ་འདི་ཁེ་ཕན་དང་འདི་ད་འདི་བྱེད་དུས་ངེད་ཀྱི་སྤྱིར་བཏང་ནི་ ག་རེ་མཐོང་གི་འདུག་ལབ་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་དུས་བ་ལ་ཨ་ནི་གང་ཚ་ད་ལྟ་ཡ་དུས་ཚོད་རག་གི་མི་འདུག་ད་གང་ཐུབ་ཐུབ་ཞིག་ལྟ་དུས་ཨ་ནི་ཡུ་ཊུབ་ནང་ཨེ་འདྲ་ཡོད་དུས་ངས་ཨེ་འདྲ་ཕོར་ཝར་ཌི་བྱེད་དུས་ར། མཚམས་མཚམས་ང་ག་དྲན་གི་འདུག་ན་ཤུགས་ཆེ་ཕོར་ཝར་ཌི་བྱེད་ཅིག་དཀའ་བ་དང་སྐད་ཆ་བཤད་མཁན་དང་སུ་ཡིན་ན་སྤྱི་འཐུས་རྒྱུན་ལས་ཅིག་ཤུགས་ཆེ་སླེབས་བསྡད་ཀྱི་འདུག་བསམ་གྱི་འདུག་ང་ཚོ་བ་ཁ་ཤས་ན་སྤྱི་འཐུས་རྒྱུན་ལས་ནང་དོན་ཡག་ག་འགོ་ཚུགས་དུས་ཉི་མ་རྟག་པར་ཕ་གིར་ད་ཕ་གིར་ཞུན་ཕྱག་ལས་གནང་དུས་བ་ལ་ནང་དོན་འདི་ཚོ་འགོ་ཚུགས་དུས་སྤྱི་བཏང་ནས་ཁོ་རང་ཚོའི་བསམ་ཚུལ་བའི་ཤུགས་ཆེ་ཡ་ཡོད་ན་བསམ་ནས་ང་མཚམས་མཚམས་ཨེ་འདྲ་དྲན་གྱི་འདུག་ད་དངོས་གནས་ཡིན་ན་མིན་ན་གང་ཤེས་ར། ག་ལ་ན་ངས་ཤུགས་ཆེ་ལྟ་དུས་ཁོ་རང་ཚོ་གི་སྤྱི་འཐུས་རྒྱུན་ལས་ཀྱི་བཤད་དུས་ཨ་ནི་ངས་ནམ་རྒྱུན་རྟག་པར་ཕ་གི་ལ་ཞུ་དུས་བ་ལ་ལས་འཆར་གང་ཚ་འགོ་ཚུགས་ཀྱི་ཡོད་དུས་ཨ་ནི་ཡག་ག་བཤད་ཐུབ་ཀྱི་རེད་བསམ་ནས་གདེང་ཚོད་འདྲ་ཞིག་ཡོད་ན་བསམ་ནས་ང་རང་ཨེ་འདྲ་དྲན་གྱི་འདུག་འདི་བདེན་པ་ཡིན་ན་མིན་ན་ལ་ཅིག་བསམ་ཚུལ་ཞིག་དྲན་གྱི་འདུག་ལགས། འདིའི་ཐོག་ལ་ཞུས་པ་འདྲ་བྱས་ན། སྤྱི་འཐུས་ཕྱོགས་བཞུགས་སྤྱི་འཐུས་ནང་ལ་ཡིན་ནའི་གི་རྒྱུན་ལས་མ་ཡིན་པའི་གི་སྤྱི་འཐུས་ལོ་མང་པོ་གནང་མྱོང་མཁན་དངོས་གནས་བཅའ་ཁྲིམས་དང་དེ་ཚོ་ཡག་པོ་དཔེ་མགོ་ཚོས་མཁན་དེ་འདྲའི་གི་མང་པོ་ཞིག་འདུག་ཕྱོགས་བཞུགས་སྤྱི་འཐུས་ནང་ལ་ཡིན་ནའི་གི་ད་རྒྱུན་ལས་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་འདྲ་བོ་བྱས་ན། ལོ་དང་པོ་ད་ལྟ་སྐབས་གཅིག་འདུག་ཕྱིན་ཆགས་བསྡད་ཀྱི་ཡོད་རེད་བ། ལོ་དང་པོ་དེ་འདུག་ཕྱིན་ཁ་ཐུག་ཞུས་པ་འདྲ་བྱས་ན། དཀའ་ལས་ཁག་པོ་ཞུ་ལས་སླ་པོ་མི་འདུག་བཅའ་ཁྲིམས་ཚང་མ་བཅས་ཨ་ནི་ག་དུས་ད་ལྟ་ལས་རིམ་རྣམ་གཞག་ད་མང་པོ་ཅིག་ཡོད་རེད་བ། ད་བྲིས་དུས་ཀྱི་དེ་ནང་ལ་དེ་འདྲ་བྱས་ནས་སྟོན་ཡག་དེ་ཚོ་ལམ་སང་ཅིག་གི་མགོ་ཚོས་ཡག་ད་དེ་འདྲས་ཅིག་ད་སྤྱི་འཐུས་ཀྱི་ཕྱོགས་བཞུགས་སྤྱི་འཐུས་ནང་ལ་ང་ལས་མཁས་ཡག་དེ་འདྲས་མང་པོ་ཡོད་རེད། ད་ཡིན་པ་ཡིན་ནའི་གི་རྒྱུན་ལས་ནང་ལ་འདུག་ཕྱིན་ནས་བསྡད་དུས་ག་ལ་སོ་སོའི་གི་ཉམས་མྱོང་ཏོག་ཙམ་ཞིག་ད་ཡོད་དུས་ག་ལ་ཉམས་མྱོང་འདི་གི་ཐོག་ནས་དྲི་བ་དེ་འདྲས་བསྐུལ་དུས་ག་ལ་ཨ་ལས་འདི་ད་དེ་འདྲས་རེད་འདུག་ཨ་བསམ་པའི་གི་ཨ་ནི་རྩ་བའི་གི་ད་རེད་བ་སྤྱི་འཐུས་གྲོས་ཚོགས་འདི་སྡིངས་ཆ་འདི་ཧ་ལས་པའི་གི་བོད་སྤྱི་པའི་རྩ་དོན་དོན་དག་ལ་ཧ་ལས་པའི་གི་གལ་ཆེན་པོ་ཡིན་དུས་ག་ལ་སོ་སོ་འདྲ་བོ་བྱས་ནས་གི་ཆུང་ཆུང་དེ་འདྲས་ཡིན་ན་གླེང་མི་དགོས་པའི་རྩ་དོན་དེ་འདྲས་བྱས་ནས་ཞུས་བསྡད་མཁན་ཅིག་ཡིན། ཨ་ནི་ཡང་ང་ཚོ་ད་ས་བགོས་ཕྱོགས་བསྐྱོད་ལ་འགྲོ་བའི་སྐབས་ལ་ཡིན་ནའི་གི་གནད་དོན་འགའ་ཤས་ང་ཚོ་གྲོས་ཚོགས་ནང་ལ་གླེང་མི་དགོས་ཁ་ཐུག་ལན་རག་ཡག་དེ་འདྲས་ཕར་བཀའ་འདྲི་ཞུས་ན་ད་བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། དྲུང་ཆེ་རྣམ་པ་ཚོ་ཡིན་ནའི་རེད། ལས་བྱེད་ལ་ཁ་ཐུག་བྱས་ནས་དྲི་བ་དེ་འདྲས་དྲིས་བྱས་ལན་རག་ཡག་ཁ་ཐུག་རག་ཡག་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་ག་ལ་དེ་ཚོ་གཅིག་གཅིག་གཉིས་གཉིས་ཡ་གི་ལ་གླེང་མི་དགོས་པའི་གི་འདུག་བྱས་ནས་སྤྱི་པའི་རྩ་དོན་དེ་དང་ཨ་ནི་ང་ཚོ་གྲོས་ཚོགས་ཚོགས་དུས་ག་ལ་ཁ་ཚ་འདྲ་བོ་བྱས་ན་ཉི་མ་8་རེད། མཚམས་རེ་ཉི་མ་10། ད་ད་རེས་འདི་སྔོན་རྩིས་ག་དུས་ཉི་མ་13་ཚོགས་པ་དེ་འདྲས་བྱུང་ཡོད་རེད། དེ་འདྲས་ཡིན་དུས་ག་ལ་ལོ་གཅིག་ནང་ལ་ཐེངས་མ་གཉིས་ཚོགས་པ་རེད། ཉི་མ་10་དང་13་ལ་དེ་23། མི་45་འཛོམས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ག་ལ་གྲོས་ཚོགས་ཀྱི་སྡིངས་ཆ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། དེ་འདྲས་ཡིན་དུས་ག་ལ་ཕྱོགས་བཞུགས་སྤྱི་འཐུས་ནང་ལ་ཡིན་ནའི་རེད། རྒྱུན་ལས་ནང་ལ་ཡང་གཞན་པ་ཉམས་མྱོང་ཡོད་རྒྱུ་དེ་འདྲས་མང་པོ་ཡོད་རེད། ད་རྒྱུན་ལས་ནང་ལ་ཁྱེད་ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱིས་འདུག་བྱས་ནས་གསུངས་སོང་བ། རྒྱུན་ལས་འདུག་བྱས་ནས་ལྟ་དུས་ག་ལ་རྒྱུན་ལས་ཀྱི་ཡར་ལངས་བསྡད་རྒྱུ་འདྲ་བོ་ཅིག་རྒྱུན་ལས་ད་ལྟ་ད་གྲོས་ཆོད་གྲོས་འཆར་ཡིན་ནའི་ག་རེད། རྒྱུན་ལས་11་ད་ཚོགས་གཙོ་ཚོགས་གཞོན་ཕེབས་པའི་གི་དགུ་དེ་ཨ་ནི་བང་རིམ་བྱས་ནས་ད་ང་ཚོ་ལས་བསྡོམས་ཀྱི་འདི་ཡིན་པ་ཡིན་ནའི། ལས་བསྡོམས་ཀྱི་དྲི་བ་འདི་ཚོ་གི་ང་རང་ཚོས་11་གི་བྲིས་ནས་བཀོད་ཡོང་དུས་ག་ལ་ང་ཚོས་ཀྱི་ཀློག་ཡ་ཆགས་ཀྱི་ཡོད་རེད། ང་ཚོས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་མང་པོ་ཅིག་ལངས་བསྡད་ཡ་དེ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ལས་ཀ་མང་པོ་བྱེད་ཀྱི་ཡོད་དུས་ག་ལ་ཕ་གི་ནང་ལ་ལངས་ཡ་གི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ཕྱོགས་བཞུགས་སྤྱི་འཐུས་ནང་ལ་ཡིན་ནའི་རེད། གྲོས་ཚོགས་ནང་ལ་རེད་བ། མང་པོ་ཅིག་ཤེས་མཁན་ཡག་པོ་ཤེས་མཁན་འདི་འདྲས་མང་པོ་ཡོད་རེད། ཡིན་པ་ཡིན་ནའི་གི་རྒྱུན་ཡང་གསར་པ་འདི་འདྲས་ཡིན་དུས་ག་ལ་རྒྱུན་ལས་ནང་ལ་མ་ཞུགས་ན་སོ་སོའི་ཉམས་མྱོང་ག་ཚོད་ཡོད་པ་ཡིན་ནའི་གི་རྒྱུན་ལས་ནང་ལ་མ་ཞུགས་པ་ཡིན་ན་ཡང་གནད་དོན་འགའ་ཤས་ཡང་འདུག་བྱས་ནས་སོ་སོའི་ལས་ཀ་བྱས་ནས་ཧ་གོ་ཡ་ཅིག་ཡིན་དུས་ག་ལ་དེ་འདྲས་གི་ཡང་ཡོང་བསྡད་ཀྱི་འདུག་ཡིན་པ་ཡིན་ནའི་གི་ད་སྤྱི་འཐུས་ཚང་མ་ཡང་མ་ཤེས་མཁན་འདི་འདྲས་མ་རེད། ཕྱོགས་བཞུགས་སྤྱི་འཐུས་ཡིན་ནའི་གི་ཤེས་མཁན་འདི་འདྲས་གི་མང་པོ་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཡ། ཨ་ནི། ཡ། ཨ་ནི། ད་ལྟ་ཡང་དགོངས་དག་ང་ཡང་ཁ་ཅིག་དྲན་སོང་། མཚམས་མཚམས་ཡང་ང་རང་སྒེར་གྱི་བསམ་ཚུལ་རང་ཡིན་ཏེ། འདི་མཚམས་མཚམས་ཨེ་འདྲ་མཐོང་གི་འདུག་ང་རང་གི་ཚོར་སྣང་ག་འདུག་ལབ་ན། ཨ་ནི་ངེད་ཀྱི་གོ་ཡ་ལ་སྤྱི་འཐུས་གྲོས་ཚོགས་ཚོགས་དུས་ག་ལ་དེ་ལས་རིམ་ཅིག་ར། ལས་རིམ་དེ་སྤྱི་འཐུས་རྒྱུན་ལས་བརྒྱུད་ནས་སླེབས་དུས་ལས་རིམ་དེ་སྤྱི་འཐུས་ད་རྒྱུན་ལས་མེད་ན་སྤྱི་འཐུས་གཞན་པ་དེ་ཚོ་ཁོ་རང་ཚོ་ལ་ཉི་མ་ཁ་ཤས་ཤིག་སྔོན་ནས་ལབ་ཀྱི་ཡོད་ན། ད་ཉི་མ་གཉིས་ང་ཧ་གོ་མ་སོང་གཏན་འཁེལ་ཅིག་ཡིན་ནའི་ཉི་མ་ཁ་ཤས་ཤིག་སྔོན་ནས་ལབ་ཀྱི་ཡོད་ས་རེད་ར། ཨ་ནི་ངའི་ཁ་སང་པ་ལ་སྤྱི་འཐུས་གལ་སྲིད་རྒྱུན་ལས་ནང་ཞུགས་མེད་ན་ཁོང་ཚོ་གྲ་སྒྲིག་བྱེད་ཡ་དུས་ཚོད་ག་ཚོད་ཡོད་ན་བསམ་ནས་བ། ད་སྔོན་རྩིས་ག་ཅིག་ད་དེབ་ངས་འདི་གཏོང་དུས་དེབ་སྐོར་ཅིག་འདུག་ ད་ང་ཚོ་སྤྱི་འཐུས་ཕྱི་ལོགས་ནས་གཅིག་སླེབས་ཡོད་ན་དོ་འདི་ལྟ་ཡ་ཁོ་རང་ང་ལ་ད་དུས་ཚོད་མང་པོ་ཞིག་དགོས་རེད་བསམ་གྱི་འདུག་ར། ཡིན་པས་ནས་སྤྱི་འཐུས་ཁོ་རང་ཚོ་གི་ག་ག་ཟིག་གི་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་ན་ཡང་མཚམས་མཚམས་ང་རང་ཨེ་འདྲས་འདྲ་དྲན་གྱི་འདུག་ར། ཨ་ནི་དེ་འདྲས་སྤྱི་བཏང་ནས་འདི་བརྒྱུད་རིམ་འདྲ་ཅིག་ཡོད་ན་ཁོ་རང་ཚོ་ག་དུས་རག་གི་ཡོད་ན་འདི་ལས་རིམ། སྤྱི་བཏང་གི་ཁྱེད་ཐུགས་སྣང་བྱུང་ཡོད་ཀྱི་རེད། སྤྱི་འཐུས་སྔོན་རྩིས་འདྲ་བོ་བྱས་ན་དེབ་མཐུག་པོ་ཅིག་ཡོད་རེད་བ། དེ་འདྲས་ཡོད་པ་སོང་ཙང་ཉི་མ་དང་པོ་དེ་ལ་ཉི་མ་ཕྱེད་ཀ་གུང་སེང་བཏང་དགོས་རེད། གུང་སེང་བཏང་ཡས་ཀྱི་རྒྱུ་མཚན་འདི་འདི་ཀློག་ཡས་ཆེད་དུ་རེད། ཨ་ནི་སོ་སོ་ཚང་མ་འཛོམས་ཡས་ད་དེ་འདྲ་ཡང་གྲོས་བསྡུར་བྱེད་དགོས་ཡོད་ནའི་རེད། འདིའི་ནང་ལ་ཡ་ལྟ་རྒྱ་ཆེ་ཨ་ནི་ག་རེ་ག་རེ་གནད་འགག་འདུག་དེར་ཉི་མ་ཕྱེད་ཀ་འདུག་བྱས་ནས་སྤྱི་འཐུས་ལྷན་ཚོགས་ནས་འདུག་བྱས་ནས། ཚང་མ་ལ་ཕུལ་གྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་དང་སྤྱི་བཏང་གི་ལས་རིམ་འདི་ཚོ་ཡང་བརྙན་ནས་འདུག་བྱས་ནས་དྲ་རྒྱ་ནང་ལ་ཡང་བཞག་གི་ཡོད་རེད་ལ། ཨ་ནི་འདི་མ་ཡིན་པའི་གི་དུས་དང་རྣམ་པ་ཀུན་ཏུ་ང་ཚོ་སྤྱི་འཐུས་ཅིག་འཁོད་ཚར་བའི་གཞུག་ལ་ལོ་5་སོ་སོའི་འགའ་ཤས་10་བྱས་ཡོད་རེད། 15་བྱས་ཡོད་རེད། 20་ད་དེ་འདྲ་མང་པོ་ཅིག་ཡོད་རེད། གང་ཡིན་མིན་ལ་མ་ལྟོས་པའི་གི་སོ་སོ་སྤྱི་འཐུས་འཁོད་ཚར་བའི་གཞུག་ལ་ཚང་མས་གི་འགན་ཅིག་ཡོད་རེད། ཚང་མས་གི་བོད་སྤྱི་པའི་རྩ་དོན་དོན་དག་ད་ལྟ་ང་ཚོ་སྤྱི་འཐུས་མིང་ཙམ་དུ་བྱས་ནས་མ་ཡིན་པའི་གི་སོ་སོའི་གི་འགན་ཅིག་ཡོད་དུས་ག་ལ་སོ་སོ་འདྲ་བོ་བྱས་ནས་ལྷག་བསམ་རྣམ་དག་གི་རྒྱབ་མདུན་ངོ་ལྐོག་མེད་པ་གི་གནང་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ག་ལ་ཚང་མས་གི་ཐུགས་སྣང་ད་གནང་གི་ཡོད་རེད། ད་དུང་ཡིན་ནའི་གི་འདུག་བྱས་ནས་གནང་བསྡད་དགོས་ཡ་ཡིན་པ་ཡིན་ནའི་གི་ང་ཚོ་སྐབས་17པ་ད་དུས་ཚོད་རྫོགས་ལ་ཉེ་བ་ཡིན་དུས་ག་ལ་ད་མ་འོངས་པ་སྐབས་18་སུ་ཕེབས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཚང་མས་གི་ད་སྤྱི་པའི་རྩ་དོན་རེད། ད་ང་ཚོའི་གི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ག་ཕེབས་ཚར་ཡོད་རེད། དགུང་ལོ་90་ལ་ཕེབས་ཚར་རེད། ཨ་ནི་བོད་ནང་ལ་གཞིས་ལུས་གཞིས་བཞུགས་རྒྱ་ཆེ་མང་ཚོགས་ག་འདྲའི་གི་དཀའ་ངལ་མྱངས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཚང་མས་ཀྱི་ཐུགས་བསམ་རྒྱ་ཆེན་པོ་འདིའི་ནང་ནས་ལྷག་པར་དུ་རྣམ་པ་ཚོས་གཞོན་སྐྱེས་ཚོས་ཀྱི་འདུག་བྱས་ནས་ད་རེས་གོ་སྒྲིག་གནང་བ་དེ་ལ་དགའ་པོ་བྱུང་། ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ཡང་གཅིག་རྣམ་པ་ཚོས་ཀྱི་ད་ཅི་གོང་དུ་གི་དང་པོ་གསུངས་སོང་། དེའི་ཤེས་ཡོན་གོ་རྟོགས་རང་ཆེད་དུ་ཡིན་ཟེར་ནས་དེ་འདྲ་བྱས་ནས་གསུངས་སོང་། ད་དེང་སང་སྤྱི་ཚོགས་དྲ་རྒྱ་དེ་འདྲས་མང་པོ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ད་ད་ལྟ་འོས་བསྡུ་གི་འདུག་བྱས་ནས་ལས་རིམ་དེ་གསལ་བསྒྲགས་འདུག་བྱས་ནས་བསྐྱངས་ཚར་བ་རེད། དབུས་འོས་བསྡུ་ལས་ཁུངས་ནས་འདུག་བྱས་ནས་གསལ་བསྒྲགས་བསྐྱངས་ཚར་དུས་ག་ལ་ཨ་ནི་ག་ལེ་ག་ལེ་འདུག་བྱས་ནས་ཡོང་བསྡད་ཀྱི་རེད་བསམ་གྱི་འདུག་དེ་འདྲས་སོ་སོ་ཕྱོགས་སུ་མ་ལྷུང་བའི་གི་བོད་སྤྱི་པའི་གི་རྩ་དོན་དོན་དག་སོ་སོ་འདྲ་བོ་བྱས་ན་ད་ལྟ་འོས་འཕེན་དུས་ག་ལ་ང་ཚོ་སྤྱི་འཐུས་45་ཚང་མ་སོ་སོའི་ཁོངས་བྱས་ནས་ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་ཡིན་ནའི་རེད། ཚང་མ་ནས་འདུག་བྱས་ནས་ཁོངས་བྱས་ནས་ཡོང་དགོས་ཀྱི་ཡོད་རེད་བ། འོས་འཕེན་དགོས་ཀྱི་ཡོད་རེད་བ། སྤྱི་འཐུས་ཆགས་ཚར་བའི་གཞུག་ལ་ང་དབུས་གཙང་མི་མང་གིས་ང་ལ་འོས་བླུགས་སོང་། ང་དབུས་གཙང་གཅིག་པུ་ཅིག་ལྟ་དགོས་ཡོད་ཟེར་ནས་དེ་འདྲ་བྱས། མདོ་སྨད་ཡིན་ན་མདོ་སྨད་གཅིག་པུ་ཅིག་ལྟ་དགོས་ཡོད། མདོ་སྟོད་ཡིན་ན་མདོ་སྟོད་གཅིག་པུ་ཅིག་ཆོས་བརྒྱུད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཚང་མ་སོ་སོའི་ཆོལ་ཁ་དང་ཆོས་བརྒྱུད་འདི་གཅིག་པུ་ཅིག་མ་རེད། བོད་སྤྱི་པའི་འཐུས་མི་ཅིག་ཆགས་ཀྱི་ཡོད་དུས་ག་ལ་ང་ཚོ་ཚང་མ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས་ཨ་ནི་འདུག་བྱས་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདུག་བྱས་ནས་བསམ་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ག་ལ་རྣམ་པ་ཚོས་མ་འོངས་པ་འདུག་བྱས་ནས་ད་ལངས་ཕྱོགས་བརྟན་པོ་གི་ཐོག་ནས་ཤེས་ཡོན་རང་གི་གོ་རྟོགས་འདུག་བྱས་ནས་སྤེལ་བ་གནང་བ་ཡིན་ན་གི་མང་ཚོགས་ལ་ཨ་ནི་གཞོན་སྐྱེས་ནང་ལོགས་ལ་ཨ་ནི་གོ་རྟོགས་ཡག་པོ་ཅིག་འཕེལ་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཡ་ཨ་ནི་དྲི་བ་གཅིག་ད་ལྟ་འདི་ཆགས་ཀྱི་འདུག་གལ་སྲིད་མི་མང་གིས་སྤྱི་འཐུས་རྒྱུན་ལས་ཡིན་ན་རེད། སྤྱི་འཐུས་ལ་ཨ་ནི་གལ་སྲིད་བཅར་དགོས། གཞུང་འབྲེལ་ཐོག་ནས་བཅར་དགོས་ཡིན་ན་ཨ་ནི་བརྒྱུད་རིམ་འདི་ག་འདྲས་རེད་ཞེ་ན། འབྲེལ་བ་བྱེད་སྟངས་ག་འདྲས་ཡིན་ན་འདི་དྲི་བ་གཅིག་ཡིན། གཙོ་བོ་ང་རང་འདྲ་བོ་ང་རང་ག་ཚོར་ཟེར་ན་ང་ནམ་རྒྱུན་ནས་འབྲེལ་བ་བྱེད་དགོས་ཡིན་ན་སྤྱི་འཐུས་ལ་དང་པོ་དྲ་རྒྱ་ནང་འགྲོ་ར། སྤྱི་འཐུས་ཀྱི་ཝེབ་སའིཊ་ནང་ལ་འདི་བྱས། འདི་ཤུ་འདི་ནང་ལ་ངེད་ཀྱིས་མཐོང་ཡ་ལ་ཀོན་ཊེག་སྤྲད་ཤག་འདི་འབྲེལ་བ་བྱེད་ཡ་གི་ཅིག་སྤྱི་འཐུས་རེ་ཟུང་གི་ཁ་བྱང་བྱས། ཨི་མེལ་ཨའི་ཌི་བྱས། འདི་ཁ་པར་ནམ་བར་སྤྲད་ཤག་ར། ཡིན་པས་ནས་ཨ་ནི་ཁ་པར་བཏང་དགོས་ཡིན་ན་ཨི་མེལ་བཏང་དགོས་ཡིན་ན་ད་འདི་ལམ་སྟོན་འདྲ་ཅིག་སྤྱི་བཏང་ནས་ཨེ་འདྲ་འདྲ་ཅིག་ཡོད་ན་ལ་འདི་དྲི་བ་འདི་ཡིན། སུ་གིས་བྱས་ན་འགྲིག་ས་རེད་ན། དེ་འདྲ་ཞིག་ལ། ཡ། ལགས་སོ། ད་ལྟ་འདི་དྲི་བ་བཏང་དུས་སྒང་ལ་གསལ་བོ་བྱས་ནས་སུ་ལ་དྲི་བ་བཏང་བ་དེ་དེ་གསལ་བོ་སོང་ན་ཡག་ས་རེད་གོ། ཡ། ཨ་ནི་དེ་དེ་འདྲ་རེད། སྤྱིར་བཏང་གི་མི་མང་གཅིག་གི་ཡ་སྤྱི་འཐུས་ལྷན་ཚོགས་ཞུ་དགོས་ཡིན་ན། སྤྱིར་བཏང་ཁོ་ཡིག་ཐོག་ནས་ཡ་ཞུས་ན་འགྲིག་གི་རེད། སོ་སོ་ཡ་བཅར་ན་འགྲིག་གི་རེད། དེ་ག་རེ་ཡིན་ན་འགྲིག་གི་རེད། དེ་ཡིན་ན་ད་ད་ལྟའི་དུས་ཚོད་ཀྱི་འགྲོ་ལུགས་འགྲོ་སྟངས་ཡིན་ན་རེད། ཨ་ནི་དོ་བདག་སོ་སོ་གི་ཡ་ར་གནས་ཚུལ་ག་རེ་ཞིག་ཡོད་ན་དེ་གསལ་བོ་ཡོང་ཡ་དང་ཁུངས་དག་པོ་ཡོང་ཡ་དང་མ་འོངས་པ་ན་གནས་ཡ་གི་ཆེད་དུ་ཡིག་ཐོག་ནས་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིག་ཐོག་ནས་ཞུ་ཡ་ལ་ད་ལྟ་དེ་ད་གློག་འཕྲིན་བརྒྱུད་ལས་ཨི་མེལ་བརྒྱུད་ལས་ཞུས་ན་འགྲིག་གི་ཡོད་རེད། ཨ་ནི་སྦྲག་བརྒྱུད་ལས་ཡི་གེ་ཡ་བཏང་ན་འགྲིག་གི་ཡོད་རེད། དེ་སོ་སོ་ཡ་བཅར་ནས་ཡི་གེ་ཡ་སྤྲད་ཡ་སྤྱི་འཐུས་ལས་ཁུངས་ལ་སྤྲད་ན་འགྲིག་གི་ཡོད་རེད། སྤྱི་འཐུས་ལས་ཁུངས་ལ་བཅར་ན་འགྲིག་གི་ཡོད་རེད། ད་གནས་ཚུལ་ག་རེ་ཞུ་བ་ཡིན་པ་ཡིན་ན། ཁོ་སྤྱི་འཐུས་ལྷན་ཚོགས་སྤྱིར་བཏང་ད་སྤྱི་འཐུས་ལྷན་ཚོགས་ཞུ་གི་ཡོད་རེད། དེ་ཡིན་ན་དེ་འགྲོ་ས་དེ་སྤྱི་འཐུས་རྒྱུན་ལས་ལ་ཡོང་གི་ཡོད་རེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ལ་ང་ཚོ་རྣམ་གཞག་རྒྱུན་དེ་གི་ད་ཁོ་སྤྱི་འཐུས་རྒྱུན་ལས་11དང་ལས་བྱེད་17་18ཅིག་ཡོད་རེད། ཨ་ནི་དེ་ལ་ཡ་སྤྱི་འཐུས་ལས་ཁུངས་ལ་ཡ་ཡི་གེ་དེ་གནས་ཚུལ་དེ་ཡ་བཏང་བ་ཡིན་པ་གནས་ཚུལ་ལ་རྒོལ་བའི་ད་གནས་ཚུལ་དཀའ་ངལ་འདྲ་བོ་ཅིག་ཞུ་བ་ཡིན་པ་ཡིན་ན་དེ་དང་པོ་སྤྱི་འཐུས་རྒྱུན་ལས་ལ་ཡིག་ཐོག་ནས་ཅིག་ཞུ་བ་ཡིན་པ་ན་སྤྱི་འཐུས་རྒྱུན་ལས་ནང་སླེབས་ཀྱི་རེད། སྤྱི་འཐུས་རྒྱུན་ལས་ནང་ནས་ཨ་ནི་དེ་ལ་བགྲོ་གླེང་བྱས་ནས་སྤྱི་འཐུས་རྒྱུན་ལས་ཀྱི་ད་བདུན་ཕྲག་གཅིག་གི་ནང་ལོགས་ལ་ང་ཚོ་སྤྱི་འཐུས་རྒྱུན་ལས་ཐེངས་མ་གཉིས་གཉིས་ཚོགས་ཀྱི་ཡོད་རེད། གཟའ་ཟླ་བ་དང་གཟའ་ཕུར་བུ། ད་དེ་ཡང་ཁོ་ཁྲིམས་དང་སྒྲིག་གཞི་གི་གཏན་འབེབས་དེ་འདྲས་མ་རེད། ཁོ་སྤྱི་འཐུས་རྒྱུན་ལས་སྐབས་གཅིག་རེ་གཅིག་རེ་གི་ཚོགས་གཙོ་ཚོགས་གཞོན་གྱི་ད་འགྲོ་སྟངས་བཟོ་གི་ཡོད་རེད། མཚམས་མཚམས་མ་བདུན་ཕྲག་ལ་ཐེངས་མ་གཉིས་རེ་ཚོགས་ཡ་འདྲ་བོ་གསུམ་རེ་ཚོགས་ཡ་འདྲ་བོ། ད་ལས་དོན་གལ་ཆེན་པོ་ཡོད་ན་ཐེངས་མ་གསུམ་རེ་དེ་འདྲས་ཚོགས་གི་ཡོད་རེད། གཏན་འབེབས་དམིགས་བསལ་ཡོད་མ་རེད། ཡིན་ན་འཆར་ཅན་གྱི་བདུན་ཕྲག་གཅིག་ལ་ཐེངས་གཉིས་གཉིས་ཚོགས་དུས་སྒང་ལ་ཨ་ནི་མི་མང་གི་ཡ་གནས་ཚུལ་འདྲ་བོ་དཀའ་ངལ་འདྲ་བོ་ག་རེ་ཞུ་ཡ་ཡོད་མ་ན་ཡིག་ཐོག་ན་ཡོད་ན་དེ་ལ་བགྲོ་གླེང་བྱས། ཨ་ནི་ཐག་གཅོད་ག་རེ་གནང་དགོས་པ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་གནང་དགོས་པ་ཞིག་ཡིན་པ་ན་ད་ག་རང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་གནང་ནས་མ་ཡི་གེ་བཏང་གི་རེད། ཨ་ནི་དེ་ཡང་ཅིག་ཤེས་རིག་དང་འབྲེལ་བ་ཡོད་རྒྱུ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཤེས་ཡོན་དང་འབྲེལ་བ་ཡིན་ན་ཤེས་རིག་ལས་ཁུངས་ལ་ཕར་བཀའ་མངགས་བྱེད་དགོས་པ་ཡིན་ན་རེད། དྲི་བ་བཏང་དགོས་པ་ཡིན་ན་རེད། ཨ་ནི་དུས་གཅིག་ནས་ཤེས་རིག་བརྒྱུད་ནས་མ་གནས་ཚུལ་དེ་མ་འགྲོ་གི་རེད། ད་ག་ནང་བཞིན་ནང་སྲིད་ལས་ཁུངས་གཞིས་ཆགས་འདྲ་བོ་ཡིན་ན་ཁོ་གཞིས་ཆགས་ཀྱི་གནས་ཚུལ་ཅིག་ཡིན་པ་ན་ནང་སྲིད་ལས་ཁུངས་བརྒྱུད་ནས་མ་ཐག་གཅོད་བྱེད་ཡ་དེ་རེད། ད་སུ་དང་སུ་ཡིན་ན་ང་ཚོ་གནས་ཚུལ་ག་རེ་ཡིན་པ་ཡིན་ན་ཐད་ཀར་གི་ཡ་སྤྱི་འཐུས་ལས་ཁུངས་ལ་ཡང་ཡང་ཞུ་ཡ། སྤྱི་འཐུས་སྒེར་བ་གཅིག་ག་ཞུས་ན་འགྲིག་གི་རེད། སྤྱི་འཐུས་སྒེར་བ་གཅིག་ག་དཀའ་ངལ་ཞུས་ནས་གནས་ཚུལ་འདི་འདྲ་འདི་འདྲ་ས་གནས་ཀྱི་གནས་ཚུལ་འདི་འདྲ་འདི་འདྲ་ཁོ་སློབ་གྲྭ་གི་གནས་ཚུལ་ཡིན་ན་དགོན་པ་གི་གནས་ཚུལ་ཡིན་ན་གཞིས་ཆགས་ཀྱི་གནས་ཚུལ་ཡིན་ན་མི་སྒེར་བ་གཅིག་གི་གནས་ཚུལ་ཡིན་ན་ཨ་ནི་སྤྱི་འཐུས་སྒེར་བ་ལ་ཞུས་ན་འགྲིག་གི་རེད། སྤྱི་འཐུས་ལྷན་ཁང་ལ་ཡང་བཅར་ཡོང་ཞུས་ན་འགྲིག་གི་རེད། དེ་གཅིག་པོ་ཙམ་མ་རེད། ད་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཡོངས་སུ་རྫོགས་པ་ད་རྒྱ་བལ་འབྲུག་གསུམ་ནང་གི་ལ་བཞུགས་རྒྱུ་གི་སྤྱི་འཐུས་ཕྱི་རྒྱལ་གྱི་སྤྱི་འཐུས་ཁག་ཕུད་ནས་ཨ་ནི་རྒྱ་བལ་འབྲུག་གསུམ་ནང་གི་སྤྱི་འཐུས་ཚང་མ་ལོ་ཨ་ནི་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ལ་འགྲོ་གི་ཡོད་ར། ལས་ཀ་བྱེད་གི་ད་སྤྱི་འཐུས་གཉིས་རེ་གསུམ་རེ་དེ་འདྲའི་སྒོ་ནས་འགྲོ་གི་ཡོད་ར། ཨ་ནི་བརྒྱུད་རིམ་གཅིག་བརྒྱུད་ལམ་གཅིག་དེ་རེད། ས་གནས་ཁག་ལ་འགྲོ་དུས་སྒང་ལ་ཨ་ནི་ས་གནས་ཀྱི་གནས་ཚུལ་ག་རེ་ཡིན་པ་ཡིན་ན་སོ་སོ་དོ་བདག་སྤྱི་འཐུས་མར་བཅར་མཁན་གྱི་ཐོག་ནས་གནས་ཚུལ་དེ་འདྲའི་ཅིག་འདུག་ལབ་ནས་ཡ་ལས་བསྡོམས་ཀྱི་ནང་ལ་རི་པོར་ཊི་གི་ནང་ལ་ཡ་འཁྱེར་ཡོང་ན་རེད། ཨ་ནི་ས་གནས་མི་མང་གི་ཡ་ར་ཞུས་ནས་ཡིག་ཐོག་ནས་ཡ་སྤྲད་པ་ཡིན་ན་རེད། བརྒྱུད་རིམ་གཅིག་འདུག་སེ་རེད། སྤྱི་འཐུས་ཕྱོགས་བསྐྱོད་ཀྱི་ཁ་ཐུག་ལ་ས་ཁུལ་ཕྱོགས་བསྐྱོད་ལས་དོན་ཕྱོགས་བསྐྱོད་དེ་འདྲའི་ཁ་ཐུག་ལ་ཡ་ཡོང་གི་ཡོད་རེད། གཅིག་དེ་ད་དོ་བདག་སོ་སོ་གི་ཐད་ཀར་གི་ཡ་སྤྱི་འཐུས་ལས་ཁུངས་ལ་ཡ་སྤྲད་པ་ཡིན་ན་མཐའ་མ་སླེབས་ས་དེ་སྤྱི་འཐུས་རྒྱུན་ལས་ནང་ལ་སླེབས། སྤྱི་འཐུས་རྒྱུན་ལས་ནང་ནས་གོ་བསྡུར་བྱས་ནས་ཐག་གཅོད་བྱེད་ཡ་དང་ཨ་ནི་གནས་ཚུལ་ག་རེ་ཡོང་ན་འབྲེལ་ཡོད་ལྷན་ཁང་ལ་བཏང་དགོས་ཡ་བརྒྱུད་རིམ་དེ་དེ་རེད་ལགས། ལགས་སོ། ཐུགས་རྗེ་གནང་། ད་ལྟ་ད་དྲི་བ་འདི་ད་དེ་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ཅིག་ཞུ་ལན་སྐྱོན་ན་འགྲིག་ས་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ཚོ་འཛོམས་པའི་སྐབས་ལ་ད་ལྟ་ལས་དོན་མང་པོ་ཅིག་ལ་ང་ཚོ་ཐག་གཅོད་ཡང་མང་པོ་ཞིག་གནང་གི་ཡོད་རེད་ར། འདི་ཐག་གཅོད་ཆ་ཚང་ཅིག་ད་ལྟ་གལ་སྲིད་དེ་འོས་བླུགས་རྗེས་གནང་དུས་ཙམ་པ་ད་ལྟ་དེ་ཉིད་ལ་གལ་སྲིད་ང་གིས་ནོར་མེད་ན་ད་ལྟ་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ད་ལྟ་གསང་བའི་འོས་བསྡུ་ལ་ཡང་གསུངས་སོང་། ད་འོ་འདི་ལ་གསང་བའི་འོས་བསྡུ་ལབ་ཀྱི་ཡོད་ན་མེད་ན་འདི་ང་ད་ལྟ་འདི་ཏན་ཏན་ཞིག་མེད། ཡིན་ནའི་འདི་གནང་སྟངས་འདི་ག་འདྲས་འགྲོ་བཞིན་ན། འདིའི་སྐབས་སུ་འོས་བླུགས་པའི་སྐབས་སུ་ད་ལྟ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་འོས་ནང་ལ་ཆ་ཤས་ལེན་གྱི་ཡོད་ན་མེད་ན། འདི་ག་འགྲོ་སྟངས་འགྲོ་ལུགས་འདི་འདི་ག་འདྲས་འགྲོ་བཞིན་ན་འདི་སྐོར་ཅིག་གསལ་བཤད་ཞིག་གནང་རོགས་གནང་། དེ་དེ་འདྲ་རེད། ངས་ད་གིན་གསང་བའི་འོས་ཤོག་འདུག་ལབ་ཡ་དེ་དེ་རེད། སྤྱི་འཐུས་སྐབས་གཅིག་རེ་རྫོགས་ནས་སྐབས་གསར་བ་གཅིག་ཕེབས་ཡོང་དུས་སྒང་ལ། ཨ་ནི་ད་སྤྱི་འཐུས་45དེ་ཡར་འཛོམས་ཡོང་དུས་སྒང་ལ། ཨ་ནི་ཚོགས་གཙོ་ཚོགས་གཞོན་དེ་ད་སྤྱི་འཐུས་45གི་འོས་ཤོག་བླུགས་ནས་བསྡུ་དགོས་ཀྱི་ཡོད་རེད། དེ་ད་འོས་ཤོག་བླུགས་ལབ་ན་ཤོག་གུ་སྒང་ལ་ཤོག་གུ་གཅིག་བཀྲམ་གི་རེད། ཤོག་གུ་སྒང་ལ་མིང་བྲིས་ནས་ད་སོ་སོ་འདོད་པ་གང་ཡོད་ན་དེ་འོས་སྒམ་ནང་ལ་བླུགས་ཀྱི་ཡོད་རེད། དེ་ལ་ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ན་གསང་བའི་འོས་ཤོག་ལབ་ནས་མིང་དེ་བཏགས་བཞག་ཡོད་རེད། ད་དེ་གསང་བ་འདྲ་བོ་ཅིག་རེད་བ། ད་ཡི་གེ་སྒང་ལ་བྲིས་ནས་སོ་སོ་གི་ནང་ལ་བླུགས་ཀྱི་ཡོད་རེད། དེ་གསང་བའི་འོས་ཤོག་ལབ་ཀྱི་ཡོད་རེད། ད་དེ་གི་རིགས་དེ་མང་པོ་ཅིག་ཡོད་རེད། དཔེ་བཞག་ན་རྣམ་པ་ཚོ་གི་མཐོང་གི་རེད། སྤྱི་འཐུས་གྲོས་ཚོགས་ཚོགས་བཞིན་པའི་ཁ་ཐུག་ལ་བཀའ་བློན་འདེམས་ན་ད་ག་རང་གསང་བའི་འོས་ཤོག་བསྡུ་གི་ཡོད་རེད། ཨ་ནི་རང་དབང་ཅན་གྱི་སྡེ་ཚན་གང་དཔེ་བཞག་ན་རྩིས་ཞིབ་སྤྱི་ཁྱབ་པ་དང་ཨ་ནི་འོས་བསྡུ་ལྷན་ཁང་གི་འགན་འཛིན། ཨ་ནི་འགན་འཛིན་ལས་འཕུར་གཉིས་ཆ། ད་ལྟ་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དེ་ཚོ་སུ་ཡིན་པ་ཡིན་ན་གསང་བའི་འོས་ཤོག་གི་སྒང་ནས་བསྡུ་གི་ཡོད་རེད། དེ་ཡང་གསང་བའི་འོས་ཤོག་ལབ་ན་ད་ ཤོག་གུ་སྒང་ལ་ཤོག་གུ་གཅིག་བཀྲམ་གི་ཤོག་གུ་སྒང་ལ་བྲིས་ནས་འོས་སྒམ་ནང་ལ་ལྡུག་གི་ཡོད་པ་དེ་གསང་བའི་འོས་ཤོག་ལབ་གི་རེད། དེ་ངས་དེ་གསལ་བོ་ཅིག་བཟོས་ན་བསམ་སོང་། དེ་རེད། གཉིས་པ་དེ་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ནང་གི་ཐག་གཅོད་བྱེད་ཡ་གི་གནས་ཚུལ་དེ་ད་ག་རང་རེད། གནས་ཚུལ་ག་རེ་བྱུང་བ་ཡིན་པ་ན་ཡིག་ཐོག་ནས་ཡོད་པ་ཡིན་ན་རེད། སྤྱི་འཐུས་ལྷན་ཁང་འབྱོར་རྒྱུ་གི་གནས་ཚུལ་ཅིག་ཡིན་པ་ཡིན་ན་རེད། ཡང་ན་སྤྱི་འཐུས་སྒེར་བ་ཅིག་ལ་ས་གནས་ཅིག་གི་སོ་སོ་གི་མཐོང་བ་དང་ས་གནས་ཅིག་གི་ཡར་ཞུ་བ་མི་སྒེར་ཅིག་གི་ཞུ་བ་གི་གནས་ཚུལ་ཅིག་ཡིན་ན་རེད། སྤྱི་འཐུས་རྒྱུན་ལས་ཀྱི་ནང་ནས་བགྲོ་གླེང་བྱས་ནས་མཐའ་མ་དེ་ལ། ད་སྤྱི་མོས་བྱུང་ན་འདི་འདྲ་ཅིག་བྱས་ནས་ཐག་གཅོད་བྱེད་དགོས་འདུག་ལབ་ནས་ད་བགྲོ་གླེང་མང་པོ་བྱེད་ཀྱི་རེད། བགྲོ་གླེང་ལྷུག་པོ་བྱེད་ཀྱི་རེད། སྤྱི་འཐུས་རྒྱུན་ལས་ཚང་མ་ཚོགས་ནས་ཚོགས་གཙོ་ཚོགས་གཞོན་དང་ཨ་ནི་རྒྱུན་ལས་ཚང་མ་ཚོགས་ནས་བགྲོ་གླེང་དཔེ་མང་པོ་བྱེད་ཀྱི་རེད། ད་མང་པོ་བྱེད་ཡོང་དུས་སྒང་ལ་གང་ལ་གང་འཚམ་གསལ་བོ་ཆགས་ཡོང་གི་རེད། དེ་དུས་སྒང་ལ་ཨ་ནི་སྤྱི་མོས་སྒང་ནས་འོ་ད་དེ་འདྲ་ཅིག་རེད་ལབ་ན་ཚང་མ་གི་སྤྱི་མོས་རེད། ད་བསམ་ཚུལ་མ་མཐུན་པ་བྱུང་ན་སྤྱི་འཐུས་གཅིག་ག་བསམ་ཚུལ་མ་མཐུན་པ་བྱུང་ན་རེད། གཉིས་མ་མཐུན་པ་བྱུང་ན་རེད། ཨ་ནི་ད་དེ་ཚོགས་གཙོ་ཚོགས་གཞོན་གྱི་འདི་འདྲ་ཅིག་བྱས་ན་ག་འདྲ་འདུག་ལབ་ནས་མཐའ་མ་གཏན་འབེབས་བྱས་པ་གི་གོ་རིམ་སྒང་ལ་འགྲོ་དུས་སྒང་ལ་ཨ་ནི་སྤྱི་འཐུས་གཅིག་གིས་དེ་ང་ལ་འདོད་པ་མེད། འདི་འདྲ་གནས་ཚུལ་དེ་དེ་འདྲ་མ་རེད། འདི་འདྲ་རེད་ལབ་པ་ཡིན་པ་ན་ཨ་ནི་ལག་པ་བརྐྱང་དགོས་གི་རེད། ད་ལག་པ་བརྐྱངས་ནས་ད་མང་མོས་སྤྱི་མོས་ལ་བརྟེན་ནས་སྤྱི་འཐུས་དཔེ་བཞག་པ་ཡིན་པ་ན་ང་ཚོ་སྤྱི་འཐུས་11ཡོད་རེད་དེ། སྤྱི་འཐུས་བདུན་སུམ་ཆ་གི་གཉིས་མ་འཛོམས་ན་སྤྱི་འཐུས་རྒྱུན་ལས་ཚོགས་ཆོག་གི་མ་རེད། ད་མཚམས་མཚམས་ཡང་སྤྱི་འཐུས་དགོངས་པ་ཞུ་ཡ་འདྲ་བོ་ཅང་ད་ཅིག་སོ་སོ་ནད་ཚ་འདྲ་བོ་བྱུང་ཡ་དང་ལས་ཀ་ཡོད་པ་གི་དགོངས་པ་ཞུས་བཏང་བ་ཡིན་པ་ན་སྤྱི་འཐུས་རྒྱུན་དུ་ངེས་སྤྱི་འཐུས་བདུན་དེ་སྤྱི་འཐུས་11གི་ནང་གི་སྤྱི་འཐུས་བདུན་དེ་ངེས་པར་དུ་དགོས་གི་རེད། ཚོགས་གཙོ་ཚོགས་གཞོན་གང་རུང་གཅིག་དང་སྤྱི་འཐུས་བདུན་དེ་ངེས་པར་དུ་དགོས་གི་ཡོད་རེད། ད་བདུན་གི་ནང་ནས་ཡིན་ན་རེད། སྤྱི་འཐུས་11པོ་ཚང་མ་ལོ་འཛོམས་ཡིན་ན་རེད། གནས་ཚུལ་ག་རེ་ལ་མང་མོས་ལྟ་དུས་སྒང་ལ་ཨ་ནི་ད་མང་མོས་སྤྱི་མོས་བྱུང་ན་བཤད་ཡ་མེད་པ་རེད། ཨ་ནི་མང་མོས་བྱུང་བ་ཡིན་པ་ན་སྤྱི་འཐུས་བདུན་གི་ནང་གི་སྤྱི་འཐུས་བཞི་གི་འདོད་པ་ཡོད་པ་དང་སྤྱི་འཐུས་གསུམ་གི་འདོད་པ་མེད་ན་མང་མོས་སྒང་ནས་ཐག་གཅོད་རེད། ཨ་ནི་ད་ག་ནང་བཞིན་ཐག་གཅོད་དེ་ད་ག་རང་རེད། ལག་པ་བརྐྱངས་ནས་ལྟ་གི་རེད། ད་དེ་ལ་ང་ཚོས་ད་གསང་བའི་འོས་ཤོག་དེ་ལབ་གི་མ་རེད། གསང་བའི་འོས་ཤོག་ལབ་དེ་ཡིག་ཐོག་ནས་བཀྲམ་དགོས་གི་ཡོད་པ་དེ་རེད། དེ་གི་ཐག་གཅོད་བྱེད་སྟངས་དེ་དེ་འདྲ་རེད། གནས་ཚུལ་ཆེ་ཕྲ་ཆེ་ཆུང་ག་རེ་ཡིན་པ་ཡིན་ན་ཁོ་རྒྱུན་ལས་ཀྱི་ནང་གི་ཐག་གཅོད་དེ་ཨ་ནི་མང་མོས་དང་སྤྱི་མོས་སྒང་ནས་ཐག་གཅོད་བྱེད་ཀྱི་ཡོད་རེད། ལགས་སོ། འདི་དང་ད་ལྟ་འདི་སྐོར་ནས་ཅིག་ང་འདི་དོགས་པ་ཞིག་སླེབས་སོང་། གལ་སྲིད་ད་མང་མོས་ཐོག་ནས་ཐག་གཅོད་གནང་གི་ཡོད་ནས་ད་ལྟ་ད་དཔེར་ན་ཆ་བཞག་ན་ད་ལྟ་རྒྱུན་ལས་11ཡོད་དུས་ཙམ་པ་ལ་གཉིས་དེ་ད་ལྟ་ཚོགས་གཙོ་ཚོགས་གཞོན་རྣམ་པས་བྱས་ཨ་ནི་འདི་དགུ་ཆགས་ཀྱི་ཡོད་ར། ཨ་ནི་ཨེ་འདྲས་བྱུང་གི་ཡོད་ན་ད་བཞི་དང་བཞི་གཅིག་པ་བྱས་ཨ་ནི་གཅིག་དེ་རྩིས་མེད་འགྲོ་དུས་ཙམ་པ་ཡང་འདི་དུས་ཙམ་པ་ཡང་ག་འདྲས་འགྲོ་གི་ཡོད་ན་ད་འདི་དུས་ཙམ་པ་ཡང་ང་ཚོ་ཆ་སྙོམས་ཆགས་དུས་ཙམ་པ་ལ་ག་འདྲས་འགྲོ་ཞིག་གནང་གི་ཡོད་ན། ལའོ་དཔལ་སྒྲོན་ལགས་དགོངས་དག་ད་གིན་ཁྱེད་དེ་གསུངས་སོང་། ཚོགས་གཙོ་ཚོགས་གཞོན་གྱི་ཆ་ཤས་ལེན་གི་ཡོད་རེད་ཟེར་དེ་ངས་དྲན་པ་བརྗེད་ཤག་ཨ་ནི་ཚོགས་གཙོ་གི་ནམ་རྒྱུན་ཆ་ཤས་ལེན་གི་ད་སྤྱི་ཡོངས་ཀྱི་ཆ་ཤས་ལེན་གི་མི་འདུག་ཨ་ནི་ཚོགས་གཞོན་གྱི་ཆ་ཤས་ལེན་གི་ད་འགྲོ་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཕལ་ཆེར་ང་ཚོ་གི་རི་སི་པེག་བརྩི་བཀུར་འདྲ་བོ་ཞིག་མིན་འགྲོ། ད་འོག་གི་སྤྱི་འཐུས་ཚོགས་ད་ང་ཚོ་མཚམས་མཚམས་མ་འཛོམས་དུས་སྒང་ལ་སྤྱི་འཐུས་11དེ་ཚང་འཛོམས་རྒྱུན་ལས་ཚང་འཛོམས་དེ་ཚོགས་ཡོང་དུས་སྒང་ལ་ཚང་མ་ཚང་འཛོམས་ནང་ན་སྤྱི་འཐུས་11པོ་ཡོད་ཡི་ཚོགས་འདུ་དེ་འདྲའི་ཆགས་ཡོང་དུས་སྒང་ལ་འདུག་སེ་ལྟ་བསྡད་པ་ན་ཚོགས་གཙོ་ཚོགས་གཞོན་གྱི་དེ་གི་ཆ་ཤས་འདྲ་བོ་ལེན་གི་མི་འདུག་འོག་ནས་ད་སྤྱི་འཐུས་དགུ་དེ་གི་ནང་ནས་མང་མོས་དང་དེ་འདྲའི་ཚོགས་ན་ད་ག་རང་གཏན་འབེབས་བྱས་བཞག་གི་འདུག་ད་གནས་ཚུལ་ཁ་ཤས་ཁ་ཤས་ལ་དཔེ་བཞག་ན་དེ་འདྲ་ཡོང་གི་རེད། ད་ད་ལྟ་གང་དེ་སོང་བ་ནང་བཞིན་གི་སྤྱི་འཐུས་11ཡོད་ན་ད་དཀའ་ངལ་མི་འདུག་ཨ། དཔེ་བཞག་ན་དྲུག་དང་ལྔ་ཆགས་འགྲོ་གི་འདུག་ཨ། ཁོ་གཅིག་པ་ཆགས་ཡ་ཡོང་སྟངས་ཤེས་གི་མི་འདུག་ཨ། ད་འོག་ནས་དཔེ་བཞག་ན་སྤྱི་འཐུས་ཚོགས་གཙོ་གི་འོས་མ་བླུགས་པ་ཡིན་ན་འོག་ན་སྤྱི་འཐུས་10ཆགས་གི་འདུག་ཨ། 10གི་ཚོགས་གཙོ་ཚོགས་གཞོན་གཙོས་པའི་སྤྱི་འཐུས་11གི་བྱས་ན་ལྔ་ལྔ་ཆགས་སོང་བ་ཡིན་པ་ན་ཨ་ནི་ཚོགས་གཙོ་གི་ངས་འདི་ཞོག་ལ་འོས་བླུག་གི་ཡིན་ལབ་ནས་ཁོ་རང་གི་ལག་པ་དེ་བརྐྱངས་ཆོག་པ་ཡིན་པ་ན་དྲུག་ཆགས་འགྲོ་གི་འདུག་ཨ། དེ་གནས་སྟངས་དེ་དེ་རེད། ད་ནམ་ཞག་རྒྱུན་དུ་གི་ཚོགས་གཙོ་ཚོགས་གཞོན་གྱི་ཞེ་དྲག་ད་ངའི་ཉམས་མྱོང་གི་སྒང་ཞུས་ཡ་ན་ཚོགས་གཙོ་ཚོགས་གཞོན་གྱི་དེ་ལ་ཆ་ཤས་མ་བླངས་ཡ་འོས་བླུག་ཡ་དེ་ལ་ཆ་ཤས་མ་བླངས་པ་འདྲ་བོ་ཞིག་འདུག་ཁྲིམས་སྒྲིག་གི་སྒང་ནས་ཁོ་སྤྱི་འཐུས་11པོ་ཡོངས་སུ་རྫོགས་པ་ལ་འོས་ཤོག་བླུག་ཡ་གི་ད་ལག་པ་བརྐྱང་ཡ་གི་ཐོབ་ཐང་ཡོད་རེད། དེ་འདུག་སྒང་ལ་ད་ཞིག་གི་དཔལ་སྒྲོན་ལགས་ཀྱི་དྲི་བ་དེ་དེ་རེད། ཁོ་མང་མོས་སྤྱི་མོས་དེ་ལྟ་དགོས། ད་མཚམས་མཚམས་མ་སྤྱི་འཐུས་བཞི་འདྲ་བོ་སྤྱི་འཐུས་དཔེ་བཞག་ན་སྤྱི་འཐུས་གཅིག་གི་དགོངས་པ་ཞུས་བཞག་པ་ཡིན་པ་ན་སྤྱི་འཐུས་10ཆགས་འགྲོ་གི་འདུག་ཨ། ད་ལྔ་ལྔ་ཆགས་ཡ་གི་ཉེན་ཁ་དེ་འདྲ་ཡོང་གི་རེད། ད་དེ་འདྲ་ཆེ་བ་ཡིན་པ་ན་གཅིག་པ་ཆགས་སོང་བ་ཡིན་པ་ན་ད་ཐབས་ཤེས་གཞན་པ་བཏང་ཡ་དང་ཡང་ན་སྤྱི་འཐུས་ཡང་བསྐྱར་ཚང་མ་འཛོམས་མའི་ཁ་ཐུག་ལ་ཐག་གཅོད་བྱེད་ཡ་འདྲ་བོ། ད་ད་རེས་ལྔ་ལྔ་བྱས་ནས་བསྡད་བཏང་བ་ཡིན་པ་ན་ད་ཐག་གཅོད་དེ་བྱེད་མ་ཐུབ་པ་རེད་བ། ད་ཡང་བསྐྱར་སྤྱི་འཐུས་དེ་ཚང་མ་འཛོམས་ཆོག་པ་ན་སྤྱི་འཐུས་11པ་རེད་བ། 11ཆགས་པ་རེད་བ། དེ་འདྲའི་གི་གོ་སྐབས་ལ་སྒུག་ཡ་འདྲ་བོ་དང་དེ་འདྲ་རེད་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཅིག་དོན་གྲུབ་བཀྲ་ཤིས་ལགས་གཅིག་ང་འདི་དྲན་སོང་། ད་ལྟ་ཐག་ཆོད་དུས་གྲོས་ཚོགས་ཚོགས་དུས་སྐབས་ལ་ད་ང་ཚོ་ད་ལྟ་འདི་པྲོ་གྲམ་ཟེར་ཡོད་ར། ཨ་ནི་དེ་ནས་ཨ་ནི་བརྗོད་གཞི་མང་པོ་ཞིག་དེ་བརྗོད་གཞི་ད་བརྗོད་གཞི་གང་ཚ་ཡར་འཁྱེར་ཐུབ་སླེབས་ཐུབ་མ་ད། ཨ་ནི་འདི་སྤྱི་འཐུས་རྒྱུན་ལས་ནང་ཐག་ཆོད་དུས་སྐབས་ལ་ག་འདྲ་རེ་བྱེད་ཀྱི་ཡོད་ན་ཅིག་ད་ནི། ད་ལྟ་ཁྱོའི་དྲི་བ་དེ་གསལ་བོ་ཆགས་མ་སོང་། ད་སྤྱིར་བཏང་ད་མི་མང་གི་དོ་སྣང་སྤྲད་དགོས་ཡ་གལ་ཆེ་ཤོས་གཅིག་གནད་འགག་འདི་ལ་འདི་བྱུང་གི་ཡོད་རེད། གང་ཡིན་ཟེར་ན། ལོ་གཅིག་གི་ནང་ལོགས་ལ་སྤྱི་ཟླ་3་པ་དང་སྤྱི་ཟླ་9་པ་ལ་མ་གཞི་སྤྱི་འཐུས་ཡོངས་སུ་རྫོགས་པ་དེ་གི་ཚོགས་འདུ་དེ་ཚོགས་ཐུབ་ཀྱི་ཡོད་པ་མ་རེད། སྤྱི་ཟླ་3་པ་གི་ནང་ཚོགས་ན་མི་ཉི་མ་བཅུ་གྲངས་ཅིག་ག་ཚོགས་ཀྱི་ཡོད་རེད། སྤྱི་ཟླ་9་པ་གི་ནང་ཚོགས་ན་ཉི་མ་ད་བཅུ་གྲངས་ཅིག་12་13་འདྲ་བོ་དེ་འདྲའི་ཅིག་ལ། མང་ན་ད་ཉི་མ་14་འདྲ་བོ་དེ་འདྲའི་ཅིག་ལ་ཚོགས་ཀྱི་ཡོད། དེ་མ་གཞི་དེ་མ་ཡིན་པ་གི་ལོ་འཁོར་ཟླ་བ་12་ཉི་མ་360་གི་གནས་ཚུལ་ཡོངས་སུ་རྫོགས་པ་ཆུ་ཚོད་9་པ་ནས་5་པ་བར་དུ་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་བྱས་ནས་འགྲོ་གི་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་བྱེད་གི་མེད་པ་ཅིག་ངས་ད་གིན་ཞུས་པ་ནང་བཞིན་སྔོན་རྩིས་གཏན་འབེབས་བྱས་དུས་སྒང་ལ་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་བྱེད་ཆོག་གི་མ་རེད། ཡིན་གཅིག་མིན་གཉིས་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་བྱེད་དགོས་གི་རེད། ཨ་ནི་ཁྲིམས་དང་སྒྲིག་གཞི། ལྷག་པར་དུ་བཅའ་ཁྲིམས་ལྟ་བུ་གཏན་འབེབས་བྱེད་དགོས་པ་ཡིན་པ་ན་ད་སྒྲིག་གཞི་ཁ་ཤས་ཟིག་ད་དུང་སྤྱི་འཐུས་ལྷན་ཚོགས་ཀྱིས་ཧ་གི་ཅིག་འགྲོ་ཡ་འདྲ་བོ་དེ་འདྲ་འདུག་མང་ཆེ་བ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་དགོས་གི་མ་གཞི་དེ་མ་ཡིན་པ་གི་དོན་དག་ཆེ་ཆུང་ཆེ་ཕྲ་ཡོངས་སུ་རྫོགས་པ་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱས་ནས་འགྲོ་གི་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱས་ནས་ཡོང་དུས་སྒང་ལ་ངས་ད་གིན་ཞུས་པ་ནང་བཞིན། སྤྱི་འཐུས་མར་ཕྱོགས་བསྐྱོད་ལ་འགྲོ་ནས་སྤྱི་འཐུས་རྣམ་པ་ས་གནས་ཁག་ལ་ཕྱི་བསྐྱོད་ལ་འགྲོ་གི་ཡོད་རེད། གཞིས་ཆགས་ཁག་ཡོངས་སུ་རྫོགས་པ་ལ་ཕྱོགས་བསྐྱོད་ལ་འགྲོ་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱོགས་བསྐྱོད་ལ་འགྲོ་གི་ཡོད་རེད། དེ་གི་གནས་ཚུལ་མང་པོ་ཅིག་ཡར་འཁྱེར་ནས་ཡོང་ནས་སྤྱི་འཐུས་རྒྱུན་ལས་ཀྱི་ནང་ན་ཐག་གཅོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་མི་མང་གཅིག་གི་ཐ་ན་མི་ཚང་གཉིས་ཅིག་ཐོ་འགྲིག་མ་འགྲིག་བྱུང་ན་མི་ཚང་གཉིས་ཀྱི་བར་ལ་དཀའ་ངལ་འདྲ་བོ་ཅིག་འཕྲད་པ་ཡིན་པ་ཡིན་ན་དེ་གི་གནས་ཚུལ་དེ་སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ཡོང་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱེད་ཀྱི་ཡོད་རེད། དེ་ནས་ལྷན་ཁང་གཅིག་གི་ནང་ལོགས་ནས་གངས་སྐྱིད་གཞུང་ལ་ལྷན་ཁང་བདུན་ཡོད་རེད། རང་དབང་ཅན་གྱི་སྡེ་ཚན་གསུམ་ཡོད་རེད། དེ་གི་གནས་ཚུལ་གཅིག་ཡིན་པ་ཡིན་ན་སྤྱི་འཐུས་རྒྱུན་ལས་ལ་ཡོང་གི་ཡོད་རེད། ཨ་ནི་རྩིས་སྔོན་རྩིས་ལོ་འཁོར་གྱི་བ་ཇེ་ཊི་སྔོན་རྩིས་ཆེ་བ་མ་ཡིན་པ་གི་བར་བརྒལ་བཀའ་འཁྲོལ་གྱི་རིགས་རྩིས་ཆུང་ཆུང་མང་པོ་ཞིག་སྤྱི་འཐུས་རྒྱུན་ལས་ཀྱིས་གཏན་འབེབས་བྱས་ནས་འགྲོ་གི་འདུག་སྒང་ལ་ད་དེ་དོ་སྣང་ཆེན་པོ་ཞེ་པོ་བྱེད་དགོས་རེད། སྤྱི་འཐུས་རྒྱུན་ལས་ནང་གི་དྲང་མོ་མ་བྱུང་ཡ་དང་ཤོག་ཁག་འདྲ་བོ་ཆགས་ནས་བང་སྒྲིག་ཡ་འདྲ་བོ་དང་ཤོག་ཁག་གི་གནས་ཚུལ་བྱུང་བ་ཡིན་པ་ན་ད་དེ་དཀའ་ངལ་ཆེ་ཤོས་རེད། མི་མང་གིས་ཤེས་དགོས་ཡ་དེ་གནས་ཚུལ་ཆེ་ཤོས་གཅིག་དེ་རེད། གང་ཟེར་ན། གནས་ཚུལ་མང་ཆེ་བ་ཅིག་སྤྱི་འཐུས་རྒྱུན་ལས་ནང་ན་ཐག་གཅོད་བྱས་འགྲོ་གི་ཡོད་རེད། དེ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་ག་འདྲས་ཆགས་ཀྱི་ཡོད་རེད། དཔེ་བཞག་ན་ད་གིན་ཞུས་པ་ནང་བཞིན་ཆོལ་ཁ་གསུམ་ནས་སྤྱི་འཐུས་གཉིས་གཉིས་ཡོད་རེད། ཆོལ་ཁ་གསུམ་ཆོལ་ཁ་རེ་ནས་སྤྱི་འཐུས་གཉིས་གཉིས་ཡོད་རེད། སྤྱི་འཐུས་དྲུག་ཡོད་རེད། ཆོས་བརྒྱུད་ལྔ་ནས་སྤྱི་འཐུས་གཅིག་གཅིག་སྤྱི་འཐུས་ལྔ་ཡོད་རེད། སྤྱི་འཐུས་གཅིག་གཅིག་དེ་འདུག་སེ་གྲུབ་ཀྱི་ཡོད་རེད། ད་དེ་དྲང་མོ་མ་བྱུང་བ་ཡིན་པ་ན་ད་ག་རང་ནས་ནོར་འཁྲུལ་ཤོར་གྱི་ཡོད་རེད། ད་ང་ཚོ་སྤྱི་འཐུས་སོ་སོའི་ངོས་ནས་དྲང་མོ་དང་བདེན་པ་དང་ཁྲིམས་དང་སྒྲིག་གཞི་གཞི་རྩ་བཞག་པའི་སྒང་ནས་ཐག་གཅོད་མ་བྱས་པ་དང་ཡང་མིན་ན་ཅིག་ཤོག་ཁག་ཕྱོགས་སུ་ལྷུང་བ་དང་ཨ་ནི་ཅིག་བརྟན་པོ་མེད་པ་དང་དེ་འདྲ་ཆགས་པ་ཡིན་པ་ན་ད་དཀའ་ངལ་ཆེ་ཤོས་ཅིག་སྤྱི་འཐུས་རྒྱུན་ལས་ནང་གི་ཡོང་བ་རེད། ད་མི་མང་གི་དོ་སྣང་སྤྲད་དགོས་ཡ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་གནང་། ཡ་དཔེ་གསལ་པོ་ཆགས་སོང་། ཐུགས་རྗེ་གནང་། ད་དྲི་བ་མཐའ་མ་འདྲ་བོ་ཅིག་ཆགས་ཤག་དྲི་བ་མཐའ་མ་འདྲ་བོ་ཅིག་ཡིན། ཨ་ནི་ད་ང་ཚོས་ཀྱི་དེ་རིང་ལས་རིམ་ནང་ལ་བརྗོད་གཞི་དང་གནད་འགག་ཤུགས་ཆེ་ལ་དཔེ་གཙང་མ་གསལ་བཤད་ཡག་པོ་བྱུང་སོང་། ཨ་ནི་ང་ཚོ་དཔེ་དགའ་བོ་བྱུང་སོང་ལབ་ཅིག་ཞུ་ཡ་བྱས། ད་གལ་སྲིད་ང་ཚོས་ཀྱི་དེ་རིང་ནང་བརྗོད་གཞི་ནང་ལ་དྲི་བ་མ་བཏང་གི་འགྲོ་དང་ཡང་ལྷག་གི་རྗེས་མ་འདི་སྐད་ཆ་གཞན་པ་སྣོན་པ་ཅིག་རྒྱག་དགོས་ན་ཨ་ནི་མཇུག་སྡོམ་འདྲ་བོ་ཅིག་སྐར་མ་གཉིས་གཉིས་ཕུལ་ཡ་ཡིན། ཨ་ནི་ཚེ་རིང་དབྱངས་ཅན་ལགས་ཡང་དང་པོ། ད་ལྟ་རྒྱུན་ལས་ག་ཅིག་ཡང་གཅིག་སྣོན་པ་ཞུ་ཆོག་ཅིག་ད་ལྟ་རྒྱུན་ལས་ཀྱི་ཡང་ང་ཚོ་རྒྱུན་ལས་གསར་པ་ཆགས་པ་ད་ལོ་དང་པོ་ཡིན་ནའི་རེད། ཡང་ལོ་རེ་མཚམས་ནས་གསར་པ་འདུག་བྱས་ནས་སླེབས་ཀྱི་ཡོད་དུས་ག་ལ་ཨ་ནི་ལམ་སང་ང་ཚོ་མི་11་ཚོགས་གཙོ་ཚོགས་གཞོན་ཕུད་པའི་གི་མི་དགུ་དེ་འགན་རྒྱག་གི་ཡོད་རེད། བང་རིམ་འགན་རྒྱག་བྱས་ཨ་ནི་ཡང་འདུག་བྱས་ནས་ས་གནས་ཁག་དེ་འདྲས་ལ་མཚམས་རེ་རྒྱུན་ལས་ཀྱི་འདུག་བྱས་ནས་མི་སྣ་གཅིག་འདུག་བྱས་ནས་གཏམ་བཤད་ཡིན་ནའི་རེད། དེ་འདྲ་བྱས་ནས་ཕེབས་ཡ་དེ་འདྲའི་གི་ལས་རིམ་གཅིག་ཆགས་བསྡད་ཀྱི་ཡོད་རེད་རྒྱུན་ལས། ཨ་ནི་འདི་མ་ཡིན་པའི་གི་ཡང་མཚམས་རེ་མཐོ་རིམ་སློབ་གྲྭ་ཁག་དེ་འདྲས་རེད། ཞིབ་འཇུག་གནང་མཁན་དེ་འདྲས་ཡིན་ནའི་རེད། ཡང་མཐོ་སློབ་ཁག་ནས་སློབ་ཕྲུག་དེ་འདྲས་ཕེབས་པའི་སྐབས་ལ་མཚམས་རེ་སྤྱི་འཐུས་རྒྱུན་ལས་ནས་ཡང་གསལ་བཤད་བྱེད་ཡ་དང་རྒྱུན་ལས་ཀྱི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐོར་ལ་ངོ་སྤྲོད་གནང་རོགས་གནང་ཟེར་ནས་ཡང་སྤྱི་འཐུས་རྒྱུན་ལས་ཀྱིས་འདུག་བྱས་ནས་གནང་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་གཙོ་ཆེ་ཤོས་ཞུ་ཡ་གཅིག་ལ་ཡ་ད་ལྟ་མི་མང་ལ་རེ་བ་ཟེར་ནས་རེད། ད་ཉམས་ཞིབ་ད་ལྟ་སྤྱི་འཐུས་རྒྱུན་ལས་ལ་ཐག་གཅོད་མང་པོ་ཅིག་བྱུང་གི་ཡོད་དུས་ག་ལ་སྤྱི་འཐུས་རང་ད་ལྟ་ད་མགྱོགས་པོ་འོས་འཕེན་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སྤྱི་འཐུས་གལ་ཆེན་པོ་ཡག་པོ་ཅིག་སླེབས་ཐུབ་ཡ་ལ་ཨ་ནི་ཉམས་ཞིབ་ཡག་པོ་ཅིག་གནང་དགོས་རེད་བསམ་གྱི་འདུག་ཨ་ནི་དེ་ཡང་སོ་སོའི་བདམས་པའི་གི་འོས་མི་དེ་གཅིག་པོ་མ་ཡིན་པའི་གི་ད་རྒྱབ་མདུན་ངོ་ལྐོག་མེད་པ་ཡ་རབས་བཟང་སྤྱོད་ལྡན་པའི་གི་མིག་དཔེ་ཡོད་པའི་གི་འགོ་ཁྲིད་འདུག་བྱས་ནས་བདམས་ཐུབ་ཡས་ལ་ཨ་ནི་ཐུགས་སྣང་ཡག་པོ་ཅིག་སྤྱི་འཐུས་ཡག་པོ་ཅིག་ཡོད་ན་རང་བཞིན་གྱི་རྒྱུན་ལས་ཡག་པོ་ཡིན་པ་རེད། རྒྱུན་ལས་དེ་སྤྱི་འཐུས་ནང་ནས་ལས་ཡག་ཕེབས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་སྤྱི་འཐུས་ཡག་པོ་ཅིག་ཡོད་ན་རྒྱུན་ལས་ཡག་པོ་ཅིག་ཕེབས་རེད་ཅེས་ཞུ་ཡས་དེ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་སྤྱི་འཐུས་དེ་འདྲ་རེད་ཤག་ལགས། ཡ་མཐའ་མ་མཇུག་སྡོམ་ཅིག་ད་ཁྱོད་རང་ཚོ་གི་ད་ལྟ་མང་གཙོ་དང་བགྲོ་གླེང་ལབ་དུས་སྒང་ལ་ད་ ཁོ་ཚོགས་པ་གཅིག་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ཁོ་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཚོགས་པ་གཅིག་མ་ཡིན་པ། ཡང་མི་མང་གི་ནང་ནས་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་NGO་འདྲ་བོ་དེ་འདྲ་ཡང་གཅིག་མ་ཡིན་པ། རྐང་བཙུགས་ནས་མང་གཙོ་དང་དེ་འདྲའི་སྒང་ལ་འགན་གཅིག་འཁྱེར་ནས་ལས་ཀ་དང་བླངས་སྒང་ནས་ལས་ཀ་གཅིག་བྱེད་ཀྱི་ཡོད་དུས་སྒང་ལ། ཨ་ནི་ཁྱོད་རང་ཚོ་དེ་གལ་ཆེན་པོ་དང་ཡག་པོ་དེ་འདྲས་མཐོང་སོང་། དེ་དང་མཉམ་དུ་ཨ་ནི་ཁྱོད་རང་ཚོ་གིས་ཡང་དྲང་མོ་དང་བདེན་པ་དང་། ཨ་ནི་མང་གཙོ་རང་གི་སྒང་ལ་ཕྱོགས་སུ་མ་ལྷུང་བའི་སྒང་ནས་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད། ལྷག་པར་དུ་ད་ང་ཚོའི་དཀའ་ངལ་གང་ཡིན་པ་དེ་ཤེས་དགོས་ཡ། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་འཕེལ་རིམ་ནང་གི་དཀའ་ངལ་གང་རེད། མ་འོངས་པ་ག་འདྲ་བྱས་ནས་སེལ་དགོས་ཀྱི་འདུག་ད་ལྟའི་དཀའ་ངལ་ག་རེ་ག་རེ་རེད། དེ་ཚོ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མང་ཚོགས་ཀྱི་འདོད་པ་ག་རེ་རེད། མང་ཚོགས་ཀྱི་འབོད་སྒྲ། ཝོའི་སི་སྒྲ་དེ་ག་རེ་རེད། དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་དང་འབྲེལ་ནས་ཞུ་ཡ་ཡིན་པ་ན། ད་ལྟ་ང་ཚོ་ང་རང་གི་ངོས་ནས་ལྟ་བ་ཡིན་པ་ན། ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་སྒང་ལ་མང་ཚོགས་ཀྱི་ངོས་ནས་དེ་ཟིག་འདོད་པ་མ་ཁེངས་པ་ཞིག་ཆེན་པོ་ཡོང་གི་འདུག་བསམ་གྱི་འདུག་ཨ་ནི་ད་ལྟ་འདི་ཁྱེད་སྒང་ནས་སོང་། ཁྱོད་རང་ཚོའི་སྒང་ནས་སོང་སོང་། སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་དང་། དཔེ་བཞག་ན་ཕྱི་རྒྱལ་ཁག་ནས་སྤྱི་འཐུས་རྒྱུན་ལས་བསྡད་ཐུབ་ཀྱི་ཡོད་པ་མ་རེད། དེ་བསྡད་མ་ཐུབ་པ་ཡིན་པ་ན་ཚོགས་གཙོ་ཚོགས་གཞོན་ཡང་བསྡད་ཐུབ་ཀྱི་ཡོད་པ་མ་རེད། གྲངས་འབོར་གྱི་སྒང་ནས་ཡང་ཕྱི་རྒྱལ་ན་དེ་འདྲའི་མང་པོ་ཆགས་བསྡད་ཡོད། ད་མི་ལྔ་མ་ཞིག་ཡོད་པ་མ་རེད། དེ་གཅིག་རེད། ཨ་ནི་ཡང་སྤྱི་འཐུས་ཡོང་སྟངས་ཀྱི་གྲུབ་ཆ་སྒང་ནས་ཡིན་པ་ཡིན་ན། དཔེ་བཞག་ན་མི་མང་གི་ངོས་ནས་ད་ཅིག་དཔེ་བཞག་ན་རྒྱ་བོད་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ཨ་ནི་རྒྱ་བལ་འབྲུག་གསུམ་ཡོངས་སུ་ཕྱི་རྒྱལ་དང་ཡོངས་སུ་རྫོགས་པ་སྒང་ནས་ཡོང་དགོས་ཀྱི་འདུག་ཟེར་ཡ་དང་དེ་འདྲའི་བསམ་ཚུལ་ཡོང་གི་ཡོད་རེད། ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་རྒྱ་བལ་འབྲུག་གསུམ་ནང་གཅིག་པུ་ཡོང་ན་འགྲིག་གི་མི་འདུག་ཕྱི་རྒྱལ་གྱི་ཡང་ལོགས་ཀ་སྤྱི་འཐུས་བསྣམས་ན་འགྲིག་གི་མི་འདུག་ཆོལ་ཁ་གི་སྤྱི་འཐུས་དེ་རྒྱ་བལ་འབྲུག་གསུམ་ནང་ཡོངས་རྫོགས་ནས་བདམས་ཡོང་དགོས་ཟེར་ཡ་གི་དེ་འདྲའི་གི་བསམ་ཚུལ་དེ་ཡོང་གི་ཡོད་རེད། དེ་ཚོ་ལ་ཨ་ནི་མང་ཚོགས་ཀྱི་སྒང་ནས་ཤུགས་རྒྱག་དགོས་ཡ། ཕྱག་ལས་གནང་མཁན་དེ་ཚོ་ཤུགས་རྒྱག་དགོས་ཡ་དང་། ཨ་ནི་དེ་ཚོ་གལ་ཆེན་པོ་རེད་ཅིག་བསམ་གི་འདུག་ཨ་ནི་སྤྱི་འཐུས་ལ་ཡར་སླེབས་མཁན་དེ་ཡིན་པ་ཡིན་ན། སྤྱི་འཐུས་གཅིག་ཡིན་ནི་མི་མང་གི་འཐུས་མི་གཅིག་ཡིན་དུས་སྒང་ལ། ཨ་ནི་དངོས་གནས་མི་མང་གི་དཀའ་ངལ་དེ་སོ་སོ་གི་རྐུབ་བཀྱག་དང་སོ་སོ་གི་མིང་དེ་སོ་སོ་སྐབས་གཅིག་ལ་བསྡད་ན་རེད། སྐབས་གཉིས་ལ་བསྡད་ན་རེད། ཕལ་ཆེར་ཉི་མ་10་མ་ཞིག་བསྡད་མ་ཐུབ་པ་ཡིན་པ་ན། མི་མང་གི་རེ་བ་གཅིག་བརྒྱབ་ཡར་འགྲོ་དུས་སྒང་ལ་མི་མང་གི་འདོད་པ་དང་ཨ་ནི་དེ་ཤེས་པ་དང་། མི་མང་གི་དཀའ་ངལ་དེ་ཤེས་པ། བདེན་པ་དང་དྲང་མོ་དང་བདེན་པ། ཨ་ནི་ལྗོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་གི་སྒང་ལ་འགྲོ་ཐུབ་པ་ཅིག་ཁྲིམས་དང་སྒྲིག་གཞི་དེ་མང་གཙོ་གི་ལག་ཆ་ལ་མ་སོང་ན་གཙོ་བོ་ཆགས་ཀྱི་ཡོད་རེད། དེ་དང་མ་འགལ་བ་ཟིག་བརྟན་པོ་ཅིག་འཛིན་དགོས་ཡ། དེ་གལ་ཆེན་པོ་བརྩི་དགོས་ཡ། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་གི་དོན་དག་གསུམ་པ་དེ་གང་ཡིན་ཟེར་ན། ང་ཚོས་ཧ་གོ་དགོས་ཡ་ཅིག་ལ། ང་ཚོ་སྐྱབས་བཅོལ་བ་གི་བཙན་བྱོལ་བ་གི་མང་སྒྲིག་འཛུགས་ཅིག་ཡིན་པ་འདི་ཀླད་པ་གི་ནང་ལ་བཞག་དགོས་ཀྱི་འདུག་བསམ་གྱི་འདུག་ཨ་ནི་ཅིག་རང་བཙན་ཡོད་པའི་རྒྱལ་ཁབ་ཅིག་གི་འགྲོ་ལུགས་འགྲོ་སྟངས་ལ་ལྟ་ཡ་དང་། བྱེད་ལུགས་བྱེད་སྟངས་ལ་ལྟ་ཡ་དང་། བཤད་ལུགས་བཤད་སྟངས་ལ་བལྟས་ནས་དེ་གི་བྱས་པ་ཡིན་པ་ཡིན་ན་རྦད་དེ་ནོར་རེད་བསམ་གྱི་འདུག་བཟོད་སྒོམ་བྱེད་ས་ལ་བཟོད་སྒོམ་བྱེད་ཡ་དང་། ཨ་ནི་སོ་སོ་མར་འབབ་ས་ལ་འབབ་ཐུབ་ཡ་དང་། ལས་ཤུགས་རྒྱག་ས་ལ་རྒྱག་ཐུབ་ཡ་གི་དེ་མ་སོ་སོ་སྐྱབས་བཅོལ་བ་ཅིག་ཡིན་པ་གི་དེ་ཤུགས་ཆེན་པོ་ཅིག་འཁྱེར་དགོས་ཡ། དཔེ་བཞག་ན་ངས་མི་མང་ལ་དེ་ལབ་གི་ཡོད། ག་རེ་ནམ་རྒྱུན་ག་རེ་ཞུ་གི་ཡོད་ལབ་ཡིན་པ་ན། རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ན། རང་བཙན་གྱི་གཞུང་དེ་རྒྱལ་ཁབ་ཀྱི་གཞུང་དེ་མི་མང་རོགས་པ་བྱེད་མཁན། མི་མང་གསོ་མཁན། མི་མང་ལ་མི་མང་གསོ་མཁན་རེད། མི་མང་སྐྱོང་མཁན་རེད། རང་བཙན་མེད་པ་གི་ང་ཚོ་ལྟ་བུའི་སྐྱབས་བཅོལ་བ་གི་གཞུང་ཅིག་ཡིན་པ་ཡིན་ན། མི་མང་དེ་གཞུང་སྐྱོང་མཁན་རེད། གཞུང་ཡར་སྐྱོབ་མཁན་རེད། གཞུང་མེད་པ་ཡིན་ན། སྒྲིག་འཛུགས་མེད་པ་ཡིན་ན་ང་ཚོ་གི་འཐབ་རྩོད་དང་ང་ཚོ་གི་རྩ་དོན་དེ་སྒྲུབ་མཁན་དང་། ང་ཚོ་སྐྱབས་བཅོལ་གི་མི་མང་དེ་རུག་རུག་བྱེད་མཁན་དེ་ཡོད་མ་རེད་བ། དེ་འདུག་སྒང་ལ་མི་མང་གི་གཞུང་ལ་ལྟ་རྟོག་བྱེད་དགོས། དེ་གི་བསམ་བློ་དེ་མི་མང་གི་འཐུས་མི་ལ་ངེས་པར་དུ་དགོས་ཀྱི་འདུག་དེ་སྒང་ནས་ཨ་ནི་ལས་ཀ་བྱེད་དགོས་ཀྱི་འདུག་བཀའ་མོལ་གནང་དགོས་ཀྱི་འདུག་བསམ་བློ་གཏོང་དགོས་ཀྱི་འདུག་ཟེར་ཞུ་གི་ཡོད། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་མཐའ་མ་དེ་ལ་ད་ལྟ་སྤྱི་འཐུས་རྒྱུན་ལས་ཐོག་ལ་ད་ལྟ་སྤྱི་འཐུས་རྣམ་པ་གཉིས་ད་ལྟ་གདན་འདྲེན་ཞུས་པ་དང་སྦྲགས། ཨ་ནི་བགྲོ་གླེང་དེ་ཡག་པོ་བྱུང་སོང་བསམ་དྲན་གྱི་འདུག་ཨ་ནི་རྣམ་པ་གཉིས་ཀ་ལ་ད་ལྟ་ང་ཚོའི་དམངས་གཙོ་དང་བགྲོ་གླེང་རེད། ཨ་ནི་ལྷག་པར་དུ་ད་ལྟ་དུས་རྒྱུན་དུ་ནས་ང་ཚོ་དམངས་གཙོ་དང་བགྲོ་གླེང་གི་ལེ་ཚན་གཟིགས་མཁན་ཚང་མའི་ཚབ་ཞུས་བྱས། དུས་ཚོད་བཏོན་ནས་དེ་ལ་ཕེབས་པ་དེ་ལ་ཨ་ནི་རྣམ་པ་གཉིས་ཀ་ལ་ད་ལྟ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ང་ཚོ་མང་ཚོགས་ལ་རེ་སྐུལ་ཅིག་ཞུ་ཡ་ཡིན། གཙོ་ཆེ་ཤོས་དེ་ང་ཚོ་ད་དེ་ལ་ལེ་ཚན་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། དམངས་གཙོ་གི་ད་ལྟ་རང་གི་ཐོག་ལ་ང་ཚོའི་ཤེས་ཡོན་ཐོག་ནས་ཡིན་ནའི་རེད། དེ་གོ་རྟོགས་སྤེལ་ཡ་དང་། ཨ་ནི་སོ་སོ་དང་བླངས་རང་གི་ཐོག་ནས་ང་ཚོས་ཀྱི་ལས་ཀ་འདི་བྱེད་དུས་ཙམ་པ་ལ་ཨ་ནི། རེ་སྐུལ་ཆེ་ཤོས་གཙོ་བོ་ཆེ་ཤོས་དེ་ང་ཚོས་སྡེ་ཚན་གང་འདྲ་ཞིག་ད་བགྲོ་གླེང་ཞུས་པ་ཡིན་ནའི་ད་བརྙན་ཐུང་འདི་བཟོ་གི་ཡོད་རེད་ར། བརྙན་ཐུང་དེ་ང་ཚོའི་དྲ་རྒྱ་ད་ལྟ་ཡུ་ཊུབ་དང་ངོ་དེབ་དེ་ག་ནང་བཞིན་ཨིན་སི་ཊ་གྷ་རམ་ལ་བཞག་གི་ཡོད་རེད། དམིགས་བསལ་ད་ལྟ་འོས་བསྡུའི་སྐོར་ལ་དང་ལས་རིམ་འགྲོ་བ་ཡིན་དུས་ཙམ་པ་ལ། ང་ཚོའི་ལེ་ཚན་ག་འདྲ་ཞིག་ཡིན་ནའི་ད་བརྙན་ཐུང་བཟོ་དུས་ཙམ་པ་འདི་ཨ་ནི་ཅི་ཐུབ་བྱས་བྱས་བེད་སྤྱོད་ལོག་པ་མ་བཏང་རོགས་གནང་ཟེར་ནས་ཞུ་ཡས་ཡིན། འདི་ནན་པོའི་ངང་ནས་རེ་སྐུལ་འབོད་སྐུལ་དང་སྦྲགས་ནས་ཨ་ནི་ཞུ་ཡས་ཡིན་ཞུ་ཡས་ཡིན། ད་བར་དུ་རྣམ་པ་ཚང་མས་རྒྱབ་སྐྱོར་གནང་མཁན་དང་གཟིགས་མོ་གཟིགས་མཁན་ཚང་མ་ལ་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ལ་མཇལ་ཡོང། ལགས་སོ། ཐུགས་རྗེ་ཆེ། རྣམ་པ་གཉིས་ཐུགས་རྗེ་ཆེ། ཐུགས་རྗེ་ཆེ།